བར་དུ་བླ་མ་བསྟེན་ཚུལ་མཁས་པ་སོགས། ད་དང་པོ་བླ་མ་བརྟག་ལ་མཁས། གཉིས་པ་དེ་བར་དུ་བླ་མ་བསྟེན་ཚུལ་ལ་མཁས་པ། ད་བླ་མ་བསྟེན་སྟངས། ད་ཁྱེད་རང་གི་བླ་མ་ཐེངས་ཤིག་བསྟེན་ཚར་སོང་ན། ད་དེ་བསྟེན་སྟངས་ལ་དཔེ་མི་སྲིད་ཐབས་མཁས་ཀྱི་སྒོ་ནས་བསྟེན་དགོས་ཏེ། བླ་མའི་ཐུགས་དཀྲུག་རྒྱུ་ཡོད་མ་རེད། བླ་མའི་ཐུགས་དཀྲུག་ཟེར་དུས་སྒང་ལ་བསོད་བདེ་དབང་ཐང་མང་པོ་ཞིག་ཟད་འགྲོ་གི་ཡག་པོ་ཡོད་མ་རེད། དེ་ཚོ་ལ་ཕར་གཟབ་གཟབ་བྱེད་དགོས་རྒྱུ་མཚན་དེ་རེད། དེང་སང་བར་དུ་བླ་མ་བསྟེན་པའི་ཚུལ་ལ་ཡང་སྡོང་པོ་བཀོད་པ་ལས། སྡོང་པོ་བཀོད་པ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གཅིག་གི་མིང་རེད་དེ། མདོ་སྡེ་སྡོང་པོ་བཀོད་པའི་རྒྱན་ནང་ལ་ག་རེ་གསུངས་འདུག་རིགས་ཀྱི་བུ། ཁྱོད་ཀྱིས་བདག་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར་བ་དེ། སྡོང་པོ་བཀོད་པའི་ནང་ལ་ག་རེ་གསུངས་འདུག་ཨོ་རིགས་ཀྱི་བུ། རིགས་ཀྱི་བུ་གསུང་དགོས་རྒྱུ་མཚན་ཅི་རེད་ཟེར་ན། སངས་རྒྱས་ས་ལ་ཡར་འགྲོ་མཁན་གྱི་རིགས་དང་ལྡན་པ་ཡིན་པའི་ཕྱིར། ད་རིགས་ཀྱི་བུ་ཟེར་དུས་སྒང་ལ། ངོ་མ་བྱས་ན་ད་སེམས་ཅན་ཐམས་ཅད་ལ་རིགས་ཀྱི་བུ་ལབ་ནས་མ་འགྲིག་པ་ཡོད་མ་རེད། ཡིན་ནའི་སྐབས་ཐོབ་སྐབས་ཐོབ་ལ་མིང་ཐོབ་པས། དཔེར་ན་ལམ་ཡང་དག་ག་ཅིག་ཅིག་ཡར་སླེབས་ཚར་བ་དེ་འདྲའི་ལམ་ལ་ཡར་ཞུགས་ཏེ་ག་རེ་ཟེར་རེད། འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་ཚུལ་བཞིན་དུ་རང་གི་རྒྱུད་ལ་བསྟེན་བརྟག་དཔྱད་བྱེད་དེ་འདྲའི་གི་ག་ཅིག་ཅིག་སླེབས་ཚར་མཁན་དེ་ཚོ་ལ་དེ་རིགས་ཀྱི་བུ་ཟེར་དུས་སྒང་ལ་སངས་རྒྱས་ས་ལ་ཡར་འགྲོ་ཡས་ཀྱི་དེ་ལམ་མ་ཕྱིར་ལྡོག་གི་མ་རེད། ཤར་རྒྱག་འགྲོ་མཁན་ལམ་ལ་སླེབས་པའི་རིགས་རེད། དེང་སང་རིགས་ཀྱི་བུ་ཟེར་དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་དེ་ནི་སངས་རྒྱས་ཀྱི་སློབ་ཕྲུག་ཚོ་ལ་འདི་གསུང་གི་ཡོད། རིགས་ཀྱི་བུ། ཁྱོད་ཀྱིས་བདག་ཉིད་ལ། བདག་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། སོ་སོ་ལ་ནད་པའི་འདུ་ཤེས་སྐྱེ་དགོས་ཏེ། ང་ནད་པ་ཡིན་བསམ་དགོས་རེད། ནད་པ་ཡིན་ཟེར་དུས་སྒང་ནད་པ་ག་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གིས་བསླད་དེ་འདིས་མནར་བསྡད་ཡོད་རེད། འོ་དེ་ན་ཚ་འདི་ལས་སྡུག་ག་ཡོད་མ་རེད། ཕྱིའི་ན་ཚ་མགོ་ན་གི་འདུག་གཟུགས་པོ་ན་གི་འདུག་ཀེན་སར་ན་གི་འདུག་ཟེར་ནས་ཨེཌ་ན་གི་འདུག་ཟེར་དུས་འདི་ད་ཆུང་ཆུང་རེད། སྡུག་ཤོས་དེ་ག་རེ། དེའི་ནང་ལ་ཡོད་བསྡད་མཁན་འདོད་ཆགས་ཞེ་སྡང་གཏི་མུག་གིས་མནར་བསྡད་མཁན་གྱི་ན་ཚ་འདི་སྡུག་བསྔལ་ཆེ་ཤོས་རེད། འོ་འདི་ཡིན་ཙང་འདི་ཡོད་པ་ཇི་སྲིད་འདི་འདོད་ཆགས་ཞེ་སྡང་གཏི་མུག་ཡོད་ཀྱི་བར་དུ་ཁྱེད་རང་ནད་པ་ཡིན་བསམ་དགོས་རེད། ད་དེར་ནད་པའི་འདུ་ཤེས་བསྐྱེད་པར་བྱའོ། དེ་ནད་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ་ཟེར། འདི་ཚིག་དེ་འདི་གསུངས་པ་རེད། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། འོ་ད་ཆོས་ལབ་མཁན་རྩ་བའི་བླ་མ་དེ་ལ་སྨན་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར། ཌོག་ཊར་ལ་བསམ་བཏང་བ་རེད། འོ་འདི་ནང་བཞིན་དེ་ནི་ཁྱེད་རང་ལ་འདི་རོགས་པ་བྱེད་མཁན་ནར་སི་ལྟ་བུ་དེ་ག་རེ་ཟེར། གྲོགས་པོ་དེ་ཚོར་དེ་དཔེར་ན་ཆོས་བྱེད་རོགས་ཀྱི་རོགས་པ་ཡོད་རེད། འོ་དེ་གས་དེ་ནར་སི་ལ་འདུ་ཤེས་བསྐྱེད་དགོས་རེད་ཟེར་བ། ད་དེ་ནང་བཞིན་བསམ་བློ་བཏང་ནས་དེ་ཆོས་ཡང་དག་པ་ཞིག་བྱེད་ཀྱི་ཡིན་ན། འོ་དེ་གཞི་ནས་ཉམས་ལེན་བྱེད་ཡ་ལ་དེ་ནི་བོགས་འདོན་པ་ཟེར་དུས་སྒང་ལ་ནུས་པ་ཐོན་རྒྱུ་ཡོད་དེ་གས་ཆགས་རྒྱུ་ཡོད་རེད་གསུངས། ཞེས་སོགས་དཔེ་དུ་མའི་སྒོ་ནས་གསུངས་པ་ལྟར་ནད་ཀྱིས་གདུང་བ་སྨན་པ་མཁས་པ་ལ་བསྟེན་པ་དང་། འོ་ནད་ཀྱིས་མནར་བསྡད་ཡོད་ན། ནད་ཀྱིས་གདུང་བ་དེ་མེད་པ་བཟོ་བའི་ཐབས་ཤེས་ལ་སྨན་པ་མཁས་པ་ཞིག་བསྟེན་དགོས་ཀྱི་རེད། སྨན་པ་མཁས་པ་དེ་སུ་རེད། རང་གི་རྩ་བའི་བླ་མ་དེ་རེད། འོ་དེ་བླ་མ་དེ་བསྟེན་དགོས་རེད་གསུངས། འཇིགས་བྱེད་ཀྱི་ལམ་དུ་བགྲོད་པའི་མགྲོན་པོ་སྐྱེལ་མ་དཔའ་བོ་བསྟེན་པ་ལྟ་བུ་དང་། འཇིགས་བྱེད་ཀྱི་ལམ་དུ་འགྲོ་བའི་ཟེར་དུས། འཇིགས་པ་ཆེན་པོ་ཡོད་ས། དཔེར་ན་གཅན་གཟན་གདུག་པ་ཅན་དེ་འདྲའི་ཉེན་ཁ་ཚ་ས་དེ་འདྲ་ཡོད་ས། ཡང་ན། གདོན་འདྲེ་ལ་སོགས་པ་འདྲེ་དང་གནོད་པ་གདོན་ལ་སོགས་པ་དེ་འདྲའི་གནོད་ཚབས་ཆེན་པོ་ཡོད་ས་དེ་འདྲ་ཡོད་ན། ཡང་ན་གཅན་གཟན་གདུག་པ་ཅན་སྟག་དང་གཟིག་དང་ཉེན་ཁ་ཚ་པོ་དེ་འདྲ་ཡོད་ས་ཡིན་ན། དེ་འདི་ནས་ཕར་ཁྱེད་རང་ལ་རོགས་པ་བྱེད་མཁན། སྐྱེལ་རོགས་བྱེད་མཁན། ལམ་ལ་སྐྱེལ་རོགས་བྱེད་མཁན། ཁྱེད་རང་མཉམ་དུ་ལ་ག་རེ་ཟེར་རེད། པྲོ་ཊེག་ཤན་ཡོད་མཁན། ཨེ་སི་ཀོར་ཊི་ཟེར་གྱི་འདུག་ཨིན་ཇི་ནང་། འོ་དེ་འདྲའི་རོགས་པ་བྱེད་མཁན། ད་དེ་འདྲའི་སོ་སོ་དེ་འདྲའི་བསམ་བློ་བཏང་དགོས་རེད་གསུངས་ཏེ། འཇིགས་བྱེད་ཀྱི་ལམ་དུ་འགྲོ་བའི་མགྲོན་པོས་སྐྱེལ་མ་དཔའ་བོ་བསྟེན་པ་ལྟ་བུ་ཅིག་དགོས་རེད་གསུངས་ཏེ། འོ་དེ་འདྲའི་ངའི་རོགས་པ་བྱེད་མཁན་ཅིག་དགོས་ཀྱི་ཡོད་ཟེར། རང་གི་རྩ་བའི་བླ་མ་དེ་འོ་དེ་འདྲའི་རོགས་པ་བྱེད་མཁན། ཁྱེད་རང་དཔེ་སེམས་ཅན་འཇིགས་སུ་རུང་བ་དེ་ཚོའི་དཀྱིལ་ལ་ཕར་འགྲོ་གི་ཡིན་ན་དེ་ཚོས་ཟ་གི་རེད། ཉེན་ཁ་ཚ་པོ་ཡོད་རེད། དེ་ཙང་འདི་སྲུང་སྐྱོབ་བྱེད་མཁན་གྱི་ཁྱེད་རང་ལ་མཉམ་དུ་དཔུང་དང་བཅས་པ་འགྲོ་གི་འདུག་ན། འོ་དེ་དཔུང་དང་བཅས་པ་དེ་སུ་རེད་ཟེར་ན། རང་གི་རྩ་བའི་བླ་མ། སོ་སོ་གི་བླ་མ་དེ་བསྟེན་པ་དེ་འོ་དེ་རེད་གསུངས། དགྲ་དང་ཇག་པ། དགྲ་ཇག་དང་གཅན་གཟན་སོགས་ཀྱི་འཇིགས་པས་ཉེན་པ་དེ་ལས་སྐྱོབ་པའི་རམ་མདའ་བསྟེན་པ་ལྟ་བུ་སོགས། རམ་མདའ་ཟེར་དུས་དེ་ལ་རོགས་པ་བྱེད་མཁན། དེ་སྲུང་སྐྱོབ་བྱེད་མཁན། རམ་མདའ་ཟེར་དུས་སྒང་ལ། ད་གྲོགས་པོ་ཟེར་ཡ་རེད། འདི་ཡང་གཅིག་པ་རེད་ད། འོ་དེ་འདྲའི་རོགས་པ་བྱེད་མཁན། སྲུང་སྐྱོབ་བྱེད་མཁན། འོ་དེ་འདྲའི་བསྟེན་པ་ལྟ་བུ་དེ་སོ་སོའི་བླ་མ་དེ་རེད། བླ་མ་བསྟེན་དགོས་ཏེ། རྒྱ་མཚོའི་གླིང་དུ་འགྲོ་བའི་ཚོང་པ་རྣམས་ཀྱི་དེད་དཔོན་བསྟེན་པ་ལྟ་བུ། རྒྱ་མཚོའི་གླིང་དུ་འགྲོ་གི་ཡིན་ན། ཚོང་པ་ཆེན་པོ་དེ་ནོར་བུ་ལེན་ག་འགྲོ་གི་ཡིན་ན། རྒྱ་མཚོའི་གླིང་ལ་འགྲོ་ཡ་དེ་ཉེན་ཁ་ཚ་ཤོས་ཅིག་རེད། ཆུ་སྲིན་འཇིགས་སུ་རུང་བ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ཉེན་ཁ་ཚ་བོ་དེ་འདྲ་ཡོད་རེད། དེ་ཚོས་ཀྱི་གྲུ་གཟིངས་དེ་སྒུལ་ཤུགས་ལོག་ནས་ཚང་མ་བསད་འགྲོ་ཡ་ཉེན་ཁ་ཚ་ཤོས་དེ་དེ་རེད་དེ། དེ་ཡིན་དུས་སྒང་ལ་གྲུ་གཟིངས་དེ་ཕར་བཏང་མཁན་གྱི་མཁས་པ་དེད་དཔོན་ཆེན་པོ་དེ་ཚོས་ཁོས་ཧ་གོ་གི་རེད། དེ་འགྲོ་སོང་ན་ཉེན་ཁ་ཡོད་རེད། དེ་འདྲའི་ཕར་བཏང་སོང་ན་ཉེན་ཁ་ཡོད་མ་རེད། འོ་དེ་འདྲའི་དེད་དཔོན་བསྟེན་པ་ནང་བཞིན་བྱས་ནས་རང་གི་བླ་མ་བསྟེན་དགོས་རེད་གསུངས། ཆུ་ཡི་ཕ་རོལ་ཏུ་འགྲོར་འདོད་པའི་གྲུར་ཞུགས་པ་རྣམས་ཀྱི་གཉེན་པ་བསྟེན་པ་ལྟ་བུ་སོགས། ཆུའི་ཕ་རོལ་ཏུ་འགྲོ་བསམ་གྱི་འདུག་ན་གྲུ་གཟིངས་ནང་ལ་འཛུལ་བ་ཙམ་འགྲིག་མ་རེད། གྲུ་གཟིངས་བཏང་མཁན་གྱི་གཉེན་པ་དེ་ཡག་པོ་དགོས་ཀྱི་རེད། གཉེན་པ་ཟེར་དུས་སྒང་གྲུ་བཏང་མཁན་གྱི་ བོཊ་མེན་ཟེར་འདུག་འོ་འདི་ཡག་པོ་ཞིག་བསྟེན་པ་འདི་འདྲའི་བསྟེན་པ་ལྟ་བུ་དེ་རང་གི་རྩ་བའི་བླ་མ་དེ་རེད་གསུངས་ད། སྐྱེ་ཤི་དང་ཉོན་མོངས་པའི་འཇིགས་པ་ལས་སྐྱོབ་པའི་བླ་མ་དགེ་བའི་བཤེས་གཉེན། དེ་ཙང་སྐྱེ་བ་དང་ཤི་བ་ཉོན་མོངས་ཀྱི་འཇིགས་པ་དཔག་ཏུ་མེད་པ་འདི་རྐྱེན་བྱས་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལ་ལྷུང་འགྲོ་གི་འདུག་དེ་ནས་སྐྱོབ་པར་མཛད་མཁན་གྱི་རང་གི་དགེ་བའི་བཤེས་གཉེན་ཅིག་ངེས་པར་དུ་བསྟེན་དགོས་ཀྱི་རེད་གསུངས། ད་དགེ་བའི་བཤེས་གཉེན་ལབ་ནའི་འགྲིག་རེད། བླ་མ་ལབ་ནའི་འགྲིག་རེད། གཅིག་པ་རེད། བླ་མ་ཟེར་མཁན་དེ་སཾ་སྐྲྀཏ་ཀྱི་ཚིག་ག་རེ་ནས་ཚུར་བསྒྱུར་བ་རེད་ཟེར་ན། གུ་རུ་ཟེར་མཁན་དེ་ཚུར་བསྒྱུར་ཡོང་དུས་ག་ལ་བླ་མ་བསྒྱུར་བཞག་སྟེ། བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་ཏེ། ནད་པས་སྨན་པ་མགྲོན་པོས་སྐྱེལ་མ་དང་། འོ་འདི་ཡང་ཡོན་ཏན་མཛོད། ཀུན་མཁྱེན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ཀྱི་ནང་ནས་གསུངས་པ་རེད། ཕལ་ཆེར་ལེའུ་ལྔ་པ་དེ་ཚོའི་ནང་ལོགས་ལ་ཡོད་དེ། དེང་སང་ནད་པས་སྨན་པ་མགྲོན་པོས་སྐྱེལ་མ་དང་། རང་གི་ནད་པ་ལྟ་བུ་ཞིག་ལ་དང་པོ་འདུ་ཤེས་སྐྱེས། འོ་དེ་སྨན་པ་མཁས་པ་དེ་ཚོ་ལ་བསྟེན་དགོས་རེད། ན་ཚ་འདི་གི་དྲག་ཡས་ཆེད་དུ་སྨན་པ་མཁས་པ་ལ་བསྟེན་དགོས་རེད། སྨན་པ་དེ་མགྲོན་པོས་སྐྱེལ་མ་བྱེད། ཡང་ས་ཐག་རིང་པོ་ལ་ཉེན་ཁ་ཚ་པོ་དེ་འདྲས་ཡོད་ན་མགྲོན་པོ་དེ་འདྲས་ཐག་རིང་པོ་ལ་ཕར་སྐྱེལ་མཁན་གྱི་སྐྱེལ་མ་ལྟ་བུ་ཞིག་ལ་འཛིན་དགོས་རེད་ཟེར། ད་ཅི་སྒང་ལ་སྐད་ཆ་བཤད་པ་ད་ག་རང་རེད། ད་དེ་འདུག་སེ་འགྲེལ་བཤད་བརྒྱབ་ན་དུས་ཚོད་འཕྲོ་བརླག་འགྲོ་འདུག་འཇིགས་པས་རབ་འདར་ཚོང་པས་དེད་དཔོན་དང་། གྲུ་པས་གཉེན་པ་བཞིན་དུ་སྐྱེ་ཤི་དང་། ཉོན་མོངས་དགྲ་ཡི་འཇིགས་པས་བསྟེན་པར་བྱ། ཞེས་གསུངས་སོ། ཀུན་མཁྱེན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ཀྱི་ནང་ནས་གསུངས་པར་ཚིགས་བཅད་འདི་འགྲེལ་བཤད་སྐྱོན་གྱི་ཡོད། ད་རྫ་དཔལ་སྤྲུལ་རིན་པོ་ཆེ། སྲོག་ལ་བབ་ཀྱང་། བླ་མ་དགེ་བའི་བཤེས་གཉེན་འདི་ཡི་ཐུགས་དང་འགལ་བར་མི་བྱ་སྙམ་དུ་སྙིང་སྟོབས་ཀྱི་གོ་ཆ་ཆེ་བ་སྟེ། ད་སོ་སོ་སློབ་ཕྲུག་འདི་ག་འདྲས་བྱེད་དགོས་རེད། རང་ཉིད་སྲོག་ལ་བབ་ཀྱང་། ད་བླ་མའི་ཐུགས་དང་འགལ་བ་ཅིག་ང་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་དགོས་རེད། དཔེར་ན་ང་རང་ཚོ་བསམ་བཏང་གི་ཡིན་ན་ང་ཚོའི་བླ་མ་དེ་གི་ཐུགས་དཀྲུག་ཡས་ཡོད་མ་རེད་གསུངས་རེད། བླ་མ་ང་སོ་སོ་སྲོག་ལ་བབ་ཀྱང་བླ་མའི་ཐུགས་དཀྲུག་ཡས་དེ་འདྲ་གི་ལས་ཀ་ནི་ང་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་དགོས་རེད། རྒྱུ་མཚན་ཅི་རེད་ཟེར་ན་རང་གི་རྩ་བའི་བླ་མ་དེ་ཡང་ཁོ་རང་ལ་རྩ་བའི་བླ་མ་ཞིག་ཡོད་རེད་བ། འོ་ཁོང་གིས་དེ་འདྲས་གནང་བ་རེད་ཟེར། རང་གི་རྩ་བའི་བླ་མའི་ཐུགས་དཀྲུག་པ་དེ་འདྲས་རྩ་བ་ཉིད་ནས་བྱེད་མ་མྱོང་མཁན། འོ་དེ་འདྲས་ཞིག་རེད། ཁྱོད་རང་རྩ་བའི་བླ་མ་དེ། དེང་སང་ང་ཚོས་དེ་ནང་བཞིན་བྱེད་དགོས་རེད་ཟེར་ཡ་རེད་ད། འགལ་བར་མི་བྱ་སྙམ་དུ་སྙིང་སྟོབས་ཀྱི་གོ་ཆ་ཆེ་བ། འཕྲལ་རྐྱེན་གྱི་སྣང་བ་མི་འགྱུར་བའི་བློ་གྲོས་ཤིན་ཏུ་བརྟན་པ། འོ་ད་འཕྲལ་རྐྱེན། འཕྲལ་རྐྱེན་ཟེར་ན་སྐབས་ཐོག་སྐབས་ཐོག་ལ་རྐྱེན་ངན་པ་དེ་འདྲ་འཕྲད་ཡོང་དུས་ག་ལམ་སང་ལམ་སང་སེམས་འགྱུར་ཆོག་ཆོག་འོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། བློ་བརྟན་པོ་དཔེ་མ་སྲིད་པའི་བློ་སྟོབས་ཆེན་པོ་འོ་དེ་འདྲའི་ཞིག་དགོས་ཀྱི་རེད། གང་བྱུང་གི་བསྟོད་ར་བཏང་ནས་ཁོང་ཞེ་དྲག་དགའ་འགྲོ་གི་མ་རེད། སྨད་ར་བཏང་ནས་ཁོང་ཚིག་པ་ཟ་ཡ་ཡོད་མ་རེད། འོ་དེ་འདྲའི་སྐྱེས་བུ་དམ་པའི་གི་ཡོན་ཏན་དེ་ཚང་ལྡན་མཁན་དེ་རང་གི་རྩ་བའི་བླ་མ་རེད་གསུངས་རེད། འཕྲལ་རྐྱེན་གྱི་སྣང་བས་མི་འགྱུར་བའི་བློ་གྲོས་ཤིན་ཏུ་བརྟན་པ། ལུས་སྲོག་ཡལ་བར་བོར་བའི་བླ་མའི་ཞབས་ཏོག་སྒྲུབ་པ། ལུས་སྲོག་ཡལ་བར་བོར་ནས་བླ་མའི་ཞབས་ཏོག་སྒྲུབ་པ། སོ་སོའི་ལུས་ལོངས་སྤྱོད་དང་བཅས་པ་ལུས་སྲོག་དང་བཅས་པ་དེ་གའི་ཐམས་ཅད་དེ་དཀའ་ངལ་ག་ཚོད་བྱས་སོང་ནས་འདི་ལ་གཏོང་ལེན་བྱས་ནས་རང་གི་རྩ་བའི་བླ་མའི་ཞབས་ཏོག་སྒྲུབ་ཐུབ་པ་ཞིག་དགོས་ཀྱི་རེད། འོ་འདི་ངས་སོ་སོའི་རྩ་བའི་བླ་མ་དེ་ཁོང་རང་གི་རྩ་བའི་བླ་མ་གི་ཞབས་ཏོག་དེ་འདྲའི་སྒྲུབ་ནས་ཁོང་དཔེ་མི་སྲིད་ཆེན་པོ་ཆགས་པ་རེད་ཟེར་བ་རེད། ཅི་གསུང་བཀའ་ལ་ཉན་ནས་རང་ཉིད་མི་བསྲུང་བའི་སྐྱེས་བུ་དེ་ནི་བླ་མའི་མོས་གུས་ཁོ་ནས་གྲོལ་བར་འགྱུར་བ་ཡིན་ཏེ། འོ་ད་གང་ཟག་གང་ཁྱད་པར་དུ་དཔེར་ན་ང་ཚོ་སློབ་ཕྲུག་བཟོ་འདྲ་ཅིག་ན། རང་གི་རྩ་བའི་བླ་མའི་གི་བཀའ་ག་རེ་གནང་སོང་ན་ཅི་གསུང་བཀའ་སྒྲུབ་ཞུ་དགོས་རེད་གསུངས་པ་རེད། ཅི་གསུང་བཀའ་སྒྲུབ་ཞུ་ནས་རང་ཉིད་སོ་སོ་སྲུང་སྐྱོབ་བྱེད། སོ་སོ་སྐྱབས་ཡས་ཀྱི་ཐབས་ཤེས་ལ། སོ་སོ་ནག་ཉེས་མ་ཡོང་བའི་ཐབས་ཤེས་ལ། དེ་འདི་ལ་སོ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 ་སྲུང་སྐྱོབ་བྱས་ནས་འདྲ་མ་འདྲ་མགོ་སྐོར་བཏང་གི་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ་བྱས། སོ་སོ་ག་དཀའ་ངལ་ག་ཚོད་འཕྲད་ནས་འཕྲད། འོ་ངའི་སྲོག་འདི་འགྲོ་ནས་འགྲོ། བླ་མས་གསུང་བ་འདི་ང་རྩ་བ་ཉིད་ནས་བཀའ་བཅག་གི་མེད་བསམ་པ། འོ་དེ་འདྲའི་བློ་སྟོབས་ཆེན་པོ་ཞིག་དགོས་ཀྱི་རེད། འོ་དེ་འདྲ་བའི་སྐྱེས་བུ་དེ་ནི་སྟེ། དེ་འདྲ་བའི་སྐྱེས་བུ་དེ་ནི། བླ་མའི་མོས་གུས་ཁོ་ནས་གྲོལ་བར་འགྱུར་ཏེ། འོ་དེ་འདྲ་བའི་བླ་མ་གང་ཟག་དེ་སློབ་ཕྲུག་དེ་སློབ་སྦྱོང་ཡོན་ཏན་མཁས་པ་དེ་འདྲའི་གང་ཡང་མེད་ན་ཡང་བླ་མ་ལ་མོས་གུས་ཡོད་པའི་རྒྱུ་མཚན་དེར་བརྟེན་ནས་ཁོང་ཐར་པ་ཐོབ་འགྲོ་གི་རེད་གསུངས་པས། སློབ་སྦྱོང་ཡོད་པའི་གི་དགོས། སློབ་སྦྱོང་དགོས་ཀྱི་མི་འདུག་ད་སློབ་སྦྱོང་དགོས་ཀྱི་མི་འདུག་ཟེར། འོ་ད་ང་སློབ་སྦྱོང་བྱེད་ཀྱི་མེད། ང་མོས་གུས་བྱེད་ཀྱི་ཟེར་ནས་མོས་གུས་བྱེད་ཐུབ་ན་ད་ཡག་ཤོས་རེད། འོ་དེ་མོས་གུས་ཁྱད་པར་དུ་འཕགས་པ་ཞིག་དགོས་ཀྱི་རེད་བར་དུ། མོས་གུས་ཁྱད་པར་དུ་འཕགས་པ་མེད་ན་སློབ་སྦྱོང་མ་བྱས་པར་ཐར་ས་ཡོད་མ་རེད། དོན་དག་དེ་རེད། སྐྱེས་བུ་དེ་ནི་བླ་མའི་མོས་གུས་ཁོ་ནས་གྲོལ་བར་འགྱུར་བ་ཡིན་ཏེ། ཡོན་ཏན་མཛོད་ལས། གོ་ཆ་ཆེ་ལ་བློ་གྲོས་ཤིན་ཏུ་བརྟན། ལུས་དང་སྲོག་ལ་མི་ལྟ་རིམ་གྲོ་བགྱིད། ཅི་གསུང་བཀའ་དྲིས་བདག་ཉིད་མི་བསྲུང་བའི། སྐྱེས་བུ་དེ་ནི་མོས་གུས་ཁོ་ནས་གྲོལ། ཞེས་སོ། ད་དེ་འགྲེལ་བཤད་ད་ལྟ་གང་ལ་རྒྱག་པ་ད་ག་རང་རེད། བླ་མ་ལ་སངས་རྒྱས་དང་དངོས་སུ་མཐོང་བའི་དད་པ་ཆེ་བ། འོ་རང་གི་རྩ་བའི་བླ་མ་དང་སངས་རྒྱས་དང་དངོས་ལ་སངས་རྒྱས་དངོས་ཤིག་ཡིན་བསམ་པ་དེ་འདྲས་མཐོང་དགོས་ཀྱི་རེད། སོ་སོས་དེ་འདྲས་བརྩིས་ནས་སངས་རྒྱས་དངོས་ལྟ་བུ་ཡིན་པ་ཅིག་བརྩིས་ནས་དེ་འདི་ལ་དད་པ་ཆེན་པོ་དགོས་ཀྱི་རེད། སློབ་ཕྲུག་དེ་ལ། ཐབས་ལ་མཁས་པའི་མི་ཚེ་བཅུད། ཐབས་ལ། ཐབས་ལ་མཁས་པའི་མཛད་སྤྱོད་ཀྱིས་དགོངས་གཞི་ཤེས་ཤིང་དམ་པའི་ཆོས་གང་གསུང་འཛིན་པར་ནུས་པའི་ཤེས་རབ་དང་ཐོས་པ་ཆེ་བ། འོ་ད་ཐབས་མཁས་ཀྱི་སྒོ་ནས་བླ་མའི་མཛད་པ་དང་སྤྱོད་ལམ་ག་འདྲས་ཡོད་པ། འདི་གཞིར་བཟུང་གི་ཐོག་ནས་བླ་མའི་སྤྱོད་པ་དང་མཛད་སྤྱོད་ཀྱི་གང་ཡིན་པ་དེ་གཞིར་བཟུང་གི་ཐོག་ནས་སོ་སོ་ཡང་དེ་ལྟ་བུ་སྒྲུབ། བསྒྲུབས་ནས་དམ་པའི་ཆོས་གང་གསུངས་པ་དེ་ཚོ་སོ་སོ་གིས་མི་བརྗེད་པ་སེམས་ཀྱི་ནང་ལ་འཛིན་པ། འཛིན་པར་ནུས་པའི་ཤེས་རབ་དང་ཐོས་པ་ཆེ་བ། འོ་ད་ཤེས་རབ་ཆེན་པོ་ཡོད་མཁན་ཐོས་པ་རྒྱ་ཆེན་པོ་སློབ་སྦྱོང་མང་པོ་ཞིག་ཞུ་དགོས་རེད། བཀའ་ཁྲིད་མང་པོ་ཞུ་དགོས་རེད། ག་ཚོད་མང་པོ་ཞུས་པ་དེ་ག་ཚོད་ཐོས་པ་ཆེན་པོ་རེད་དེ། ཐོས་པ་ཆེན་པོ་ཟེར་མཁན་དེ་གལ་ཆེན་པོ་རེད་དེ། སྡུག་བསྔལ་བ་དང་མགོན་མེད་པ་ལ་བརྩེ་བའི་སྙིང་རྗེ། སྙིང་རྗེ་ཆེ་བ། འོ་ད་སྡུག་བསྔལ་བ་དང་མགོན་མེད་པ་ལ་བརྩེ་བའི་སྙིང་རྗེ་ཆེ་བ། མགོན་མེད་མཁན་དཔུང་མེད་མཁན་སྐྱབས་མེད་མཁན་དེ་འདྲ་ཡིན་ན་དེ་ཚོ་ལ་སྙིང་རྗེ་དཔག་ཏུ་མེད་པ་ཡོད་དེ་མཁན། དེ་ངས་ཁ་སང་ཐེངས་གཅིག་ཞུས་པའི་བསམ་སོང་། དེ་རིང་སང་གི་དུས་ཚོད་དེ་ལ་མི་ཁ་ཤས་ག་འདྲས་འདུག་ན་ཚ་སྡུག་ཅག་དེ་འདྲས་ཨེ་ཌི་དེ་འདྲས་ན་གི་འདུག་ཀེན་སར་དེ་འདྲས་ན་གི་འདུག་ད་ག་ནང་བཞིན་དེ་ཚད་ཀྱི་མ་རེད། མི་སྨྱོན་པ་ཆགས་ཀྱི་འདུག་སེམས་མ་བདེ་བ་ཆགས་ཀྱི་འདུག་འོ་དེ་འདྲས་ཡོད་མཁན་ལ་བརྩེ་བས་བྱམས་སྐྱོང་བྱེད་དགོས་ཀྱི་ད། ཁོ་ཚོ་ལ་ང་ཚོས་རོགས་པ་དགོས་ཀྱི་རེད། ཕ་མ་ཡིན་ན་ཕ་མ་དེ་ཚོ་ཡིན་གཅིག་མིན་གཅིག་དེ་ཚོ་ལ་ཕར་གཟབ་གཟབ་བྱས་ནས་ལྟ་དགོས་ཀྱི་རེད། འོ་ཆོས་གྲོགས་དེ་འདྲས་ཡིན་ན་ཡིན་གཅིག་མིན་གཅིག་ཁོ་ལ་ཁྱད་གསོད་རྒྱབ་རྒྱུ་ཡོད་མ་རེད། ཁོ་སྲུང་སྐྱོབ་བྱས་ནས་ཁོའི་ན་ཚ་དེ་དྲག་ཡས་ཐབས་ཤེས་དང་ཁོ་ལ་ད་རོགས་པ་དགོས་ཀྱི་རེད་ངོ་མ་བྱས་ན། འོ་དེ་འདྲས་བྱེད་ཐུབ་མཁན་དེ་ལ་སྙིང་རྗེ་ཆེ་བ་ཟེར། འོ་རྒྱུ་མཚན་དེ་རེད་དེ། སྡུག་བསྔལ་བ་དང་མགོན་མེད་པ་ལ་བརྩེ་བའི་སྙིང་རྗེ་ཆེ་བ་ཞིག་དགོས་ཀྱི་རེད། བླ་མས་བཀའ་སྩལ་པའི་སྡོམ་པ་དང་དམ་ཚིག་གི་གནས་ལ་གུས་པ། འོ་ད་བླ་མས་བཀའ་གང་སྩལ་པ་དེ་གཞིར་བཟུང་གི་ཐོག་ནས་སྡོམ་པ་དེ་ཚོ་ཚུལ་བཞིན་དུ་ཡང་དག་པར་སྲུང་ཐུབ་མཁན། དེ་ནས་དབང་དང་དེ་འདྲའི་གསང་སྔགས་ཀྱི་ཆོས་དེ་འདྲའི་ཞུས་པ་ན་དེ་གའི་གི་དམ་ཚིག་དེ་ཚོ་ཚུལ་བཞིན་དུ་སྲུང་ཐུབ་མཁན། དམ་ཚིག་ལ་གུས་པ་ཆེན་པོ་ཡོད་མཁན། གུས་ཞབས་བྱེད་མཁན། སྡོམ་པ་དེ་ཚོ་ལ་དཔེ་མི་སྲིད་རྩ་ཆེན་པོ་བརྩི་མཁན། སྡོམ་པ་དེ་ཚོ་ད་ག་བརྙས་བཅོས་བཏང་ཡ་ཡོད་མ་རེད། དཔེར་ན་དགེ་ཚུལ་སློང་གི་སྡོམ་པ་དེ་འདྲ་ཞུས་པ་ཡིན་ན་བརྙས་བཅོས་བཏང་ཡ་ཡོད་མ་རེད། ངས་སྡོམ་པ་དེ་འདྲ་ཞུས་སྡིག་པ་བྱས་ན་ཁྱད་ཡོད་མ་རེད་ཟེར་རྒྱུ་ཡོད་མ་རེད། སོ་སོས་དེ་ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ནས་སྲུང་ཐུབ་དགོས་རེད། སྡོམ་པ་ལ་ཕར་གུས་ཞབས་བྱེད་དགོས་རེད། སོ་སོ་གི་དེ་ཆོས་གོས་སྣམ་སྦྱར་དེ་ཚོ་དཔེ་མི་སྲིད་རྩ་ཆེན་པོ་རེད། ག་བ་ག་བ་ད་ག་གང་བྱུང་མང་བྱུང་གཡུག་བཞག་ཡ་ཡོད་མ་རེད། དེའི་སྒང་ལ་སྒམ་ཡ་ད་ག་བ་ག་བ། འོ་དེ་འདྲའི་རྩ་ཆེན་པོ་རེད། གུས་ཞབས་བྱེད་དགོས་རེད་ཟེར། དམ་ཚིག་གི་གནས་ལ་གུས་པ། ལུས་ངག་ཡིད་གསུམ་ཞི་ཞིང་དུལ་བ། འོ་ཡོན་ཏན་གཅིག་དེ་རེད་ད། ལུས་ངག་ཡིད་གསུམ་གྱི་བར་ནས་ལུས་དེ་ལ་ཡི་ཞི་ཞིང་དུལ་བ། ཉམ་ཆུང་གུས་ཞབས་ཆེན་པོ་ང་རྒྱལ་མེད་དེ་མཁན། ཞི་ཞིང་དུལ་བ་ཅིག་དགོས་ཀྱི་རེད། ངག་གི་སྐད་ཆ་བཤད་སྟངས་དེ་ཚོ་ཡང་སྙན་པར་སྨྲ་བ། དུས་དང་རྣམ་པ་ཀུན་ཏུ་ཕར་འཇམ་པོའི་ཐོག་ནས་ཁོང་ཁྲོ་གི་ཚིག་ལྟར་སྐད་རྒྱག་ནས་དེ་ནི་ཁ་སྐད་ངན་དེ་འདྲ་འདྲ་མ་འདྲ་མང་པོ་རྒྱག་ཡ་དེ་འདྲ་རྩ་བ་ཉིད་ནས་མེད་དེ་མཁན། ནམ་རྒྱུན་ནས་ཁོ་རང་གི་སྤྱོད་པ་དེ་ཞི་ཞིང་དུལ་བ་ཡོད་དགོས་ཏེ། དེ་སེམས་བསམ་བློ་བཏང་སྟངས་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དགོས། འདི་ཡོད་ན་ཞི་ཞིང་དུལ་བ་ཡིན་གར་ཏེ། ལུས་ངག་ཡིད་གསུམ་ཞི་ཞིང་དུལ་བ། བླ་མ་དང་མཆེད་གྲོགས་ཀྱི་མཛད་སྤྱོད་གང་ཡང་བློར་ཤོང་བ་ཟེར། བླ་མ་དང་མཆེད་གྲོགས་ཀྱི་མཛད་སྤྱོད་ད་དེ་ཟེར་ཡ། དེ་ཚོ་གནད་འགག་ཆེན་པོ་ཞེ་དྲག་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་མཁན་དེ་རེད་ན། རང་གི་རྩ་བའི་བླ་མ་ཅིག་སྐུ་མདུན་ནས་དང་པོ་ནས་ཁྱེད་རང་གིས་བརྟག་དཔྱད་བྱེད་དགོས་རེད། དེ་ནི་སློབ་བཀའ་དྲིན་ནི་མང་པོ་གནང་གི་ཡོད་རེད། དང་པོ་བླ་མ་བརྟག་ལ་མཁས་ཟེར་ཏེ། བླ་མ་བརྟག་དཔྱད་བྱེད། ཁྱེད་རང་གིས་བླ་མ་བསྟེན་གྱི་ཡིན་མིན་བླ་མ་དེ་ལ་བརྟག་དཔྱད་བྱེད་དགོས་རེད། ལམ་སང་མིང་ཆེན་པོ་ཡོད་པ་ཙམ་གཅིག་པོ་འགྲིག་གི་མ་རེད་དེ། དེ་མིང་ཆེན་པོ་འདུག་དེ་རེད་འདུག་མི་འདུག་བརྟག་དཔྱད་བྱེད། བརྟག་ལ་མཁས་ཟེར། ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དངོས་གནས་བླ་མ་དེའི་ཡོན་ཏན་དང་ཐུན་མོང་མ་ཡིན་པ་དེ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པ་ཅིག་དགོས་ཀྱི་རེད་དེ། རང་དོན་སྤུ་ཙམ་མེད་པ་གཞན་དོན་འབའ་ཞིག་བསམ་བློ་བཏང་མཁན་གལ་ཆེ་ཤོས་ཡོན་ཏན་ཆེ་ཤོས་གཅིག་དེ་རེད་དེ། འོ་དེ་འདྲས་ཡོད་ན་དེ་ནི་ཁྱེད་རང་གི་བླ་མ་བསྟེན། བླ་མ་བསྟེན་ཚར་སོང་ན་ཟེར་ད་ཟེར་ཡ། ད་ག་རེ་དགོས་ཀྱི་རེད། བླ་མའི་མཛད་སྤྱོད་འདྲ་མ་འདྲ་ཡོད་རེད། ད་བླ་མའི་གི་མཛད་པ་འདྲ་མ་འདྲ་ཡོད་རེད། བླ་མའི་གི་ཕྱག་ལས་གནང་སྟངས་འདྲ་མ་འདྲ་ཡོད་རེད། བླ་མ་དེ་ཚོ་ཁ་ཤས་འདྲ་མ་འདྲ་གནང་མཁན་དེ་ནི་ག་རེ་ཟེར་དགོས་རེད། དེ་ནི་ཆང་ས་རྒྱབ་བསྡད་མཁན། ཡང་ན་ག་རེ་ཟེར་དགོས་རེད། སྐབས་འགའ་ལ་ཁོང་ཁྲོ་ཡི་ལངས་བསྡད་མཁན། སྐབས་འགའ་ལ་ཅིག་མི་རྡུང་གནང་མཁན་སོང་དེ་འདྲས། སྐབས་སྐབས་ལ་དེ་འདྲས་ཡོང་སྲིད་ཀྱི་རེད་བ། མི་སྡུག་ཅག་ཅིག་མི་བསད་པ་དེ་འདྲས་བླ་མས་གི། འོ་དེ་འདྲས་ཡོང་གི་འདུག་ན་འོ་དེ་ཚོ་མཛད་སྤྱོད་ལ་ག་རེ་ཟེར། དོགས་པ་ད་ག་བ་ག་བ། དོགས་པ་ད་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་ཚོ་ངའི་བླ་མའི་གི་ཁོ་རང་གི་དགོངས་གཞི་དགོས་པ་ཅིག་ཡོད་ཀྱི་རེད། དགོས་པ་ཁྱད་པར་དུ་ཅན་དེ་ཁོང་གི་མཛད་པ་དེ་ཚོ་ང་ཚོས་ཧ་གོ་གི་མ་རེད། སངས་རྒྱས་ཀྱི་མཛད་པ་རང་རེད་བསམ་གི་རེད་མ་གཏོགས། ཨོ་དེ་འདྲས་བྱེད་ཀྱི་འདུག་རྐུ་མ་རྒྱག་གི་འདུག་ཡས་བྱེད་ཀྱི་འདུག་མ་རྫུན་བཤད་ཀྱི་འདུག་མི་བསད་ཀྱི་འདུག་ལབ་ནས་ལམ་སང་ཁོ་རང་དེ་ལ་དད་ལོག་སྐྱེས་པ་ཡིན་ན་སོ་སོ་དམྱལ་བ་རྡོ་རྗེ་གདན་ནང་ལ་འགྲོ་བའི་གི་རྒྱུ་བསགས་ཀྱི་ཡོད་རེད་གསུངས་ཏེ། དེང་སང་གང་བྱུང་མང་བྱུང་ལབ་ས་མི་འདུག་ག་ལབ་ས་མེད་པའི་རྒྱུ་མཚན་ཅི་རེད། དང་པོ་བླ་མ་བརྟག་ལ་མཁས་གསུངས་དེ་རེད། བླ་མ་བརྟག་དཔྱད་བྱེད་ཡ་ལ་དང་པོ་མཁས་དགོས་རེད་དེ། ལམ་སང་བྷ་ལའིན་ཌི་ལི་ལམ་སང་བླ་མ་རྗེས་ལ་འགྲོ་ཡ་ཡོད་མ་རེད། ཁྱི་རྒན་ཀུ་ཅོ་འདོན་པ་ན་གཞན་དག་རྒྱུ་མཚན་མེད་པར་གཞན་དག་རྒྱུག། དེ་ནི་བྱས་ཡོད་མ་རེད། ཁྱི་རྒད་པོ་ཞིག་ཨོ་ལབ་རྒྱུ་པ་ན་གཞན་དག་ཚང་མ་གཉིད་དེ་ནི་མགྱོགས་པོ་མགྱོགས་པོ་ཡར་ལངས་ན་ཨ་ར་རྒྱུག་འགྲོ་གི་རེད། ཕ་གི་ག་རེ་ཡིན་ང་གི་མ་རེད། དེ་འདྲའི་འགྱུར་རྒྱུ་ཡོད་མ་རེད་གསུངས། རི་བོང་ཅལ་འདྲོགས་ནང་བཞིན་བྱེད་རྒྱུ་ཡོད་མ་རེད་གསུངས་ཏེ། འོ་དེ་ཡིན་ཙང་གཟབ་གཟབ་བྱས་ནས་སོ་སོས་བརྟག་དཔྱད་བྱེད་དགོས་ཀྱི་འདུག་ཨ། བླ་མ་དང་མཆེད་གྲོགས་ཀྱི་མཛད་སྤྱོད། བླ་མ་ད་ག་ནང་བཞིན་མཆེད་གྲོགས་ཟེར་དུས་གང་ལ་བླ་མའི་གསང་ཡུམ། བླ་མའི་གི་སྐུ་མཆེད། བླ་མའི་གི་སྲས། བླ་མའི་སྲས་མོ། འོ་ད་དེ་འདྲའི་རིགས་དེ་ཚོ་ལ་མཛད་སྤྱོད་འདྲ་མ་འདྲ་བྱེད་ཀྱི་འདུག་ན་དེ་ཚོ་ལ་ཐེ་ཚོམ་སྐྱེ་རྒྱུ་ཡོད་མ་རེད་གསུང་བར། ད་བླ་མ་གཅིག་བསྟེན་ཚར་དུས་གང་ལ། གང་ཡིན་ཟེར་ན་ད་དེ་ཚོ་ང་ཚོའི་གི་དེ་གང་བྱུང་མང་བྱུང་བློ་ལ་སེམས་ཀྱི་ནང་ལ་ལམ་སང་ལམ་སང་འགྱུར་ལྡོག་ཆེན་པོ་ཡོང་གི་འདུག་ང་ཚོ་ལ་རྒྱུ་མཚན་གཅིག་རེད། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གིས་བསླད་པ་རེད། དེ་ཙང་ལམ་སང་ལམ་སང་ཡོང་གི་འདུག་དེ་ཙང་དེ་ཚོ་བྱེད་རྒྱུ་མི་འདུག་བསམ་ན་ཧ་གོ་སོང་ན་སོ་སོ་མ་ཀོན་ཊོལ་བྱས་ན་ཡག་པོ་རེད་བ། སྡིག་པ་མ་བསགས་ན་ཡག་པོ་རེད་བ། འོ་དེ་བླ་མའི་མཆེད་ལྕམ་ཟེར་གི་མི་འདུག་བས། འོ་མཆེད་གྲོགས་ཟེར་གི། ཡང་ན་དབང་ཞུ་བས་ན་ང་ཚོ་འདི་གའི་དེ་བླ་མ་གཅིག་གི་སྐུ་མདུན་དུ་དབང་ཞུ་བས་ན་དེ་གའི་ཐམས་ཅད་དེ་མཆེད་གྲོགས་རེད། གཅིག་གཅིག་ལ་ཕར་སྡུག་ཅག་ལབ་རྒྱུ་ཡོད་མ་རེད། འོ་ངའི་བླ་མ་དེའི་སྐུ་མདུན་དུ་ཆོས་ཞུས་པ་ཡིན། དེ་དེ་སྡུག་ཅག་རེད་ཟེར་ཡ་ཡོད་མ་རེད་དེ། འོ་དེ་འདྲའི་གི་རིགས་དེ་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་དེ་རེད། བླ་མ་དང་མཆེད་གྲོགས་ཀྱི་མཛད་སྤྱོད་གང་ཡང་བློར་ཤོང་བ་ཞིག་དགོས་ཀྱི་རེད་དེ། ཁོང་ཚོས་མཛད་སྤྱོད་འདྲ་མ་འདྲ་སྡུག་རིང་ངན་ཚད་བྱས་སོང་ནས་སེམས་ཀྱི་ནང་ལ་སོ་སོ་ཁོག་པ་ཆེན་པོ་བྱས་ནས། ཨ་བླ་མའི་མཛད་སྤྱོད་ཡིན་གྱི་རེད། ང་དེ་ལ་ཐེ་ཚོམ་སྤུ་ཙམ་མེད་བསམ་པ་དེ་འདྲ་བྱེད་དགོས་རེད་མ་གཏོགས། འོ་ད་ལམ་སང་ཐེ་ཚོམ་སྐྱེས་ནས་འདི་ལྟར་བླ་མ་ཡིན་ས་མ་རེད། ལམ་སང་ཁོ་རང་དེ་སྡུག་རིང་ངན་ཚད་སེམས་ཀྱི་ནང་ལ་དྲན་གྱི་འདུག་བ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། བློ་གུ་ཡངས་པོ་བྱེད་དགོས་རེད། བློ་ཤོང་བའི་ཁོང་ཡངས་པ། ཁོག་པ་ཆེན་པོ་དགོས་ཀྱི་རེད་གསུངས་ཏེ། ལམ་སང་ལམ་སང་ཚིག་པ་ཟ་ཆོག་ཆོག་ཏོག་ཙམ་བྱས་པ་དང་ལམ་སང་ཁོ་རང་དེ་སྡུག་ཅག་ཡིན་པ་དེ་འདྲས། འོ་དེ་འདྲས། དེ་ཡིན་ཙང་ཕ་གི་ནང་ལ་མ་ཎི་བཀའ་འབུམ་ནང་ལ་དེ་ཡོད་དེ། མ་ཎི་བཀའ་འབུམ་དེ་ཆོས་རྒྱལ་སྲོང་བཙན་སྒམ་པོས་གསུངས་པ་རེད། དཔེར་ན་བོད་གཞུང་གི་མ་གི་དེ་ནི་སྤྱི་འཐུས་དང་དེ་འདྲས་མི་ནིས་ཊར་དེ་ཚོ་ཨོཐ་མནའ་སྐྱེལ་ཏེ་དམ་བཅའ་གསུང་དུས་སྒང་ལ་དཔེ་ཆ་དེ་སྒང་ལ་ལག་པ་བཞག་དགོས་པ། དཔེ་ཆ་ག་གི་རེད་ཟེར་ན་མ་ཎི་བཀའ་འབུམ་རེད་དེ། མ་ཎི་བཀའ་འབུམ་ནང་ལ་ག་རེ་གསུངས་འདུག་མེ་དང་བླ་མ་རྒྱང་ནས་བསྟེན་གསུངས་པ་རེད། རྒྱུ་མཚན་འདི་ཡིན་གྱི་རེད་ངས་ཟེར་ན། རྒྱུ་མཚན་འདི་ལ་ལྟོས་ནས་གསུང་དགོས་ཀྱི་རེད་དེ། མེ་དང་བླ་མ་རྒྱང་ནས་བསྟེན་ཟེར་ན་མེ་དང་མེ་དེ་ཚོའི་ཧ་ཅང་ཉེ་དྲགས་སོང་ན་ཡག་པོ་ཡོད་མ་རེད། ཧ་ཅང་ཉེ་དྲགས་སོང་ན་མེ་མེད་དུས་གང་ལ་ཁྱེད་རང་དེ་ནི་བཟོད་པ་སྒོམ་ཐུབ་མ་རེད། ཁྱེད་རང་སྡུག་བསྔལ་ཤི་ཉེན་ཁ་གྲང་ནས། འོ་བླ་མ་དེ་ཚོའི་ཧ་ཅང་ཉེ་པོ་མདུན་དང་བསྡད་སོང་ན་བླ་མའི་སྐྱོན་མང་པོ་མཐོང་གི་རེད། སངས་རྒྱས་སྐུ་མདུན་ལ་བསྡད་ནས་སངས་རྒྱས་ལ་སྐྱོན་མཐོང་གི་འདུག་དེ་ནི། དེ་འདྲའི་སྐྱོན་མང་པོ་མཐོང་གི་འདུག་བ། དེང་སང་རྒྱང་རིང་ཚོ་བྱས་ནས་བླ་མ་བསྟེན་སྟངས་དེ་དེ་རེད། ཐུགས་དེ་དཔེ་མ་སྲིད་ཉེ་པོ་བྱེད། ལུས་དེ་ཁ་སོ་སྐུ་དེ་དེ་ཐག་རིང་སུ་བསྟེན་ན་དེ་ནི་ཁ་སོ་སྐྱོན་མཐོང་མ་རེད། བླ་མའི་སྐྱོན་ཁྱོན་མཐོང་མ་རེད། འོ་དེ་ཡག་པོ་རེད། མེ་དང་བླ་མ་རྒྱང་ནས་བསྟེན་ཟེར་རྒྱུ་མཚན་ཅི་རེད། གང་ཡིན་ཟེར་ན། ད་ཡང་འདི་ཟེར་ཡ་དེ་རྒྱུ་མཚན་རེད། ང་ཚོའི་ཕ་གིར་ཕྱིན་ཆད་ལེགས་པར་གཏོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སེམས་ལ་ཞུགས་པར་བྱེད། འདི་མ་རེད། འདིའི་རྗེས་ལ་བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་སྨོན་ལམ་བཏབ་དགོས་འདུག་འབྲལ་བ་མེད་པ་དུས་དང་རྣམ་པ་ཀུན་ཏུ་འབྲལ་མེད་ཡོང་བར་ཤོག་ཟེར་དུས་གང་ལ་སྐུ་ལུས་དེ་འབྲལ་མེད་དུས་རྟག་ཏུ་འགྲམ་རང་བསྡད་རག་པར་ཤོག་ཅེས་འདི་གཅིག་པོ་ཟེར་གྱི་ཡོད་མ་རེད། བླ་མ་དང་འབྲལ་བ་མེད་པ་ཟེར་བླ་མའི་གི་ཐུགས་ནས་དགོངས་དང་གར་ཟེར་ལམ་སང་དེ་ཐུགས་ལ་ཡང་བླ་མའི་གི་དགོངས་ཀྱི་རེད། སོ་སོའི་སློབ་ཕྲུག་དེ་གས་དེ་སློབ་ཕྲུག་གིས་ཡང་བླ་མ་དེ་ལ་མོས་གུས་རྩེ་གཅིག་ཏུ་ཡོད་པ་ཡིན་ན། འོ་དེ་ནང་བཞིན་གྱི་བརྩེ་བ་དེ་དཔེ་མ་སྲིད་ཤུགས་ཆེན་པོ་ཡོད་དེ་གས། ཨ་ད་ཡིན་གཅིག་མིན་གཅིག་འགྲམ་ལ་བསྡད་དགོས་རེད་ཟེར་དེ་ཚིག་དེ་མ་རེད། འགྲམ་ལ་མང་པོ་བསྡད་དུས་གང་ལ་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གི་དེ་ཤུགས་ཆེན་པོ་ཡོད་པ་སོང་ཙང་ལམ་སང་བླ་མ་ལ་སྐྱོན་མཐོང་གི་རེད། སྐྱོན་བསྡད་ཡོད་པ་ཧ་མ་གོ་ཞིག་ཕ་གིར་སྐྱོན་མཐོང་གི་རེད། དེང་སང་རྒྱང་རིང་སུ་བསྟེན་ཟེར་ཡ་དེ་འོ་དེ་འདྲའི་གསུང་གི་ཡོད་རེད། དེ་མེད་ན་ཡང་སྐྱོན་དེ་ཡོང་གི་རེད། དེ་ཚོ་བླ་མ་དང་མཆེད་གྲོགས་ཀྱི་མཛད་སྤྱོད་གང་ཡང་བློར་ཤོང་བའི་ཁོང་ཡངས་པ། ཅི་ཡོད་བླ་མའི་ཕྱོགས་སུ་གཏོང་བའི་གཏོང་ཕོད་ཆེ་བ། ག་རེ་ཡོད་པ་དེ་བླ་མ་ལ་ཡང་འབུལ་རྒྱུ་འབུལ་ཐུབ་མཁན། བླ་མ་ལ་ཡང་གཏོང་ཕོད་ཆེན་པོ་འབུལ་ཡས་ལ་ཤུགས་ཆེན་པོ་དེ་འདྲས། འོ་དེ་འདྲས་ཡོད་ཐུབ་ན་ཡག་པོ་རེད་གསུངས་རེད། ཅི་ཡོད་བླ་མའི་ཕྱོགས་སུ་གཏོང་བའི་གཏོང་ཕོད་ཆེ་བ། བློ་སྣ་མ་དག་པའི་སྐྱོན་རྟོག་མི་མངའ་བའི་དག་སྣང་དང་ལྡན་པ། འོ་བློ་སྣ་མ་དག་ཟེར་དུས་གང་སོ་སོའི་གི་བློ་ཡི་སྣང་བ་དེ་གའི་ཐམས་ཅད་སྣང་བ་མ་དག་པ། བློ་སྣང་བ་མ་དག་ཟེར་ལབ་ན་འགྲིག་གི་ཟེར་ད། སེམས་ཀྱི་ནང་ལོགས་ལ་སེམས་མ་དག་པ་ཡིན་ན་དེ་འདོད་ཆགས་ཞེ་སྡང་གཏི་མུག་གིས་འདྲེས་བསྡད་པས་ན་མ་དག་པ་རེད། ད་འདོད་ཆགས་ཞེ་སྡང་གཏི་མུག་གིས་མེད་པ་དེའི་ནང་ནས་ཀྱང་རང་དོན་སྤུ་ཙམ་མེད་དེ་གའི་དེ་བློ་དག་པ་རེད་དེ། རང་དོན་མེད་གཞན་དོན་རྐྱང་རྐྱང་བསམ་བློ་བཏང་ན་བློ་དག་པ་རེད་དེ། དེང་སང་བློ་མ་དག་པའི་སྐྱོན་དེ་རྩ་བ་ཉིད་ནས་མེད་མཁན། དག་སྣང་འབའ་ཞིག་དང་ལྡན་པ། དག་པའི་སྣང་བ་རྐྱང་རྐྱང་། འོ་ད་བླ་མས་ག་རེ་གནང་བ་ཐམས་ཅད་དེ་དག་པ་རེད། ལམ་ནོར་བ་མེད་ཡང་དག་པ་ཡིན་བསམ་དགོས་རེད། ད་བླ་མས་ག་རེ་གནང་གི་ནས། འོ་དེ་འདྲའི་གནང་ཡས་དེ་བླ་མ་ལ་སྐྱོན་འཚོལ་ཡས་ཡོད་མ་རེད། སོ་སོ་དེ་འདྲའི་གོ་ཨ་ཙི་བླ་མའི་སྐྱོན་ཡིན་ན་དེ་དགོངས་གཞི་དགོས་པ་ཅིག་ཡོད་ཀྱི་རེད། ཁོང་གནང་ཡས་དེ་ལ་ཁྱད་པར་ཅིག་ཡོད་ཀྱི་རེད་གསུངས་ནས་ལམ་སང་དེ་ལ་ཕར་དམིགས་ནས་སོ་སོའི་གི་སྐྱོན་ཡིན་པ་ཅིག་ངས་གི་ད་བླ་མ་ལ་སྐྱོན་མཐོང་གི་འདུག་དེ་སྐྱོན་མཐོང་ཡས་དེ་ང་རང་སྐྱོན་རེད་འདུག་བསམ་དགོས་རེད། འོ་དེ་འདྲའི་ག་ཚོད་མང་ང་བྱས་པ་དག་སྣང་སྦྱང་ཟེར་ཡས་དེ་འདི་རེད། རང་རྒྱུད་དག་པ་ན་དག་གཏོང་བ། དག་པ་རང་བཞིན་ཅན་དུ་དང་། མི་ཕམ་རིན་པོ་ཆེ་གི་དེ་ཕ་གི་ནང་ལ་མ་རེད། དོན་རྣམ་པར་ངེས་པ་ཤེས་རབ་རབ་རིབ་ནང་ལ་ཡོད་རེད། སོ་སོའི་སེམས་དག་སོང་ན་ཕྱི་ལོགས་ཐམས་ཅད་དག་པ་མཐོང་གི་རེད། འདི་ནང་ལོགས་མ་དག་པ་ནི་ཕྱི་ལོགས་ཐམས་ཅད་མ་དག་པ་མཐོང་གི་རེད། དེ་ཙང་ཡ་གི་དང་པོ་ནི་ང་ཚོ་སྐྱོར་ཡ་དེ་སྣང་སྲིད་རྣམ་དག་ཟེར་སྐྱོར་ཡ་རྒྱུ་མཚན་དེ་རེད་བ། དང་པོ་ནི་དག་པ་ཁོ་ན་སྒོམ་དགོས་རེད་གསུངས་རེད། ཉེས་སྤྱོད་མི་དགེ་བའི་ལས་བྱས་ན། དམ་པའི་ཐུགས་ཀྱིས་ཁྲེལ། དམ་པའི་ཐུགས་ཀྱིས་ཁྲེལ་ཡོང་སྙམ་དུ་ཁྲེལ་ཡོད་དང་ལྡན་པ་དེ་ལྟ་བུའི་སྒོ་ནས་བླ་མ་བསྟེན་དགོས་ཟེར་ད། ཉེས་སྤྱོད་མི་དགེ་བའི་ལས་བྱས་ན། ད་དེ་དེ་འདྲ་བའི་སློབ་ཕྲུག་ཡག་པོ་དེ། སློབ་མ་ཡག་པོ་དེ་ག་རེ། ཨོ་ངས་ཀྱི་ཉེས་པ་བྱས་འདི་ལུས་ངག་ཡིད་གསུམ་གྱི་སྒོ་ནས་སྤྱོད་པ་ངན་པ་དེ་འདྲའི་ཉེས་སྤྱོད་དེ་འདྲ་བྱས་པ་ཡིན་ན། སྤྱོད་པ་ངན་པ་དེ་འདྲ་འཁྲབ་པ་ཡིན་ན། པག་ལ་འཁྲབ་པ་ཡིན་ན། ཨོ་པག་ལ་འཁྲབ་པ་དེ་རྒྱུ་མཚན་དེ་ངའི་བླ་མས་ཀྱི་འདི་ཚོར་སོང་ན་བླ་མ་ཐུགས་ཁྲེལ་འགྲོ་གི་རེད། བླ་མ་དགོངས་པ་རྫོགས་ཀྱི་རེད་བསམ་ནས་དེ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ལས་ངན་པ་དེ་ག་དེ་ལམ་སང་སུ་གཟབ་གཟབ་བྱས་ནས་ངའི་བླ་མ་ཐུགས་ཁྲོ་གི་རེད་བསམ། དེ་འདྲའི་གཟབ་གཟབ་བྱེད་དགོས་རེད། དེ་འདྲའི་བྱས་པ་དེ་རྒྱུ་མཚན་ལ་ལྟོས་ནས་སོ་སོ་ལ་ཡོན་ཏན་སྐྱེ་འགྲོ་གི་རེད། རྒྱུ་མཚན་དེ་རེད། ཉེས་སྤྱོད་མི་དགེ་བའི་ལས་བྱས་ན། དམ་པའི་ཐུགས་ཀྱིས་ཁྲེལ་ཡོང་སྙམ་དུ་ཟེར། དམ་པ་དེ་ཚོ་ཐུགས་ཁྲེལ་ཡོང་གི་རེད། ཐུགས་ཁྲེལ་ཟེར་དུས་སྒང་ལ་དེ་ནི་ཁོང་ཐུགས་ཞེ་ཁྲེལ་འགྲོ་གི་རེད། མ་དགའ་བ་ཆགས་འགྲོ་གི་རེད། ཐུགས་དཀྲུག་འགྲོ་གི་རེད། འོ་དེ་འདྲའི་དཀྲུག་པའི་ཉེན་ཁ་འདུག་བསམ་ནས་ཁྲེལ་ཡོད་དང་ལྡན་པ། ཁྲེལ་ཡོད་པ་བྱེད་དགོས་རེད། ཁྲེལ་མེད་ཟེར་ན་ཡག་པོ་མ་རེད། ཁྲེལ་ཡོད་པ་དགོས་རེད། འོ་ད་བླ་མ་འདི་བཀའ་དྲིན་ཆེན་པོ་ཡིན། འདི་ལ་ང་ཐུགས་དཀྲུག་གི་མེད་བསམ་པའི་ཁྲེལ་ཡོད་དགོས་རེད། དེ་ལྟ་བུའི་སྒོ་ནས་བླ་མ་བསྟེན་དགོས་ཏེ། དད་དང་ཤེས་རབ་ཐོས་དང་སྙིང་རྗེ་ཆེ། སྡོམ་དང་དམ་ཚིག་ལ་གུས་སྒོ་གསུམ་དུལ། ཁོང་ཡངས་གཏོང་ཕོད་དག་སྣང་ཁྲེལ་ཡོད་ལྡན། ཞེས་གསུངས། ད་འདི་འགྲེལ་བཤད་དེ་དེ་འདྲ་སྒང་ལ་ཆ་ཚང་བརྒྱབ་རེད། འོ་འདི་ཀུན་མཁྱེན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ཀྱི་ནང་ནས་ཕལ་ཆེར་ལེའུ་ལྔ་པའི་ནང་ལ་ཡིན་བསམ་གྱི་འདུག་ངས་བསམ་པ། འོ་འདི་དེའི་ནང་ལ་ཡོད་རེད། ཞེས་གསུངས་སོ། དེ་བཞིན་དུ་དུས་དང་གནས་སྐབས་ཐམས་ཅད་དུ། བྱ་བ་དང་སྤྱོད་པ་ཐམས་ཅད་བླ་མའི་ཐུགས་དང་བསྟུན་ནས་སྒྲུབ་ཅིང་། དུས་དང་རྣམ་པ་ཐམས་ཅད་སོ་སོའི་ལས་སྒྲུབ་ཚད་གང་པོ་དེ་ཐམས་ཅད་བླ་མའི་ཐུགས་དང་མཐུན་པ་ཅིག་སྒྲུབ་དགོས་ཏེ། བླ་མའི་ཐུགས་དང་འགལ་བ་བྱེད་རྒྱུ་ཡོད་མ་རེད། ཐུགས་དང་འགལ་བའི་ལས་མི་འབྱུང་བར་བསྲུང་བ་ལ་མཁས་པ། ཐུགས་དང་འགལ་བ་ཅིག་ང་རྩ་བ་ཉིད་ནས་བྱེད་ཀྱི་མེད། སོ་སོ་སོའི་པྲོ་ཊེག་ཤན་དེ་ནི་སོ་སོའི་དམ་བཅའ་བཞག་ངའི་ཐུགས་དང་འགལ་བ་ངས་རྩ་བ་ཉིད་ནས་མི་བྱ་བསམ་པའི་སེམས་ཀྱི་ནང་ལ་དམ་བཅའ་བརྟན་པོ་ཞིག་དགོས་ཏེ། བཀའ་བཀྱོན་དྲག་པོ་ཚར་བཅད་ཀྱང་ཁྲོ་བ་དང་འཁོན་འཛིན་མེད་པར་རྟ་མཆོག་ལྟ་བུ་ཟེར་དེ་རེད། ད་བླ་མས་ཀྱི་བཀའ་བཀྱོན་གནང་གི་རེད། བླ་མས་ཀྱི་ག་རེ་ཟེར་རེད། བཀའ་བཀྱོན་ཚ་པོ་དེ་འདྲའི་སྡུག་རུས་ངན་ཚད་དེ་འདྲའི་བཀའ་བཀྱོན་དེ་འདྲ་གནང་བ་ཡིན་ན། དེ་ཚོ་ལ་དེ་ནས་ཚིག་པ་ཟ་ཡ་ད་ག་བ་ག་བ། ཁོང་ཁྲོ་ལངས་ཡ་ད་ག་བ་ག་བ། བླ་མས་ཀྱི་བཀའ་དྲིན་ཆེན་པོ་ཡིན། ཁོང་གིས་ང་རང་ལ་སྐྱོན་ཡོད་པ་སོང་ཙང་དེའི་ཕྱིར་ང་ལ་བཀའ་བཀྱོན་གནང་གི་ཡོད་ཀྱི་རེད་བསམ་ནས་བཟོད་བསྲན་སྒོམ་གྱི་རེད། བཟོད་བསྲན་སྒོམ་པ་རྟ་མཆོག་ནང་བཞིན་རེད་ཟེར། རྟ་མཆོག་དེ་ཚོ་ལ་ད་བུར་བུར་སྐད་རྒྱབ་རེད་མ་གཏོགས་དེ་ལ་ད་རླུང་ལངས་ཡ་ཡོད་མ་རེད། ཁོ་ལ་བཀའ་བཀྱོན་བཏང་བས་ནི་དེ་འདྲ་བོ་ཟིག་མི་འགྲོ། རྟ་མཆོག་ལྟ་བུ་དང་བླ་མའི་མངགས་གཞུག་སོགས་ཀྱི་ཕྱིར་དུ་འགྲོ་འོང་གི་གནས་ལ་སྐྱོ་བ་མེད་པ་གྲུ་ལྟ་བུ། དཔེར་ན་གྲུ་གཟིངས་ནང་ལ། དཔེར་ན་ཆུ་གཅིག་ཆུ་མོ་གངྒཱ་འདི་ནས་ཕ་གི་བར་དུ་འགྲོ་གི་ཡིན་ན། ཁོ་གྲུ་གཟིངས་ནང་ལ་མི་ཏག་ཏག་བཏང་ནས་ཕར་ཁྲིད་འགྲོ་གི་རེད། ཕ་གི་མི་སྐྱེལ་བ། ཡང་ཕ་ནས་ཚུར་མི་ཏག་ཏག་འཁྱེར་ཡོང་གི་རེད། ཚུར་འཁྱེར་ཡོང་གི་རེད། ཨོ་ཉིན་མཚན་མེད་པར་ཁོ་གྲུ་འདི་ཕར་ཚུར་འཁྱེར་ནས། གྲུ་འདི་ལ་ཁོང་ཁྲོ་ལངས་ཡ་ཅི་ཡང་ཡོད་མ་རེད། གྲུ་འདི་ལ་དཀའ་ལས་ཁག་ཡ་ཅི་ཡང་ཡོད་མ་རེད། འོ་དེ་ནང་བཞིན་དགོས་རེད་ཟེར། བླ་མའི་མངགས་གཞུག་ཟེར་དུས་སྒང་ལ། བླ་མས་ཀྱིས་ཁྱོད་རང་ལས་ཀ་འདི་བྱེད་ཤོག་ཟེར་བཏང་བ་ཡིན་ན། མངགས་པ་ཡིན་ན། འོ་ད་འདི་ནང་བཞིན་བྱེད་ཤོག་ཁྱོད་རང་འདི་འདྲས་སྒྲུབ་དགོས་རེད། ཡས་བྱེད་ཤོག་མས་བྱེད་ཤོག་ཟེར་འདི་འདྲས་གསུང་བ་ཡིན་ན་ཟེར། བླ་མའི་མངགས་གཞུག་སོགས་ཀྱི་ཕྱིར་དུ་འགྲོ་འོང་གི་ཕར་འགྲོ་བ་དང་ཚུར་འོང་བ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན། གནས་ལ་སྐྱོ་བ་མེད་པ་གྲུ་ལྟ་བུ་དགོས་ཏེ། ལམ་སང་ཕར་སེམས་ཐང་ཆད་ཆོག་ད་ང་ལས་ཀ་ཞེ་པོ་དགོས་འདུག་བསམ་པ། ལམ་སང་ཚིག་པ་ཟ་ཆོག་ཆོག་ལམ་སང་སེམས་སྐྱོ་ཆོག་ཆོག་འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། གྲུ་ལྟ་བུ་བྱེད་དགོས་རེད། གྲུ་རླུང་ལངས་ཡ་ཡོད་མ་རེད་གསུངས་ཏེ། འོ་རང་གི་བླ་མ་བསྟེན་ཚར་སོང་ན་དེ་འདྲས་བྱེད་དགོས་རེད། ད་སངས་རྒྱས་ས་ལ་མྱུར་དུ་འགྲོ་བསམ་གྱི་འདུག་ན་ཡོན་ཏན་འདི་ཐམས་ཅད་དེ་བྱེད་དགོས་རེད། མྱུར་དུ་འགྲོ་དགོས་རེད། ད་སངས་རྒྱས་ས་ལ། སྒྲུབ་ཡས་དཀའ་ལས་ཁག་པོ་རེད་འདུག་བ། ཡིན་ནའི་ང་ཚོ་ག་རེ་བྱེད་ཀྱི་འདུག་ཨོ་ང་ཚོ་ཨ་མཆོག་ལ་དེ་འདྲ་ཉན་གྱི་ཡོད་རེད། ཉན་ནས་ཨ་ལས་དེ་འདྲས་སྒྲུབ་དགོས་ཀྱི་འདུག་བ་བསམ་ནས་ང་ཚོ་ཡས་པྲེག་ཊིས་བྱེད་ཡས་ཀྱི་ད་བསླབ་ཀྱི་ཡོད་རེད་མ་གཏོགས། ཨོ། འདི་ག་ཚོད་བླ་མ་འདི་ཡག་པོ་རེད། འདི་ལ་འདི་བྱེད་ལ་ཡིན་གཅིག་མིན་གཅིག་ཁྱོད་རང་འདི་བརྩི་དགོས་རེད། བཙན་གནོན་བྱེད་མཁན་སུ་གཅིག་ཡོད་མ་རེད། སངས་རྒྱས་བཅོམ་ལྡན་གྱིས་ཆོས་མི་ལ་བཙན་གནོན་བྱས་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཨོ་ཡག་པོ་འདུག་ན་བླངས་གསུངས་སངས་རྒྱས་བཅོམ་ལྡན་འདས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཏེ། གུས་ཞབས་བྱེད་ཡས་གཅིག་པོ་མ་རེད། དེ་ཚོ་ལ། དེ་ཚོ་ནང་བཞིན་ཉམས་ལེན་བྱེད་ཐུབ་པ་དགོས་རེད་གསུངས། དཔེ་ཆ་དེ་ཚོ་ལ་གུས་ཞབས་ཡག་ཚིག་རྒྱབ་སུ་ཕྱིན་མགོ་ལ་བཞག་ཡས་དེ་གཅིག་པོ་མ་རེད། འོ་ན་ག་རེ་བྱེད་དགོས་རེད། འདི་ཡག་པོ་ཡོད་པ་འདིའི་ནང་ལ་ག་རེ་ཡོད་པ་དེ་ཧ་གོ་བ་དགོས་རེད། ཧ་གོ་སོང་དེ་ཚུར་བླངས། གུས་ཞབས་བྱེད་ཡས་གཅིག་པོ་མ་རེད་གསུངས་ཏེ། འོ་འདི་ཡིན་ཙང་ད་ ད་དེ་ཚོ་བསླབ་ཀྱི་ཡོད་རེད་ང་ཟེར་ན། འོ་དེ་འདྲའི་སོ་སོ་གི་ཉམས་ལེན་བྱས་འདུག་ག་འདིར་དང་། འགྲོ་འོང་གི་གནས་ལ་སྐྱོ་བ་མེད་པ་གྲུ་ལྟ་བུ་དང་། ལས་བཟང་པོ་དང་ངན་པ་ཅི་དང་ཅི་ལྟ་བུ་བཀའ་སྩལ་ཀྱང་མི་ཐེག་པ་མེད་པ་ཟམ་པ་ལྟ་བུ། འོ་ད་ལས་ཀ་བཟང་པོ་ཞིག་གནང་ནས་ལམ་སང་འགྲུབ་ཤག་ཤག་ལས་ཀ་ངན་པ་ཞིག་གནང་སོང་ནས་ལམ་སང་འགྲུབ་ཤག་ཤག་བཟང་པོ་ཞིག་གནང་དུས་སྒང་ལ་དགའ། ངན་པ་ཞིག་གནང་དུས་སྒང་ལ་མ་དགའ། ལམ་སང་རྣམ་འགྱུར་བསྟན་ཆོག་ཆོག་འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས་ཏེ། ཟམ་པའི་སྟེང་དུ་ཟམ་པ་དེ་ཚོ་ལ་ལྟོས་དང་གསུངས། མི་བཟང་པོ་དེ་ཚོའི་ཟམ་པའི་སྟེང་དུ་འགྲོ་གི་རེད། མི་ངན་པ་དེ་ཚོའི་ཟམ་པའི་སྟེང་དུ་འགྲོ་གི་རེད། སྡུག་རིགས་ངན་ཚད་དེ་ཟམ་པའི་སྟེང་དུ་འགྲོ་གི་རེད། ཡག་རིགས་ཡག་པོ་དེ་ཚོའི་ཐམས་ཅད་ཟམ་པའི་སྟེང་དུ་འགྲོ་གི་རེད། ཟམ་པའི་སྒོ་དེ་ཁྱོད་རང་ཡོང་ཆོག་པ་རེད། ཁྱོད་རང་ཡོང་ཆོག་གི་རེད། དེ་འདྲས་ལབ་གི་མི་འདུག་ཨ། འོ་དེ་ནང་བཞིན་བླ་མས་བཀའ་སྐབས་འགའ་ལ་ཡག་པོ་དེ་འདྲས་གནང་གི་རེད། སྐབས་འགའ་ལ་སྡུག་ཅག་དེ་འདྲས། སྐབས་འགའ་ལས་ཀ་ཡག་པོ་དེ་འདྲས་བྱས་སོང་། སྐབས་འགའ་ལ་སྡུག་ཅག་བྱས་སོང་། དེ་ལ་ལམ་སང་ཕར་སེམས་འགྱུར་ཆོག་ཆོག་འོ་རྣམ་འགྱུར་བསྟན་ཆོག་ཆོག་དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས། ད་དེ་ཚོ་ད་སོ་སོས་ཉམས་ལེན་བྱེད་ཐུབ་ན་ཡག་པོ་རེད་འདུག་བ། འདིར་ད་ལམ་སང་འགྲུབ་ཐུབ་ཡས་དཀའ་ལས་ཁག་པོ་ད་ང་ཚོ་ང་རང་བསམ་དོ་ད། སོ་སོ་འདོད་ཆགས་ཞེ་སྡང་གཏི་མུག་མེད་དེ་འགའ་ཞིག་སུ་གཅིག་ཡོད་མ་རེད་དེ། ལམ་སང་འགྲུབ་ཐུབ་ཆོག་ཆོག་རོགས་ཅིག་ཡོད་མ་རེད་དེ། སེམས་ཀྱི་ནང་ལ། ཡིན་ན་ཡང་ད་སོ་སོས་དེ་ཚོ་ལ་བསམ་བློ་བཏང་གི་བཏང་གི་བྱས་ནས་དེ་ནི་ག་ཚོད་ཐུབ་ཀྱི་འདུག་དེ་པྲེག་ཊིས་འོ་དེ་བྱེད་ཐུབ་ཡས་ཀྱི་ད་ཐབས་ཤེས་བཏང་དགོས་རེད་བ། བཀའ་སྩལ་ཀྱང་མི་ཐེག་པ་མེད་པ་ཟམ་པ་ལྟ་བུ་དང་། དཀའ་ཚེགས་དང་ཚ་གྲང་ཐམས་ཅད་བཟོད་པ་མགར་བའི་བཟོ་སྟེགས་ལྟ་བུ། དཀའ་ཚེགས་ཟེར་དུས་སྒང་ལ་དཀའ་ངལ་ཆེན་པོ་ག་ཚོད་འཕྲད་པ་ཡིན་ན་ཡང་དཀའ་ཚེགས་ཟེར་ན་དེར་དང་། དཀའ་ངལ་ཆེན་པོ་ག་ཚོད་འཕྲད་པ་ཡིན་ན་ཡང་ཡང་ན་ཚ་བའི་དཀའ་ངལ་ཡང་ན་གྲང་བའི་དཀའ་ངལ། འོ་ཚ་གྲང་ཐམས་ཅད་བཟོད་ཐུབ་པ་ཅིག་དགོས་ཀྱི་རེད། དཔེར་ན་མགར་བའི་གི་བཟོ་སྟེགས་ལྟ་བུ་ཅིག་དགོས་ཀྱི་རེད། མགར་བའི་བཟོ་སྟེགས་ལྟ་བུ། མགར་བའི་བཟོ་སྟེགས་ཟེར་ན་མགར་བ་དེ་ཚོ་གི་དེ་ཅིག་རྡུང་ཡས་ཅིག་མ་གི་འོག་ལ་ལྕགས་རྡོག་རྡོག་ཅིག་མ་གི་རྡུང་ས་ཅིག་མི་འདུག་ཨེ། འོ་དེའི་སྟེང་དུ་སྐབས་འགའ་ལ་ལྕགས་དམར་པོ་དམར་རྐྱང་ཕ་གི་སྟེང་དུ་དམར་ཐིང་ངེ་བྱས་ནས་དེ་ལྕགས་དེའི་སྟེང་དུ་དེ་ནས་རྡུང་གི་རེད། ད་དུང་འོ་དེ་གས་གས་ད་སྣང་ད་ང་ཚ་གི་འདུག་ཟེར་གི་མ་རེད། སྐབས་འགའ་ལ་ཕ་གི་ཆུ་གྲང་མོ་ལ་དེ་འདྲས་སུ་བླུགས་ཅིག་ཡང་ལྕགས་དེའི་སྒང་ལ་རྡུང་གི་རེད། ཡང་ང་གྲང་གི་འདུག་ཟེར་གི་མ་རེད། བཟོ་སྟེགས་དེ་གི། དཔེར་ན་དེ་མུ་ལྕི་བ་ལ་ཇུ་ད་བཟོ་མཁན་གྱི་ལྕགས་ཅིག་མི་འདུག་ཨེ། འདུག་ཟུར་གསུམ་དང་དེ་འདྲ་རེ་ཅིག་མི་འདུག་ཨེ། འོ་ཁོ་ལ་འདི་རྩ་ཆེན་པོ་རེད། ཁོའི་སྟེང་དུ་ག་ཚོད་རྡུང་ནས་ཁོ་གི་ཨ་ར་ཟེར་གི་མི་འདུག་འོ་དེ་ནང་བཞིན་ཅིག་དགོས་ཀྱི་རེད་གསུངས། ཚ་གྲང་ག་འདྲས་དཀའ་ཚེགས་ག་ངས་ག་འདྲས་ཅིག་ཡིན་ནའི་དེ་བཟོད་ཐུབ་པ་ཞིག་དཔེར་ན། མགར་བའི་བཟོ་སྟེགས་ལྟ་བུ་ཞིག་དགོས་རེད། ཅི་གསུང་གི་བཀའ་ཉན་པ་བྲན་འཁོར་ལྟ་བུ་དང་། སོ་སོའི་བླ་མ་དེ་གང་གསུང་བ་དེའི་བཀའ་ལ་བརྩི་བཀུར་ཞུ་མཁན་བཀའ་ཉན་མཁན་བྲན་འཁོར་ལྟ་བུ་ཟེར་ན་བྲན་ཟེར་དུས་གཡོག་པོ། འཁོར་ཟེར་ན་དེ་གི་སློབ་མ་ལྟ་བུ། འོ་དེ་ནང་བཞིན་བྲན་འཁོར་ལྟ་བུ་དགོས་རེད་ཟེར་བ། ལམ་སང་ཨ་ཡིན་ད་ཡིན་ཟེར་བ། ཞུ་ཆོག་ཆོག་པ་ཁས་ལེན་ཆོག་ཆོག་ཉན་ད་ལམ་སང་བཀའ་ལ་ཉན་དགོས་རེད་ཟེར། ད་དེ་འདྲས་བྱེད་ཐུབ་ས་རེད་མ་རེད། དེ་འདྲས་ཐུབ་ན་རང་གི་རྩ་བའི་བླ་མ་ཐེངས་གཅིག་བསྟེན་ཚར་སོང་ན། འོ་དེ་འདྲས་བྱེད་དགོས་རེད་ཟེར། དེ་བྱས་སོང་ན་སོ་སོ་བསོད་ནམས་དབང་ཐང་འབར་ཡོང་གི་རེད། སྡིག་པ་མི་དགེ་བ་དེ་ཚོ་ཐམས་ཅད་དག་འགྲོ་གི་རེད། སྐྱེ་བ་སྔོན་པ་བསོད་ནམས་ལས་ངན་པ་བསགས་ཚད་གང་པོ་ཐམས་ཅད་དེ་ད་རེས་འདི་ནང་བཞིན་བྱེད་ཐུབ་པ་ཡིན་ན། མྱུར་དུ་སྐྱེ་བ་མ་འོངས་པ་ལ་སོ་སོ་དམྱལ་བ་ཡི་དྭགས་དུད་འགྲོ་ལ་མྱོང་ཡས་ཀྱི་ལས་དེ་འདྲ་ཡོད་ན་ད་ལྟ་མི་ལུས་འདིའི་སྟེང་དུ་མྱོང་ཐུབ་ཀྱི་རེད་དེ། དེ་ཚོ་ཆོས་མང་པོ་བྱེད་དུས་གང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད་ད་ཟེར་དེ་དེ་རེད་དེ། མྱོང་གི་ཡོད་རེད། ཡག་པོ་ཡོད་དེ། ད་ངོ་མ་བྱས་ན་ལས་ཅིག་བསགས་རོགས། སྐྱེ་བ་སྔོན་མ་བསགས་ནས་མ་གི་དམྱལ་བ་ལ་འགྲོ་ཡས་མ་གི་མྱོང་ཡས་དེ་ཡང་ད་ལྟ་དེ་མྱོང་གི་ཡོད་ན་དེ་ཡག་པོ་མ་རེད་པ་དེ། འོ་དེ་འདྲས་ཆགས་འགྲོ་ཡས་ད་དེ་འདྲས་ཡོང་གི་རེད་གསུངས། ཕན་ཡོན་དེ་འདྲས་བསམ་གྱིས་མི་ཁྱབ་པ་ཡོད་རེད། ང་རྒྱལ་སྤངས་ནས་དམའ་ས་འཛིན་པ་ཕྱག་དར་ལྟ་བུ་དགོས་སོ། ང་རྒྱལ་སྤངས་ནས་དམའ་ས་འཛིན་པ། ང་རྒྱལ་ཆེན་པོ་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ནའི་དམའ་ས་འཛིན་དགོས་རེད། དམའ་ས་བཟུང་སོང་ན་མར་ལྷུང་ཡས་ཡོད་མ་རེད། འདིར་ད་དང་པོ་ནས་དམའ་བོ་ཞིག་ལ་བསྡད་པ་ནི་མར་ལྷུང་ས་མེད་པ། དང་པོ་ནས་ཡ་གི་སྒང་ལ་ཡ་བསྡད་ཡ་བསམ་བློ་བཏང་བ་རེད། དེ་ནི་མར་ལྷུང་ཡས་ཉེན་ཁར་སོ་སོ་ལས་ཆེ་བ་ཞིག་སླེབས་དུས་མར་འགྲོ་དགོས་རེད་པ། དེ་འདྲས་དེང་སང་དམའ་ས་འཛིན་ཟེར་ཡས་དེ་རྒྱུ་མཚན་གཅིག་རེད། དཔེར་ན་ཕྱག་དར་ནང་བཞིན། ཕྱག་དར་ཟེར་ན། ཕྱགས་མ་ནང་བཞིན། ཡང་ན་ཕྱགས་མ་ནང་བཞིན། ཡང་ན་ཕྱགས་མ་འཆང་མཁན་གྱི་འཇམ་དར་དེ་འདྲ་འདུག་བ། གོས་ཕྱག་དར་ཁྲོད་པ་དེ་ག་ཚོད་གོས། གོས་གར་ས། གོས་ཕྱག་དར་ཁྲོད་པ་རང་རེད། འོ་དེ་འདུལ་བའི་ནང་ལ་ཡོད་རེད། གོས་དེ་ཚོ་བས་དོག་ལོ་དེ་ཚོ་རས་སྐྱོ་སོང་ཚ་རི་ཚོ་རི་དེ་འདྲ་གོན་དེ་གི་གཡོག་པོ་ནང་བཞིན། འོ་དེ་འདྲས་ཀྱི་དམའ་ས་འཛིན་དགོས་རེད་གསུང་གི་རེད་དེ། འདི་ཡག་པོ་རེད་གསུང་གི་རེད་དེ། ཕྱག་དར་ལྟ་བུ་དང་དྲེགས་པ་སྤངས་ནས་ཐམས་ཅད་ལ། དྲེགས་པ་སྤངས་ནས་ཐམས་ཅད་ལ་གུས་པ་ཁྱུ་མཆོག་རྭ་ཆད་པ་ལྟ་བུ་བླ་མ་བསྟེན་དགོས། དྲེགས་པ་སྤངས། དྲེགས་པ་ཟེར་ན་ཁེངས་དྲེགས། ང་རྒྱལ་རེད། འདི་ཡང་དྲེགས་པ་ཟེར་དུས་གང་ལ་སོ་སོ་ང་རྒྱལ་ཆེན་པོ་ཡོད་སོང་ན། དེ་ནི་འདི་གི་རྐྱེན་བྱས་ནས་ཡོན་ཏན་གྱི་གོང་ཡོན་ཏན་ཁྱོན་ནས་ཆགས་ཀྱི་མ་རེད། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་མི་ཆགས་གསུངས་ནས་དཔེ་ཡོད་དེ། ལྕགས་རྡོག་རྡོག་ཡང་ན་ག་རེ་ཟེར་ཤེལ་རྡོག་རྡོག་དེ་ཤོག་གུའི་སྟེང་དུ་བཞག་ཡོད་འདུག་བ། ཨིན་ཇི་ནང་ལ་ནི་པེ་པར་མེ་ཌི་ཡིན་ནས་ཟེར་འདུག་སྟེ། ཤེལ་རྡོག་རྡོག་ཆེན་པོ་དེ་དེ་འདུག་བཞག་པ་ཡིན། དེའི་སྟེང་དུ་ཆུ་ག་ཚོད་བླུགས་ནའི་ཆུ་ཐིགས་པ་ཞིག་བསྡད་ཀྱི་མ་རེད། ཚང་མ་མར་འགྲོ་གི་འདུག་དེང་སང་ང་རྒྱལ་གྱིས་སྦོས་བསྡད་མཁན་དེ་ལ་ཡོན་ཏན་ག་ཚོད་སྦྱངས་པ་ཡིན་ན་ཁོས་འདི་ནང་ལ་ཞུགས་ཀྱི་མ་རེད། འོ་རྒྱུ་མཚན་དེ་ཡི་ཕྱིར་དྲེགས་པ་བྱེད་རྒྱུ་ཡོད་མ་རེད། དྲེགས་པ་སྤངས་ནས་ཐམས་ཅད་ལ་གུས་པ། འོ་ཐམས་ཅད་ལ་གུས་ཞབས་བྱས་བསྡད་མཁན། ཚང་མ་ལ་གུས་ཞབས་བྱེད་དགོས་རེད་པ། དམའ་ས་འཛིན་དགོས་རེད། ཉམ་ཆུང་བྱེད་དགོས་རེད། སེམས་བཟང་པོ་བྱེད་དགོས་རེད། འོ་ངས་རྟག་པར་ལབ་དགོས་ཏེ། ངས་འདི་དཔེ་ཆ་བསླབ་དུས་ག་ལེ་ངས་འདི་ལབ་ཀྱི་ཡོད། དཔེ་ཆ་མཁས་པ་དེ་ཡག་གི་རེད། མི་བཟང་པོ་དེ་ཡག་གི་རེད་ཟེར་ན། ངས་ཟེར་ན་མི་བཟང་པོ་དེ་ཡག་གི་རེད་ཟེར། ད་མི་བཟང་པོ་ཡིན་པ་དཔེ་ཆ་མཁས་པ་ཡོད་ན་ད་བཤད་མ་དགོས་ད་དེ། ཧ་ལས་རོ། འོ་དེ་ཡིན་ཙང་མི་བཟང་པོ་དང་མཁས་པ་གཉིས་ག་གི་དགའ་ས་རེད་ཟེར་ན། ང་ནི་མི་བཟང་པོ་དེ་དགའ་ས་རེད། འོ་དེ་མི་བཟང་པོ་ཟེར་མཁན་དེ་འདི་ག་ཚོད་གལ་ཆེན་པོ་རེད། དེ་ཡིན་དུས་གང་འདས་གསུངས་འདུག་དྲེགས་པ་སྤངས་ནས་ཐམས་ཅད་ལ་གུས་པ། མི་བཟང་པོ་དེ་ཚོ་གུས་པ་ཡོད་རེད། ང་རྒྱལ་ཡོད་མ་རེད། ཕྲག་དོག་ཡོད་མ་རེད། ཁྱུ་མཆོག་རྭ་ཆད་པ་ལྟ་བུ། ཁྱུ་མཆོག་ཁྱུ་མཆོག་ཟེར་དེ་རྟ་དེ་འདྲའི་ནང་ལ་ཁྱུ་མཆོག་དེ་འདྲ་ཡོད་རེད། སེམས་ཅན་དེ་འདྲའི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་འགྲོ་མཁན་སེམས་ཅན། ད་དེ་རིང་སང་དེའི་ནང་ལ་Discovery ནང་ལ་སྟོན་འདུག་བ། སེམས་ཅན་animal དེ་channel དེ་ཚོའི་ནང་ལོགས་ལ་ད་སེམས་ཅན་དེ་འདྲའི་སྟོང་ཕྲག་ཁྲི་ཕྲག་མང་པོ་རྒྱུགས་ནས་འགྲོ། དེའི་ནང་ལ་མགོ་དང་པོ་ཁྲིད་མཁན་གྱི་སེམས་ཅན་ཅིག་ཡོད་རེད། ཁྱུ་མཆོག་ཅིག་ཁོ་ག་པར་ཁྲིད་ས་དེ་ལ་དཀའ་ངལ་འཕྲད་ཀྱི་མ་རེད་ད། ཁོ་མངོན་ཤེས་ཡོད་ཟེར་འདུག་ད་རྟ་ཡིན་ནའི་རེད། སེམས་ཅན་ཡིན་ནའི་རེད། སྣེ་ཁྲིད་མཁན་ཅིག་ཡིན། འདིའི་ནང་ལ་ཅིག་བྱང་ཆུབ་སེམས་དཔའ་འདྲ་བོ་ཞིག་ཡོད་རེད། འོ་འདི་ཁྲིད་འགྲོ་དུས་གང་ལ་ད་དེ་ལ་སྐྱོན་མེད་ས་ཅིག་ལ་ཏག་ཏག་སླེབས་འགྲོ་གི་རེད། འོ་དེ་འདྲའི་ཁྱུ་མཆོག་ཟེར་འདི་རེད། རྟ་ལ་ཡི་ཁྱུ་མཆོག་ཡོད་རེད། སེམས་ཅན་དེ་འདྲའི་ནང་ལ་ཁྱུ་མཆོག་ཡོད་རེད། དེ་ནས་དེ་འདྲ་ག་རེ་ཟེར། འདིའི་ནང་ལ་གུས་པའི་ཁྱུ་མཆོག་རྭ་ཆད་པ་ལྟ་བུ། འོ་ད་དེ་སེམས་ཅན་གཡག་དང་གཡག་རྒོད་དང་འབྲོང་དང་དེ་འདྲའི་ཡང་ཁྱུ་མཆོག་དེ་འདྲ་ཡོད་པ་ཡིན་ན། ད་གཡག་རྭ་ཅོ་ཡོད་དེ་མཁན། རྭ་ཅོ་མཁྲེགས་པོ་དེ་འདྲ་ཡོད་མཁན་དེ་ཚོ་དེ་ནི་འཛིང་གི་མི་འདུག་བས། རྭ་ཅོ་ཡོད་རེད་བ། རྭ་ཅོ་མེད་མཁན་ཁོ་འཛིང་གི་རེད་བས། འཛིང་གི་མ་རེད། ཁོ་རྭ་ཅོ་ཆག་བསྡད་མཁན་ཅིག་ཡོད་རེད་བ། རྭ་ཅོ་ཆག་དུས་ག་ལ་རྨ་ལྟ་མ་སོང་ན་པུ་ར་ཞུམ་ཚར་རེད། ཉམ་ཆུང་ཆགས་རེད། འོ་དེ་འདྲ་བོ་དགོས་ཡོད་སྲིད་འདུག་དེ། དཔེ་ཉམ་ཆུང་ཅིག་བསྡད་ཀྱི་རེད་མ་གཏོགས་ཁོ་དེ་འཛིང་དང་ལམ་སང་མི་གཞན་དག་གིས་ཚུར་རྡུང་ཡོང་གི་རེད་ད། འོ་དེ་ཚོ་ཁོ་ཉམ་ཆུང་དམའ་ས་འཛིན་པ་འདྲ་བོ་རེད་དོ། ཁྱུ་མཆོག་རྭ་ཆད་པ་ལྟ་བུ་བླ་མ་བསྟེན་དགོས་པར་མདོ་སྡོང་པོ་བཀོད་པ་ལ་སོགས་པའི་མདོ་ལས་གསུངས་པ་ཡིན་ཏེ། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡོང་པོ་བཀོད་པ་ཟེར་མཁན་དེའི་ནང་ལོགས་ལ་ཡང་དེ་ཚོ་པ་རྒྱས་ཤིང་རྒྱས་པ་མང་པོ་གསུངས་བཞག་དེ་ཙམ་མ་ཟད་རིག་འཛིན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ཀྱི་ནང་ལ་ཡང་འདི་གསུངས་བཞག་ག་གི་གསུངས་འདུག་བླ་མ་ཤིན་ཏུ་བསྲུངས་པས་མཛངས་པ་དང་ཟེར། བླ་མ་ཤིན་ཏུ་བསྲུངས་ཟེར་དུས་རང་གི་རྩ་བའི་བླ་མ་གིས་ཅི་གསུང་བཀའ་སྒྲུབ་ཞུ་གི་རེད། བླ་མས་གི་བཀའ་ག་རེ་གནང་སོང་ནས་དེ་ལགས་སོ་ཞུ་གི་རེད། འོ་ད་བླ་མའི་གི་སྐྱོན་ལ་ལྟ་རྒྱུ་ཡོད་མ་རེད། བླ་མའི་ཡོན་ཏན་ལ་ལྟ་དགོས་རེད། འོ་དེ་ནང་བཞིན་བྱེད་ཐུབ་མཁན་ཅིག་ཡོད་ན་དེ་མི་དེ་སློབ་ཕྲུག་དེ་ག་རེ་ཟེར་གི་རེད། མཛངས་པ་ཟེར་འདུག་བ། མི་བཟང་པོ་ཟེར། མཛངས་ཟེར་ན། མདོ་མཛངས་བླུན་ཟེར་འདུག་བ། སངས་རྒྱས་ཀྱི་མདོ་ཅིག་ཡོད་རེད། མདོ་སྡེ་ལས་བརྒྱ་པ་དེ་ཚོ་དང་མཉམ་དུ་ཚུད་དེ་གི་མདོ་མཛངས་བླུན་ཟེར་གི་རེད། མཛངས་ཟེར་གི་དེ་མི་བཟང་པོ་ལ་གོ་རེད། Wise། བླུན་ཟེར་དུས་གང་ལྐུགས་པ་ལ་གོ་རེད་དེ། འོ་དེ་ཡིན་དུས་གང་ད་མཛངས་ཟེར་དུས་མི་བཟང་པོ་ཞིག་དགོས་ཀྱི་རེད་གསུངས་ཏེ། བླ་མ་ཤིན་ཏུ་བསྲུངས་པས་མཛངས་པ་དང་། བཀའ་བཀྱོན་དག་ལ་མི་ཁྲོ་རྟ་མཆོག་བཞིན། འོ་བཀའ་བཀྱོན་ག་ཚོད་གནང་སོང་ནས་དེ་ལ་ཁོང་ཁྲོ་དང་ཁོ་ང་རྒྱལ་དང་ཕྲག་དོག་དང་མ་དགའ་བ་དེ་འདྲའི་རྩ་བ་ཉིད་ནས་མི་ཡོང་མཁན་རྟ་མཆོག་དང་རྟ་ཡི་ཁྱུ་མཆོག་ལྟ་བུ་ནང་བཞིན་དགོས་རེད། གྲུ་ལྟར་འགྲོ་འོང་གནས་ལ་སྐྱོ་བ་སྤངས། འོ་གྲུ་ནང་བཞིན་རེད། ཕར་ཚུར་བླ་མས་ག་པར་ལས་ཀ་མངགས་པ་ཡིན་ནའི་དེ་ཚོ་ལ་སྐྱོ་ངལ་སྤུ་ཙམ་མེད་པ་བཞིན་ལམ་སང་ལས་ཀ་དེ་སྒྲུབ་མཁན་ཅི་གསུང་བཀའ་སྒྲུབ་ཞུ་མཁན། འོ་དེ་འདྲའི་སྐྱོ་བ་སྤངས་ནས། ཟམ་པ་ལྟ་བུར་བཟང་ངན་ཐམས་ཅད་འདེགས། ཟམ་པའི་ནང་ལ་ཡག་པོ་ཡང་འགྲོ་གི་རེད། སྡུག་ཅག་ཡང་འགྲོ་གི་རེད། ཟམ་པའི་གི་སྡུག་ཅག་དེ་ཚོ་ཡོང་ན་མ་དགའ་བ་ཆགས་ཡ་ཡོད་མ་རེད། ཡག་པོ་ཡོང་དུས་གང་ལ་ཁོ་ཟམ་པ་དགའ་འགྲོ་ཡ་ཡོད་མ་རེད། འོ་དེ་ནང་བཞིན་ཁོང་གིས་བློ་ཁོག་ཆེན་པོ་ཐེག་ཐུབ་ཀྱི་རེད། བཟོད་པ་སྒོམ་ཐུབ་ཀྱི་རེད་གསུངས་པ་རེད། དེ་འདྲ་བོ་དགོས་ཀྱི་རེད་ད། ཟོ་འདེགས་བཞིན་དུ་ཚ་གྲང་གང་ཡང་བཟོད། ཟོ་འདེགས་ཟེར་དུས་མགར་བའི་གི་ཟོ་འདེགས། ལྕགས་རྡོག་རྡོག་ཞིག་མགར་བ་དེ་ཚོ་རྡུང་ས་ཞིག་མི་འདུག་འོ་དེ་ནང་བཞིན་དགོས་ཀྱི་རེད། ཁོའི་ནང་ལ་ཚ་གྲང་གི་དཀའ་ཚེགས་ག་ཚོད་ཡོད་པ་ཡིན་ནའི་ཁོ་ལ་ཁ་སྐད་རྒྱག་གི་ཡོད་མ་རེད། ཁོ་གིས་ང་དེ་ཚ་བོ་དེ་ང་ཚ་གི་འདུག་ཟེར་ཡ་དང་གྲང་མོ་དེ་ང་གྲང་གི་འདུག་བསམ་པ་དེ་འདྲའི་སྤུ་ཙམ་ཡོད་མ་རེད། ཟོ་འདེགས་དེ་ལ། འོ་དེ་ནང་བཞིན་དགོས་ཀྱི་རེད། བཀའ་བཞིན་ཉན་པ་བྲན་ཁོལ་ལྟ་བུ་དང་། འོ་ད་བྲན་ཁོལ་ཟེར་ན་གཡོག་པོ་ཚེ་གཡོག་ལྟ་བུ། འོ་དེ་ཚོ་ནང་བཞིན་བྱས་ནས་བཀའ་བཞིན་ཉན་དགོས་ཀྱི་རེད་གསུངས། ང་རྒྱལ་སྤངས་པ་ཕྱག་དར་ལྟ་བུ་དང་། ང་རྒྱལ་སྤངས་པ་དམའ་ས་འཛིན་དེ་གའི་ཕྱག་དར་ཁྲོད། ཕྱག་དར་ཟེར་ན་པ་ན་ང་ཚོས་ནི་གད་ཕྱིས་རྒྱག་མཁན་དེ། འཇམ་དར་ལྟ་བུ་དེ། ཡང་ན་གཙང་མ་སྲུང་མཁན་ཞིག་རེད། འོ་ད་དེ་ཚོ་བསམ་བཏང་ན་ཁོ་རང་ཚོ་རིགས་ཀྱི་སྐྱོ་པོ་ཡིན་སྲིད་ཀྱི་རེད། དམའ་བོ་ཡིན་སྲིད་ཀྱི་རེད། ང་རྒྱལ་ཞེ་དྲག་ཡོད་མ་རེད། མི་ཆེན་པོ་དེ་འདྲའི་སླེབས་སོང་ཁོ་ག་གེ་བྱེད་ཕོད་ཀྱི་མ་རེད། ཉམ་ཆུང་བསྡད་ཀྱི་མི་འདུག་བས། དེ་དཔེ་བཞག་པ་ད་དེ་འདྲའི་དགོས་རེད། ང་རྒྱལ་མེད་པ། དྲེགས་པ་སྤངས་པའི་ཁྱུ་མཆོག་རྭ་ཅན་ལྟར། བླ་མ་བསྟེན་ཞིང་སྡེ་སྣོད་དག་ལས་གསུངས་སོ། བླ་མ་ཡང་དག་པ་བསྟེན་སྟངས་དེ་འོ་དེ་ནང་བཞིན་བསྟེན་དགོས་རེད། སངས་རྒྱས་བཅོམ་ལྡན་འདས་མདོ་སྡེའི་སྡེ་སྣོད་དེ་ཚོའི་ནང་ལོགས་ལ་མང་པོ་གསུངས་བཞག་ཞེས་སོ། འོ་འདི་རིག་འཛིན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ནང་ལ་གསུངས་བཞག་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་མཉེས་པར་བྱ་བ་ཡང་། འོ་ད་བླ་མ་ལ་ཞབས་ཏོག་སྒྲུབ་ཡས་དེ་བླ་མ་མཉེས་པ་གསུམ་གྱི་སྒོ་ནས་མཉེས་པ་བྱེད་དགོས་རེད། བླ་མ་ཐུགས་དགའ་པོ་བཟོ་ཡས་གསུམ་ཡོད་རེད་གསུངས། བླ་མ་ཐུགས་དགའ་པོ་བཟོ་ཡས་གསུམ་པོ་དེ་གང་རེད་ཟེར་དུས་སྒང་ལ། ད་གཞན་དག་ག་གེ་མ་བྱུང་ན་ཡང་བླ་མ་ལ་འབུལ་བ་རྒྱག་ཡས་དེ། ན་བཟའ་འབུལ་ཡ། ཟ་མ་འབུལ་ཡ། པེ་ཤག་འབུལ་ཡ། གསེར་དངུལ་ཟངས་ལྕགས་ལ་སོགས་པ་འབུལ་ཡ། དེ་འདྲས་མང་པོ་ཞིག་ཕུལ་སོང་ན་བླ་མ་ཐུགས་དགྱེས་འགྲོ་གི་རེད། ད་འདི་ང་ཚོས་བྱེད་ཐུབ་ཀྱི་རེད་ད། ད་དེ་ལས་ཏོག་ཙམ་ཡག་ག་འདི་ག་རེད་ཟེར་ན། བླ་མས་གི་ཅི་གསུང་བཀའ་སྒྲུབ་ཞུ་གི་རེད། བླ་མས་གང་གསུང་བ་དེ་སོ་སོས་ཁས་ལེན་ཐུབ་པ་དགོས་རེད། བླ་མའི་ཐུགས་དཀྲུག་རྒྱུ་ཡོད་མ་རེད། འོ་དེ་གཉིས་པ་དེ་ཡག་ག་དེ། དེ་ལས་ཡང་ཡག་ག་དེ་བླ་མ་མཉེས་ཤོས་དགའ་ཤོས་དེ་ག་རེད། བླ་མ་དང་དགོངས་སྤྱོད་མཉམ་པ་དགོས་རེད། བླ་མ་ནང་བཞིན་སོ་སོ་ཡང་བླ་མ་ནང་བཞིན་བཟོ་ཐུབ་པ་དགོས་རེད། དེ་བཟོས་སོང་ན་བླ་མ་དེ་ལས་ཐུགས་མཉེས་པ་ཡོད་མ་རེད་གསུངས། བླ་མ་མཉེས་པ་གསུམ་གྱི་སྒོ་ནས་མཉེས་པ་ཞབས་ཏོག་སྒྲུབ་དགོས་རེད་ཟེར་ཏེ་འོ་ད་འདི་རེད། དེང་སང་འདི་ན་ལ་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་མཉེས་པར་བྱེད་པ་ཡང་རབ་སྒྲུབ་པའི་མཆོད་པ་ཟེར། འོ་ད་རབ་དེ་ག་རེ། སྒྲུབ་པའི་མཆོད་པ། སྒྲུབ་པ་ཉམས་ལེན་བྱེད། བླ་མ་དང་དགོངས་སྤྱོད་མཉམ་པ་བྱེད། བླ་མ་སངས་རྒྱས་ཡིན་ན་སོ་སོ་ཡང་སངས་རྒྱས་ཆགས་པ་རེད། ད་འདི་ལ་བླ་མ་ཐུགས་དགྱེས་ཤོས་རེད། འོ་ཡ། བླ་མས་ཇི་ལྟར་བསྟན་པའི་ཆོས་ཐམས་ཅད་དཀའ་སྤྱད་དང་སྙིང་རུས་ཀྱི་སྒོ་ནས་ཉམས་སུ་ལེན་པ་ཡིན། འོ་དེ་བླ་མས་ཀྱི་ཆོས་གསུངས་ཚད་གང་པོ་དེ་ཐམས་ཅད་སོ་སོའི་དཀའ་ཚེགས་དཀའ་ངལ་ག་ཚོད་འཕྲད་སོང་ནས་དེ་དག་ལ་གཏོང་ལེན་བྱེད། བླ་མའི་དགོངས་སྤྱོད་མཉམ་པ་བྱེད། ལ་གྲུབ་པ་ཐོབ་པ་ཅིག་དགོས་ཀྱི་རེད། འོ་དེ་ཡོད་ན་ད་ཡག་ཤོས་དེ་རེད། མཉེས་པ་གསུམ་གྱི་ནང་ནས་རྩེ་གྲ་དེ་དེ་རེད། འབྲིང་ལུས་ངག་གི་ཞབས་ཏོག་ཡིན། འོ་ད་འབྲིང་ལུས་དང་ངག་གི་སྒོ་ནས་བླ་མའི་ཞབས་ཕྱི་ཞུ་ཐུབ་པ་དགོས་རེད། བླ་མས་ཅི་གསུང་བཀའ་སྒྲུབ་དེ་སྒྲུབ་ཐུབ་པ་དགོས་རེད། བླ་མས་ལས་ཀ་འདི་བྱེད་ཤོག་གསུངས་ན་ལགས་སོ་དེ། འོ་འདི་འདི་བྱེད་གསུངས་ན་ལགས་སོ་དེ་ལམ་སང་ཁོ་ན་དེ་འདྲས་སྒྲུབ་ཐུབ་ས་རེད་མ་རེད། དཔེར་ན་མི་ལ་རས་པ་ལྟ་བུ། མར་པ་ཆོས་ཀྱི་བློ་གྲོས་ཀྱིས་ལས་ཀ་ཅིག་བསྐོས་བཞག་དུས་གང་། ད་མི་ལ་རས་པ་ཐུགས་དང་དགའ་གི་ཡོད་རེད། ཁོང་སྡུག་པོ་དང་མྱང་གི་ཡོད་རེད། དེ་ནས་ཐུགས་དཔེ་བརྩེ་བ་ཡོད་རེད། ཡིན་ན་མདུན་དུ་སླེབས་ནས་ཁོང་ཁྲོ་ཟ་ནས་བཀའ་བཀྱོན་ཁོ་རང་གནང་བསྡད་ག་བྱས་རེད་མ་གཏོགས། འོ་དེ་འདྲས་ཡོད་རེད། ཁོང་གིས་ཅི་གསུང་བཀའ་སྒྲུབ་ཞུས་ཡོང་དུས་གང་ལ་སྡིག་སྒྲིབ་ཐམས་ཅད་དག་སོང་བ་དེ། འོ་དེ་འདྲས་ཡོང་ཡ་ཡོད་རེད། དེ་གཉིས་པ་དེ་ད་བླ་མའི་གི་ཞབས་ཏོག་སྒྲུབ་ཡ་དེ། བླ་མའི་ཞབས་ཕྱི་བྱེད། བླ་མས་བཀའ་གནང་ཚད་གང་པོ་སོ་སོས་སྒྲུབ་ཐུབ་སོང་ན་དེ་གཉིས་པ་དེ། ད་ལས་སླ་ཤོས་དེ་ག་རང་གི་ལུས་ངག་ཡིད་གསུམ་བླ་མའི་བྲན་དུ་བཀོལ་ནས་ཞབས་ཕྱི་བྱས་པ་དེ་ད་གཉིས་པ་དེ་བྱེད། ད་གསུམ་པ་དེ་ག་རེ། བླ་མ་ཟང་ཟིང་གི་འབུལ་རྒྱུ་ཟས་ལོངས་སྤྱོད་ལ་སོགས་པའི་གཏོང་ཕོད་ཀྱི་སྒོ་ནས་བླ་མ་མཉེས་པར་བྱེད། དེ་ཐ་མ་དེ་ད། ཟ་ཡས་བཏུང་ཡས་རྒྱུ་ནོར་ལོངས་སྤྱོད་གསེར་དངུལ་དེ་འདྲས་བླ་མ་ལ་ཕུལ་ནས་བླ་མ་ཐུགས་དགྱེས་པ་བཟོ་ཐུབ་ན་ད་དེ་དམའ་ཤོས་དེ་རེད། ལས་སླ་ཤོས་དེ། དེའི་ངོ་ཚོ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་ཙང་། བླ་མ་མཉེས་པ་གསུམ་གྱི་སྒོ་ནས་མཉེས་པ་བྱེད་ཟེར་ཡ་དེ་ཡག་ཤོས་བླ་མའི་དགོངས་སྤྱོད་དང་མཉམ་པ་དེ་རེད། སྦྱོར་བ་ཡོན་ཏན་དཀོན་མཆོག་བཞི་པ་མཆོད། ཟེར་བ་ཡོན་ཏན་མཛོད་ནང་ལ་གསུངས་ཤག་ཡང་བསྐྱར་དེ། འབྱོར་བ་ཡོད་ན་དཀོན་མཆོག་བཞི་པ་མཆོད་ཟེར་བ། ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ཡོད་པས། རྒྱུ་ནོར་ལོངས་སྤྱོད་མང་པོ་ཡོད་ན་དཀོན་མཆོག་བཞི་པ་དེ་མཆོད། དཀོན་མཆོག་ག་ཚོད་ཡོད་རེད། དཀོན་མཆོག་གསུམ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་པ་ན་དཀོན་མཆོག་བཞི་ཡོད་རེད། བླ་མ་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་བཞི་འདུག་བ། དཀོན་མཆོག་བཞི་པ་དེ་བླ་མ་རེད། འོ་དེ་ཡིན་ཙང་ཁྱེད་རང་ལ་རྒྱུ་ནོར་ལོངས་སྤྱོད་ཡོད་ན་རང་གི་བླ་མ་ལ་མཆོད་པ་ཕུལ་ཟེར་བ། ད་དེ་ལས་སླ་ཤོས་མཉེས་པ་གསུམ་གྱི་ནང་ནས་དམའ་ཤོས་ཆུང་ཤོས་དེ་རེད། འདི་བྱེད་ཐུབ་ས་རེད་མ་རེད། ཁ་ཤས་ཀྱིས་ཆོས་ག་གེ་སྒྲུབ་ཐུབ་ཀྱི་ཡོད་མ་རེད། དཔེར་ན་བླ་མའི་སྦྱིན་བདག་དྲན་གྱི་འདུག་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་སྒང་ལ་བླ་མའི་སྦྱིན་བདག་རྒྱལ་པོ་གཟུགས་ཅན་སྙིང་པོ་ལྟ་བུ། འོ་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཚོ་ད་ལ་སངས་རྒྱས་ལ་དེ་ནི་སྦྱིན་བདག་ནང་བཞིན་ཁོ་རང་ད་རྒྱལ་པོ་རེད། དེ་ནི་སངས་རྒྱས་གང་བཀོད་པ་དེ་སངས་རྒྱས་ཀྱི་ཕ་གི་བཞུགས་ས་དེ་དགེ་ཚུལ་སློང་གི་སྟོང་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་ས་དེ་འདྲའི་བཞུགས་སའི་གི་ཁང་པ་བརྒྱབ་སོང་རེད། དེ་ཚོ་ལ་ཞལ་ལག་བཏང་གནང་གི་ཡོད་རེད། དེ་ཚོ་ལ་ཆོས་གོས་སྣམ་སྦྱར་ཕུལ་གི་ཡོད་རེད། འོ་དེ་འདྲའི་བྱས་ནས་ཁོ་རང་ད་ཆོས་ཉམས་ལེན་བྱེད་ཀྱི་ཡོད་མ་རེད། འོ་བླ་མ་ཐུགས་མཉེས་པ་བཟོས་ད་ག་རང་གི་ཁོ་གྲོལ་འགྲོ་ཐར་པ་ཐོབ་ཡ་ཡོད་རེད་ད། བླ་མ་ཐུགས་མཉེས་པ་བཟོས་སོང་ན། འོ་ད་འདི་དམའ་ཤོས་དེ་རེད། དེ་རིང་སང་བསམ་བཏང་དུས་ད་དེ་རིང་སང་ག་རེ་བསམ་བཏང་དུས་དེ་འདྲའི་འབུལ་དགོས་ཤིག་ཡོད་ན་ཡག་ག་བརྩི་གི་སོང་རེད། ད་ངོ་མ་སྒྲུབ་པ་ཉམས་ལེན་བྱེད་དགོས་ཟེར་ན་ད་ཁོ་ད་ཡང་དག་པ་མ་ཡིན་གི་སོང་འདྲ་དེ་འདྲའི་བརྩི་ཡའི་ཉེན་ཁ་འདུག་བ། ཡག་ཤོས་དེ་སྒྲུབ་པ་ཉམས་ལེན་བྱས་བླ་མའི་དགོངས་སྤྱོད་དང་མཉམ་པ་ཞིག་བཟོ་ཐུབ་སོང་ན་འདི་ཡག་ཤོས་དེ་རེད། དེ་མེད་ན་བླ་མའི་གི་ལུས་ངག་ཡིད་གསུམ་གྱི་ཞབས་ཕྱི་ཞུ་དགོས་ད། འདི་གཉིས་པ་དེ་རེད། ད་གསུམ་པ་དེ་འདི་རེད། མཉེས་པ་གསུམ་གྱི་སྒོ་འབྱོར་བ་ཡོད་ན་དཀོན་མཆོག་བཞི་པ་མཆོད། ཞབས་ཏོག་སྲི་ཞུ་ལུས་ངག་བཀོལ་བའི་ལས་གཉིས་པ་དེ་རེད། ཞབས་ཏོག་སྲི་ཞུ་ལུས་ངག་བཀོལ་བའི་ལུས་དང་ངག་གཉིས་བླ་མ་བཀའ་ཅི་གསུང་བཀའ་སྒྲུབ་ཞུས་ནས་སོ་སོའི་གཡོག་པོ་རྒྱུག་དགོས་རེད་གསུངས། ཞབས་ཕྱི་ཞུ་དགོས་རེད་གསུངས། ད་འདི་གཉིས་པ་དེ། གསུམ་པ་དེ་མཐའ་དག་ནམ་ཡང་ཆུད་ཟོས་འགྱུར་བ་མེད། མཉེས་པ་གསུམ་གྱི་འོ་ད་སངས་རྒྱས་ཀྱི་མཐའ་དག་ནམ་ཡང་ཆུད་ཟོས་འགྱུར་བ་མེད། ད་བླ་མས་གསུངས་ཚད་གང་པོ་དེ་ཐམས་ཅད་དེ་སོ་སོས་ཉམས་ལེན་བྱས་ནས་རྩ་བ་ཉིད་ནས་འཕྲོ་བརླག་མ་བཏང་བྱས་བླ་མའི་དགོངས་བཞེད་ཉན་པ་བཟོས་ཏེ་མཉེས་པ་གསུམ་གྱི་ནང་ནས་སྒྲུབ་པ་མཆོག་ཟེར། མཉེས་པ་གསུམ་གྱི་ནང་ནས་ཡག་ཤོས་དེ་སྒྲུབ་པ་ཉམས་ལེན་བྱས་བླ་མའི་དགོངས་པ་དང་མཐུན་པ་བཟོ་ཐུབ་ཡས་དེ། འོ་ད་དེ་ཡག་ཤོས་དེ། དེ་ནི་བླ་མའི་གི་དེ་ནི་ག་རེ་ཡོད། བླ་མའི་མཚན་སྙན་གྲགས་དེ་ཡང་སློབ་ཕྲུག་རྫིག་པོ་དེ་འདྲ་ཡོད་དུས་སྒང་ལ། འོ་སློབ་མ་འདི་དང་འདི་འདྲ་བ་ཞིག་ཡོད་ད་དེ་སུའི་སློབ་ཕྲུག་རེད་ཟེར་བས་བླ་མ་དེའི་རེད་ཟེར་བླ་མའི་མཚན་ཡར་བཀྱག་གི་འདུག་འོ་འདི་ཡོང་དགོས་རྒྱུ་མཚན་དེར་བརྟེན། ཅེས་སོ། བླ་མའི་མཛད་སྤྱོད་མ་ངེས་པ་ཇི་ལྟ་བུ་མཛད་ཀྱང་ཐབས་ལ་མཁས་པའི་མཛད་སྤྱོད་དུ་ཤེས་ནས་དགའ་སྣང་ཁོ་ན་བྱ་དགོས་སོ། དེ་ད་དེ་ཚོ་བསླབ་བྱ་རེད་ད། བླ་མའི་གི་མཛད་པ་དང་སྤྱོད་པ་དེ་ཚོ་འདྲ་མ་འདྲ་གནང་ཡས་དེ་འདྲ་ཡོད་རེད་བླ་མ། དཔེར་ན་མར་པ་ཆོས་ཀྱི་བློ་གྲོས། མི་ལ་རས་པ་ལ་བསམ་བློ་བཏང་གི་ན། མར་པ་ཆོས་ཀྱི་བློ་གྲོས་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ། མར་པ་ཆོས་ཀྱི་བློ་གྲོས། འོ་རེད། ད་དེ་མཇུག་བསྡུ་བ་མ་གླེང་གི་མེད་རོ་བསྡུ་བ་ལ། འོ་དེ་ཏག་ཏག་རེད། བླ་མའི་མཛད་སྤྱོད་མ་ངེས་པ་ཇི་ལྟ་བུ་མཛད་ཀྱང་ཐབས་ལ་མཁས་པའི་མཛད་སྤྱོད་དུ་ཤེས། བླ་མའི་གི་མཛད་སྤྱོད་སྤྱོད་པ་དང་སྤྱོད་ལམ་དེ་བླ་མའི་གི་མཛད་པ་གནང་སྟངས་དང་སྤྱོད་ལམ་དེ་དེ་འདྲ་མ་འདྲ། སྐབས་འགའ་ལ་ཡག་པོ་ཡོད་དེ་གི་སྐབས་འགའ་ལ་སྡུག་ཅག་ཡོད་དེ་གི་སྐབས་འགའ་ལ་ང་ཚོའི་མིག་ལ་མི་མཛེས་པ་ལྟ་བུ། དེ་འདྲའི་འདྲ་མ་འདྲ་མང་པོ་ཡོང་གི་རེད་དེ། ཡིན་ནའི་དེ་ལ་ཕར་རྣམ་རྟོག་སྤུ་ཙམ་མེད་པའི་ངང་ནས་དེ་ལ་དད་ལོག་རྩ་བ་ཉིད་ནས་མ་སྐྱེས་ཟེར་ཏེ། དད་ལོག་མ་སྐྱེས་པར་ད་དུང་དེ་ལ་དག་སྣང་སྒོམ་ཟེར་ཏེ། འོ་དེ་འདྲས་བྱས་སོང་ན་སོ་སོ་ལ་བསོད་བདེ་དབང་ཐང་འབར་ཡོང་གི་རེད། བསོད་ནམས་བསགས་རེད་སོ་སོས། དོན་དག་དེ་རེད། སྡིག་པ་དག་འགྲོ་གི་རེད། ད་བླ་མ་འདི་སྡུག་ཅག་མཛད་པ་སྤྱོད་པ་འདི་སྡུག་ཅག་མཐོང་ཡོང་དུས། ཨ་བླ་མ་དེ་ག་རེ་ཡིན་ན་བསམ་ད། དེ་བསོད་བདེ་དབང་ཐང་བསོད་བདེ་སྐམ་འགྲོ་གི་ད། ང་ཚོ་དེ་འདྲ་བསམ་གི་འདུག་བ། ཉེན་ཁ་ཚ་པོ་འདུག་བ། འོ་དེ་འདྲ་བསམ། འོ་དེ་འདྲ་མ་བསམ་ཟེར་ད་དོན་དག་དེ་རེད་དེ། ཁྱེད་རང་འདི་བསམ་ནས་བླ་མ་ལ་གི་གནོད་ནི་ཡོད་མ་རེད་དེ། དེ་རེད། སོ་སོ་གནོད་གི་འདུག་བ། འོ་རྒྱུ་མཚན་འདིར། མཛད་སྤྱོད་དུ་ཤེས་ནས་དག་སྣང་ཁོ་ན་བྱ་དགོས་ཏེ། སྔོན་པཎ་ཆེན་ནཱ་རོ་པ་དེ་མཁས་གྲུབ་ཆེན་པོར་གྱུར་ནས་ཟེར། འོ་དེ་རེད། པཎ་ཆེན་ནཱ་རོ་པ་དེ་སུ་རེད་ཟེར་དུས་སྒང་ལ་ཏེ་ལོ་པ་གི་བླ་མ་རེད། ཨ་མ་རེད། རེད་རེད། ཏེ་ལོ་པ། ནཱ་རོ་པ་གི། ནཱ་རོ་པ་གི་བླ་མ་དེ་ཏེ་ལོ་པ་རེད། ཏག་ཏག་རེད། ནཱ་རོ་པ་དེ། འདི་གི་ག་རེ་ཟེར་རེད། མར་པ་ཆོས་ཀྱི་བློ་གྲོས་ཀྱི་བླ་མ་རེད། ད་འདུག་སེ་བཤད་དགོས། སྔོན་པཎ་ཆེན་ནཱ་རོ་པ་དེ་མཁས་གྲུབ་ཆེན་པོར་གྱུར་ནས་མཁས་པ་དང་གྲུབ་པ་གཉིས་དང་ལྡན་པ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཆེན་པོ་ཆགས་ཚར་བས། བཞུགས་སྐབས་ཡི་དམ་གྱི་ལྷས་ཁྱོད་ཀྱི་ཚེ་རབས་ཀྱི་བླ་མ་སྐྱེས་མཆོག་ཏེ་ལོ་པ་ཡིན་པས་ཟེར་བ་དེ། ནཱ་རོ་པ་དེ་སློབ་སྦྱོང་བྱས་པ་རེད་དེ། དེ་ཅིག་གཟིགས་དང་། རྒྱ་གར་འཕགས་པའི་ཡུལ་ལ་སངས་རྒྱས་ཀྱི་བསྟན་པ་དར་ས་ཡོད་ན་མེད་ན་དེ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་རེད། ནཱ་ལེནྡྲ་ཡུ་ནི་ཝར་སི་ཊི་མ་གི་རྡོ་རྗེ་གདན་དང་ཉེ་འགྲམ་རེད་དེ། འོ་དེ་ནཱ་ལེནྡྲ་ཕ་གི་ཞིག་ཤུལ་འདུག་བ། དེ་ཚོ་ལ་མཇལ་ཁ་འགྲོ་ནས་བསོད་ནམས་དཔེ་མི་སྲིད་རླབས་ཆེན་པོ་བསགས་ཡ་ཡོད་རེད། སྡིག་པ་མང་པོ་དག་འགྲོ་གི་རེད། གནས་སྐོར་བསྐོར་ཡས་དེ་རྩ་ཆེན་པོ་རེད་དེ། དེང་སང་དེའི་ནང་ལ་སངས་རྒྱས་བསྟན་པ་དར་རོ་ར། དེ་སྐབས་ཀྱི་སྔས་མ་ཡིན་ན། ནང་པ་སངས་རྒྱས་བསྟན་པ་དར་ཡོང་དུས་སྒང་ལ་མུ་སྟེགས་པ་དེ་ཡོད་རེད། མུ་སྟེགས་པ་ཟེར་ན་ཧིན་དུ་རེད་ད། ཧིན་དུ་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན་ཁྲི་སི་ཊན་ཡོད་མ་རེད། མུ་སི་ལིམ་ཡོད་མ་རེད་ད། ག་རེ་ག་དུ་ལབ་ཡིན་ན། དང་པོ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ཆགས་དུས་སྒང་། དེང་སང་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་དེ་ཆེན་པོ་ཡོད་པ་སོང་ཙང་ཕྱོགས་བཞི་ལ་འདུག་ཟེར་དུས་སྒང་ཕྱོགས་བཞི་ལ་སྒོ་རེ་རེ་རྒྱལ་སྒོ་རེ་རེ་ཡོད་ས་རེད། དེང་སང་འདིའི་ནང་ལོགས་ལ། ག་རེ་ཟེར་དགོས་རེད། གང་བྱུང་མང་བྱུང་འཛུལ་ཆོག་གི་མ་རེད། ཕྱི་རོལ་པ་དེ་ཚོ། གལ་ཏེ་འཛུལ་གི་ཡིན་ན་དང་པོ་འདི་ན་གེ་ཊི་རེ་རེ་ནང་ལ་གེ་ཊི་ཀི་པར་རེ་རེ་ཡོད་རེད། གེ་ཊི་ཀི་པར་དེ་ཚོ་སུ་རེད་ཟེར་ན་པཎྜི་ཏ་རེ་རེ་བཞུགས་ཡོད་རེད་ད། གེ་ཊི་ཀི་པར་ཟེར་དུས་སྒང་ལ་དེ་དཔེ་མ་སྲིད་པའི་མཐོང་ཆེན་པོ་རེད་ད། དོན་དག་ང་ཚོ་གེ་ཊི་ཀི་པར་ཟེར་དུས་སྒང་ལ་གང་ཡང་མི་ཤེས་གི་ང་ཚོ་གེ་ཊི་ཀི་པར་རེད་བ། འོ་ད་སྔས་མ་འདི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་གེ་ཊི་ཀི་པར་ཟེར་དུས་སྒང་ལ་མ་ཧཱ་པཎྜི་ཏ་དེ་ཚོ་བཞུགས་རེད། མགོན་པོ་ཀླུ་སྒྲུབ་གེ་ཊི་ཀི་པར་གནང་རེད། དེ་ཟླ་བ་གྲགས་པ་གེ་ཊི་ཀི་པར་གནང་རེད། ནཱ་རོ་པ་ཕྱོགས་གཅིག་གི་གེ་ཊི་ཀི་པར་རེད། གང་ཡིན་ཟེར་ན་འདིའི་ནང་ལ་ཡ་རྩོད་པ་རྩོད་ག་ཡོང་གི་ཡིན་ན་ཕྱི་རོལ་པའི་མཁས་པ་དེ་ཚོ་དང་པོ་ཁོང་ཚོ་མཉམ་དུ་རྩོད་པ་རྩོད་དགོས་རེད། ཁོང་ཚོ་ཕམ་སོང་ན་དེ་ཁྱེད་རང་ཡར་འཛུལ་ཆོག་རེད། འདི་མེད་ན་འཛུལ་ཆོག་མ་རེད། ནཱ་རོ་པ་འདི། འདི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་གི་ལྷོ་སྒོ་སྲུང་གི་ཡིན་ན་བྱང་སྒོ་སྲུང་གི་ཡིན་ན་གཅིག་རེད་དེ། འོ་དེ་འདྲས་ཀྱི་སྐད་གྲགས་ཆེན་པོ་ཞིག་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་མཁས་པ་ཡོད་ནི་གྲུབ་པ་ཡོད་མཁན་རྫུ་འཕྲུལ་འདྲ་མ་འདྲ་བསྟན་རྒྱུ་ཡོད་མཁན་ རེད་དེ་ཁོ་རང་ཡི་དམ་གྱི་ལྷ་བསྒོམས་ནས་དམིགས་པ་དེ་འདྲ་བསྒོམས་ནས་དེ་ནས་ཡི་དམ་གྱི་ལྷ་དེ་འདྲ་བསྒྲུབས་ནས། སྒོམ་ཉམས་ལེན་བྱེད་ཡོང་དུས་སྒང་ལ་ཡི་དམ་གྱི་ལྷ་མངོན་སུམ་དུ་ཞལ་གཟིགས་པ་རེད། མངོན་སུམ་དུ་ཞལ་གཟིགས་ཡོང་དུས་སྒང་ལ་ཁོང་གིས་ག་རེ་གསུངས་པ་རེད། ཁྱེད་རང་གི་ཡི་དམ་གྱི་ལྷ་དེ། ཁྱེད་རང་གི་ཚེ་རབས་ཀྱི་འབྲེལ་བ་ཡོད་མཁན་གྱི་བླ་མ་དེ་ཏེ་ལོ་པ་རེད། དེའི་སྐུ་མདུན་སོང་ཞིག་གསུངས། མཁས་གྲུབ་གཉིས་ལྡན་གྱི་བླ་མ་ཡིན་ནའི་ད་དུང་བླ་མ་བསྟེན་དགོས་ཀྱི་འདུག་ཁྱེད་རང་གི་ཚེ་རབས་དང་འབྲེལ་བ་ཡོད་མཁན་གྱི་བླ་མ་དེ་ཏེ་ལོ་པ་རེད་སོང་ཞིག་གསུངས། ད་ཟེར་ཏེ་ད་བླ་མ་རྩ་ཆེན་པོ་རེད་འདུག་མི་འདུག་ད་གྲུབ་པ་ཐོབ་བསྡད་མཁན་མཁས་པ་དེ་ག་ཚོད་ཡོད་ནའི་ད་དུང་ཡར་འགྲོ་ཡ་གི་ཉེན་ཁ་ཚ་པོ་ཡིན་གྱི་རེད་པ། དེང་སང་རང་གི་བླ་མ་བསྟེན་གསུངས་མི་འདུག་སྟེ། ཨོ་རྒྱུ་མཚན་ཡང་ང་རྒྱལ་ཡོད་ཀྱི་རེད་པ། དེ་མཁས་གྲུབ་གཉིས་ལྡན་ཡོད་དེ་གི་མང་པོ་ཅིག་ང་རྒྱལ་ཡོད་དེ་གི་དེ་འདྲ་མང་པོ་ཡོད་དེ། ཨོ་དེ་ཡིན་ཙང་ཁྱོད་ཀྱི་ཚེ་རབས་ཀྱི་བླ་མ་སྐྱེས་མཆོག་ཏེ་ལོ་པ་ཡིན་པས་རྒྱ་གར་ཤར་ཕྱོགས་སུ་སོང་ཞིག་གསུངས། རྒྱ་གར་ཏེ་ཤར་ཕྱོགས་ལ་ཁྱོད་རང་ཕར་སོང་ཞིག་ཁྱོད་རང་གི་ཚེ་རབས་ཀྱི་འབྲེལ་བ་ཡོད་དེ་གི་བླ་མ་དེ་སུ་རེད་ཟེར་ན་ཏེ་ལོ་པ་རེད། ད་ནི་སོང་ཞིག་གསུངས་དུས་སྒང་ལ་ཁོང་ཕེབས་པ་རེད། ཁོང་དེ་མ་ཐག་ཏུ་ཆས་ཏེ་ཤར་ཕྱོགས་སུ་ཕྱིན་ཀྱང་། ཁོང་ལམ་སང་ཁོ་རང་ཤར་ཕྱོགས་སུ་ཕྱིན་རྗེས་དེ་ནི་ཁོང་གི་བླ་མ་དེ་འཚོལ་ག་ཕྱིན་པ་རེད། ཏེ་ལོ་པ་ག་པར་འདུག་ཏེ་ལོ་པ་ག་པར་བཞུགས་ཡོད་རེད་ཟེར་སྐད་ཆ་དྲི་གི་དྲི་གི་དྲི་གི་སོང་བ་རེད། ད་ཤར་ཕྱོགས་ང་ལ། ཏེ་ལོ་པ་གར་བཞུགས་རྩད་མ་ཆོད། ཏེ་ལོ་པ་ག་པར་བཞུགས་ཡོད་མེད་ཧ་མ་གོ་རེད། ཡུལ་དེ་ཡི་མི་རྣམས་ལ་དྲིས་པས་རྒྱུས་མེད་ཟེར། སུ་ལ་སྐད་ཆ་དྲིས་སོང་ན་ང་ཏེ་ལོ་པ་ཟེར་མཁན་དེ་ནི་ང་ཚོས་ཁྱོན་ནས་ཧ་གོ་མ་སོང་ཟེར་ཚང་མས། ཡུལ་འདི་ན་ཏེ་ལོ་པ་བྱ་བ་སུ་ཡང་ཡོད་དམ་བྱས་པས། ཡུལ་ག་པ་ལ་ཕྱིན་པ་ཡིན་ན་དེའི་ནང་ལ་ཏེ་ལོ་པ་ཟེར་མཁན་དེ་འདྲ་ཡོད་རེད་པས། ད་འདིའི་ནང་ལ་ཏོག་ཙམ་དེ་འདྲ་རེ་ཞིག་འདུག་ཁ་ཤས་ནམ་རྒྱུན་སྐད་ཆ་བཤད་དུས་ག་རེ། ཡུལ་འདིའི་ནང་ལ་མ་ཧཱ་པཎྜི་ཏ་དེ་ནི་མཁས་གྲུབ་གཉིས་ལྡན་གྱི་བླ་མ་ཆེན་པོ་ཏེ་ལོ་པ་ཟེར་མཁན་དེ་བཞུགས་ཡོད་རེད་ཟེར་ན་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། མཁས་གྲུབ་གཉིས་ལྡན་བླ་མ་ཟེར་མཁན་དེ་ང་ཚོ་ཧ་གོ་མེད་ཟེར། དེ་མཇུག་ཏུ་བ་ལ་མུ་ཏུ་ཏེ་ལོ་པ་ཟེར། མུ་ཏུ་ཏེ་ལོ་པ། མུ་ཏུ་ཏེ་ལོ་པ་སྤྲང་པོ་ཏེ་ལོ་པ་བྱ་བ་ཡོད་ཟེར་ཏེ། ད་མ་ཧཱ་པཎྜི་ཏ་མཁས་གྲུབ་གཉིས་ལྡན་བླ་མ་རྩ་ཆེན་པོ་དེ་འདྲ་ནི་གང་ཞིག་དེ་ཕ་གིའི་མུ་ཏུ་བ་ཅིག་ཡོད་ཟེར། མུ་ཏུ་བ་ཟེར་ན་སྤྲང་པོ། སློང་མཁན་ཟེར་གྱི་རེད་དེ་སྐྱོ་པོ། སློང་མཁན་ལྟ་བུ་ཅིག་ཏེ་ལོ་པ་ཟེར་མཁན་ཅིག་ནི་ཡོད་རེད། བླ་མ་རྩ་ཆེན་པོ་ཏེ་ལོ་པ་ཟེར་མཁན་དེ་ང་ཚོས་ཧ་གོ་གི་མེད་ཟེར་གྱི་རེད་ཚང་མས་ཀྱི། གྲུབ་པའི་མཛད་སྤྱོད་ལ་ངེས་པ་མེད་པས་དེ་ཡིན་པ་ཡང་སྲིད་དགོངས་ནས་ད་དེ་ཐེ་ཚོམ་ཅིག་སྐྱེས་པ་རེད་ཁོང་ལ། ཨ་ཙི་གཅིག་བྱས་ན་མི་བླ་མ་གྲུབ་པའི་ས་མཐོན་པོ་ལ་གཤེགས་བསྡད་མཁན་བླ་མ་ཚོ། གཅིག་བྱས་ན་ཆོས་པ་འདྲ་མ་འདྲ་ཡང་སློང་མཁན་འདྲ་པོ་དེ་འདྲའི་བསྟེན་ནས་ཡོང་སྲིད་མདོག་ཁ་པོ་རེད། གཅིག་ལྟ་ག་འགྲོ་གི་ཡིན་ཟེར་ལྟ་ག་ཕྱིན་པ་རེད་ཁོང་། ཡིན་ནམ་མིན་ནམ་ཟེར། སྤྲང་པོ་ཏེ་ལོ་པ་དེ་གང་ན་ཡོད་དྲིས་པས། ད་ལམ་སང་མི་ལ་སྐད་ཆ་དྲིས་པས། སྤྲང་པོ་ཏེ་ལོ་པ་ག་པར་ཡོད་རེད་ཟེར་ལབ་དུས་གང་ན། ལམ་སང་ཁོ་རང་མི་ཧ་གོ་གི་ཕ་གིར་ཡོད་རེད་ཟེར་ཏེ། ཕ་གིའི་གྱང་རལ་ཞིག་དུ་བ་འོང་བ་འདི་ཡིན་ཟེར། ཕ་གིའི་གྱང་རལ་བ་ཞིག་གྱང་རྡོ་བ་ཅིག་བརྩིགས་ཤུལ་ཡོད་དེ་གི་མ་ལུག་བསྡད་རྒྱུ་ཡོང་གི། འོ་ཕ་གིའི་དུ་བ། འོ་ཕ་གིའི་དུ་བ་ཞིག་ཐོན་གི་མི་འདུག་འོ་ཕ་གིའི་སྤྲང་པོ་ཏེ་ལོ་པ་ཕ་གིར་ཡོད་རེད། ཁྱོད་རང་ཕ་གིར་སོང་ཟེར་ལབ། ཁོང་ཕ་གིར་ཕྱིན་པ་རེད། དེར་ཕྱིན་པས་ཏེ་ལོ་པ་ཉ་ཤི་གསོན་འདྲེས་མ་གཞོང་པ་གང་མདུན་དུ་བཞག་ད་གཞོང་པ་གང་ཟེར་དུས་སྣོད་ཆས་དེ་ཧ་ཡང་ཆེན་པོ་སོང་ད་ཕྱི་ནང་ལོགས་ལ་ཆུ་ཡང་ཡོད་དེ་གི། དེ་ནང་ལ་ཉ་ཤི་བའི་རོ་ཡང་ཡོད་དེ་གི། ཉ་མ་ཤི་བ་ཡང་ཡོད་དེ་གི། ཤི་གསོན་ཟེར་དུས་གང་ན། ཤི་བ་དང་མ་ཤི་བ་གཉིས་ཀ་མང་པོ་མ་གི་བཞག་དེ་ནི་ཏེ་ལོ་པ་དེ་ནང་ནས་ཉ་རེ་རེ་དེ་འདྲས་ཡར་བསྒྲུགས། དེ་མེ་དེ་ལ་མེ་སྲེག་བཏང་བཞེས་འགྲོ་གི་རེད། བཞེས་འགྲོ་དུས་གང་དེ་འདི་འདྲའི་སེ་གོལ་རེ་རྒྱབ་གི་ཡོད་རེད། དེ་ནས་རྒྱབ་པ་དེ་ཁོང་དང་པོ་མ་མཐོང་བར་སེ་གོལ་རྒྱབ་པ་དེ་ག་རེ་བྱེད་ཀྱི་ན་བསམ་པར། ཨོ་ད་བླ་མ་ཕ་གི་ད་ཉ་ཟ་མཁན་རེད་འདུག་བ་བསམ་པར་དང་པོ་དང་ཐེ་ཚོམ་སྐྱེས་པ་དེ། དེ་ཡིན་ཙང་དེར་ཕྱིན་པས་ཏེ་ལོ་པ་ཉ་ཤི་གསོན་འདྲེས་པ་གཞོང་པ་གང་མདུན་དུ་བཞག་ཉ་རེ་བླངས་ནས་མེ་ལ་བསྲེགས་ཏེ་ཞལ་དུ་གསོལ་བ་དང་སྦྲགས་སེ་གོལ་རེ་གཏོད་པས་བཞུགས་འདུག་འོ་དེ་གཞོང་པ་དེ་ནང་ནས་ཉ་རེ་ཡར་བསྒྲུགས། དེ་ནི་མེ་ལ་འདུག་བསྲེགས། བསྲེགས་ནས་ཡར་བཞེས་འགྲོ་གི་འདུག་བཞེས་ནས་ལམ་སང་སེ་གོལ་རེ་རེ་བརྡབ་ཀྱི་འདུག་ཁོང་ཐག་རིང་འདུག་ལྟ་དུས་གང་འདི་མཐོང་བ་རེད། འདི་མཐོང་ཡོང་དུས་གང་ན། ད་ཐེ་ཚོམ་ཅིག་སྐྱེས་པ་རེད་བ། ད་འདི་སྤྲང་པོ་ཏེ་ལོ་པ་དེ་ཉ་ཟ་མཁན་ཅིག་འདུག་བསམ་པ་རེད་བ། ཐེ་ཚོམ་ཅིག་སྐྱེས་པ་རེད་བ། ཡིན་ནའི་ཁོ་ག་རེ་བྱས་པ་རེད། གཅིག་བྱས་ན་ངའི་བླ་མ་དེ་འདི་ཡིན་འགྲོ་བསམ་ཕྱག་འཚལ། ཕྱག་འཚལ་ནས་རྗེས་སུ་འཛིན་པར་ཞུས་པས་ཅི་ཟེར་ང་སྤྲང་པོ་ཡིན་པ་ལ་གསུངས། ད་ཕྱག་འཚལ་ནས་ལམ་སང་ང་ཁྱེད་ཀྱི་སློབ་མ་ལ་རྗེས་སུ་འཛིན་རོགས་གནང་ཟེར་ཡར་ཞུས་ཡོང་དུས་གང་ག་རེ་ཟེར་ཡོད་ཟེར། ང་སྤྲང་པོ་ཡིན་ཟེར། གང་ཟེར་ཁོས་ད་ཅི་སྤྲང་པོ་ཏེ་ལོ་པ་གཅིག་བྱས་ན་ཁོ་ཡིན་འགྲོ་བསམ་སྤྲང་པོ་ཏེ་ལོ་པ་ལྟ་ག་ཕྱིན་པ་རེད། སེམས་ནང་ལ་ཐེ་ཚོམ་སྐྱེ་བ་ཙམ་གྱིས་འདི་ཡང་བར་ཆད་ཡོང་དགོས་ཏེ། བླ་མ་དེ་ལམ་སང་རྗེས་སུ་འཛིན་ཡོད་མ་རེད། བཀའ་བཀྱོན་དང་ལམ་སང་ཆོས་གསུངས་ཡོད་མ་རེད། རྒྱུ་མཚན་ཅི་རེད། ཐེ་ཚོམ་ཅིག་སྐྱེས་ནས་འགྲིག་གི་མི་འདུག་བ། རང་གི་ཚེ་རབས་ནས་འབྲེལ་བ་ཡོད་དེ་གི་བླ་མ་དེ་ལ། བླ་མ་དེ་གི་དཔེ་མི་སྲིད་སྤྱོད་པ་ངན་པ་བྱས་སོང་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད་མ་གཏོགས་ཐེ་ཚོམ་སྐྱེས་ན་ཡང་བར་ཆད་ཡོང་དགོས་རེད། འོ་དེ་ཞུ། ང་སྤྲང་པོ་ཡིན་པ་ལ་གསུངས། ནན་གྱིས་ཞུས་པས་རྗེས་སུ་བཟུང་བ་ཡིན། འོ་ད་མང་པོ་ཞུས་ཡོང་དུས་ག་ན་དེ་ནི་རྗེས་སུ་འཛིན་པ་རེད། འོ་འགྲིག་གི་རེད། ད་ཁྱེད་རང་ངའི་སློབ་ཕྲུག་བྱས་ན་འགྲིག་གི་རེད་གསུངས། དེ་ལྟ་བུའི་མཛད་སྤྱོད་ཀྱང་ཏེ་ལོ་པ་ལྟོགས་ནས་ཟ་རྒྱུ་མ་རྙེད་པར་ཉ་གསོད་པ་མིན་ཀྱང་སྟེ། ཁོང་གི་མཛད་སྤྱོད་དེ་ཉ་རེ་སེམས་ཉ་མེ་སྲེག་བཏང་དེ་ཟ། སྤྱོད་པ་དེ་ད་དཔེ་མ་སྲིད་སྡུག་ཅག་རེད་འདུག་ཉ་ཟ་གི་འདུག་དེ་ནང་ནས་ཉ་མེ་སྲེག་བཏང་གི་འདུག་དེ་སྤྱོད་པ་སྡུག་ཅག་རེད་འདུག་འོ་ད་སྡུག་ཅག་ཡིན་ཏེ་བླ་མ་དེ་གིས་ཁོ་ལ་ཟ་རྒྱུ་མ་རྙེད་ནས་ཉ་ཟ་བ་དེ་འདྲ་མ་རེད་གསུངས་པ་རེད། འོ་ན་ག་རེ་རེད་ཟེར་དུས་གང་ལ། ཉ་དེ་བླང་དོར་གྱི་གནས་ལ་རྨོངས་པའི་སེམས་ཅན་ལས་ངན་པ་ཡིན་པ་དང་། འོ་དེར་ད་ཤ་ཟ་དུས་གང་ལ་དེ་བསམ་བློ་བཏང་དགོས་རེད་ཟེར་ཏེ་རྒྱུ་མཚན་དེར་ཏེ། བླ་མ་དམ་པ་ཏེ་ལོ་པ་ལྟ་བུ་ཅིག་ལ་ཉ་དེ་ཆོས་ནམ་ཡང་ཤེས་ཀྱི་མ་རེད། རྨོངས་པ་མ་རིག་པ་དེ་ཤུགས་ཆེན་པོ་རེད། འདོད་ཆགས་ཞེ་སྡང་ཤུགས་ཆེན་པོ་རེད། དེ་ནང་ནས་ཀྱང་མ་རིག་པ་ཤུགས་ཆེན་པོ་རེད། དགེ་བ་ནམ་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་སྒྲུབ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་སྙིང་རྗེ་སྐྱེས་ནས་དེ་ནི་ཁོང་གིས་ཉ་དེ་བསད། བཤད་ཀྱི་ཡོད་དེ། གཞན་ནི་འདི་དང་མཉམ་དུ་ལ་བཟང་འབྲེལ་ངན་འབྲེལ་ཟེར་ངན་པའི་ཐོག་ནས་འབྲེལ་བ་བཞག་ཡོད་དེ། འོ་ངན་འབྲེལ་འཁོར་བ་མཐའ་ཅན་ཟེར་གྱི་འདུག་བ། ད་ཅི་ཡི་གང་ལ་བཤད་མ་སོང་། འོ་དེ་འདྲའི་འབྲེལ་བ་བཞག་གི་ཡོད། ཉ་དེ་བླང་དོར་གྱི་གནས་ལ་རྨོངས་པའི་སེམས་ཅན་ལས་ངན་པ་ཡིན་པ་དང་ཁོང་ལ་དེ་འདྲེན་པའི་ནུས་པ་ཡོད་པས་ཤ་འདི་བསྒྲལ་བར་གསོལ་ནས་ཏེ། འོ་དེ་འདྲ་བའི་བླ་མ་ཏེ་ལོ་པ་ལྟ་བུ་ཅིག་ལ་སེམས་ཅན་བསད་ནས་ཐར་པ་ལ་འདྲེན་ཐུབ་ཡས་ཀྱི་ནུས་པ་དེ་ཁོང་ལ་ཡོད་རེད། དེ་འདྲའི་ནུས་པ་ཡོད་མཁན་ཡོད་ན་སེམས་ཅན་བསད་ནས་འགྲིག་རེད། སེམས་ཅན་ཤ་ཟ་ནས་འགྲིག་རེད། དེ་འདྲའི་ནུས་པ་ཡོད་ན་དེ་ཚོ་ཤ་ཟ་བསད་ནས་དེ་ནས་ཐར་པ་ལ་ཡར་འདྲེན་ཐུབ་མཁན་གྱི་ནུས་པ་དེ་ཡོད་ན། དེ་སྐྱོན་ཡོད་མ་རེད། ང་ཚོ་ལ་མི་སེམས་ཅན་བསད་ནས་ཐར་པ་ལ་འདྲེན་ཐུབ་ཡས་ནུས་པ་མེད་པ་སོང་ཙང་སེམས་ཅན་བསད་ན་སྡིག་པ་རེད་ང་ཚོ། ཁོང་ལ་དེ་འདྲེན་ནུས་པ་ཡོད་པའི་ཤ་དེ་བསྒྲལ་བར་གསོལ་ནས་ཤ་དེ་ཟ་ནས་དེ་འབྲེལ་བ་བཞག་རྣམ་ཤེས་དག་པའི་ཞིང་དུ་འཕེན་པ་ཡིན། དེ་རྣམ་དེ་དེ་འདྲའི་སེ་གོལ་རེ་བཏབ་དུས་གང་ན་ཟས་ལ་ག་རེ་ཟེར་གི་རེད། ཆུ་ལ་མ་གྲུ་གོག་དེ་ཆུ་ལ་དེ་འདྲའི་གཡུག་ན་དེ་འདྲའི་ཆེད་དུ་ཡང་ཉ་དེ་ཆུའི་རྐྱེན་ལ་འགྲོ་གི་རེད། འགྲོ་གི་ཡོད་རེད་གསུངས་ཏེ། དེ་འདྲའི་བྱས་ནས་གང་ལྟར་ཁོའི་རྣམ་ཤེས་དེ་དག་པའི་ཞིང་དུ་སྤར་གྱི་ཡོད་རེད། ཁོང་ལ་ནུས་པ་དེ་ཡོད་རེད་གསུངས། ཁོང་ལ་ཟ་རྒྱུ་མེད་ནས་ཉ་ཟ་བ་དེ་འདྲ་མ་རེད་གསུངས། དེ་བཞིན་དུ་ས་ར་ཧ་པ་མདའ་མཁན་གྱི་ཚུལ་དང་། གྲུབ་ཐོབ་ས་ར་ཧ་པ། གྲུབ་ཐོབ་ས་ར་ཧ་པ་ཟེར་མཁན་དེ། སློབ་དཔོན་ཧུང་ཀ་ར་ཟེར་མཁན་དང་སློབ་དཔོན་ས་ར་ཧ་པ་ཟེར་མཁན་དེ་རྒྱ་གར་གྱི་གྲུབ་ཐོབ་ཆེན་པོ་80། གྲུབ་ཆེན་80་ཟེར། གྲུབ་ཆེན་80འི་ནང་ནས་གཅིག་རེད་དེ་ཚོ། ད་མང་ཆེ་བ་གཅིག་ནི་ཉ་ཟིན་མཁན། ཏེ་ལོ་པ་དེ་ནི་ཉ་ཟིན་ནས་ཉ་ཟ་མཁན་རེད་དོ། ཉ་བསད་མཁན་རེད་དོ། ད་ས་ར་ཧ་པ་དེ་གྲུབ་ཐོབ་ཆེ་བསམ་གྱིས་མི་ཁྱབ་པའི་གྲུབ་ཐོབ་ཆེན་པོ་དེ་རེད། ཁོང་ནི་མདའ་བཟོ་མཁན་རེད་ཟེར། མདའ་དེ་འདྲའི་བཟོས་མདའ་བཙོང་མཁན་ན། ད་མདའ་བཙོང་མཁན་དེ་སྡིག་པ་ཡོད་མ་རེད། མི་སུས་བེད་སྤྱོད་བཏང་ནས་ཁོ་སེམས་ཅན་བསད་རེད་བ། མདའ་བཙོང་མཁན་རེད་ད་ཟེར། ད་མདའ་བཙོང་ནས་ཁོང་གིས་འབྲེལ་བ་བཞག་གི་ཡོད་རེད་ད་བསམ་སྟངས་ད། ཁོང་རྣམ་པ་ཚོར་ནུས་པ་ཡོད་རེད། དེ་མཉམ་དུ་སུ་འབྲེལ་བ་བྱས་སོང་ནས་ཁོང་ཐར་པ་ལ་ཐར་གྱི་ཡོད་ཀྱི་རེད། འོ་དེ་འདྲ་རེད། ཤ་བ་རི་པ། གྲུབ་ཐོབ་ཤ་བ་རི་པ་དེ་རྔོན་པ་ཡོད། ཤ་བ་རི་པ་ཟེར་དུས་ག་ན་སེམས་ཅན་བསད་ག་འགྲོ་རེད། ཁྱི་ར་རྒྱབ་བསྡད་མཁན་རྔོན་པ། རྔོན་པའི་ཚུལ་དུ་ཡོད་པ་སོགས་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་པའི་དབང་ཕྱུག་ཕལ་ཆེ་བ་གདོལ་པ་ལ་སོགས་པ་ཟེར་བ། རྒྱ་གར་འཕགས་པའི་ཡུལ་ལ་ཡོད་བསྡད་མཁན་གྲུབ་ཆེན་80་དེ་ཚོ་མང་ཆེ་བ་ཅིག་གདོལ་པའི་རིགས་རེད་གསུངས། གདོལ་པ་ཟེར་ན་སེམས་ཅན་བསད་མཁན་གྱི་རིགས་རྐྱང་རྐྱང་། སེམས་ཅན་ལ་གནོད་པ་སྐྱེལ་མཁན་རིགས་རྐྱང་རྐྱང་། ད་སྲིད་ད། འོ་དེ་འདྲའི་རྐྱང་རྐྱང་རེད་དོ། དེང་སང་ཁོང་ཚོ་སྡུག་ཅག་རེད་ཟེར་ལབ་ན་འགྲིག་ས་རེད་པས། འགྲིག་ས་རེད་མི་འདུག་བ། ད་བསམ་བཏང་ན། ཁོང་རྣམ་པ་ཚོ་སངས་རྒྱས་དངོས་རེད་དོ། ཁོང་ཚོ་རྣམ་པ་ཚོ་གྲུབ་ཐོབ་དངོས་གྲུབ་པ་དངོས་སུ་བརྙེས་བསྡད་མཁན་དེ་འདྲ་རེད། ཤི་བ་བསད་པ་ཡིན་ནའི་རྣམ་ཤེས་དག་པའི་ཞིང་ལ་སྤར་ཐུབ་མཁན་ནུས་པ་ཡོད་བསྡད་མཁན་ཤ་སྟག་ཞིག་རེད། འོ་ཤོག། གདོལ་པ་ལ་སོགས་པ་ཤིན་ཏུ་ཆེ་བའི་ཚུལ་དུ་ཡོད་པ་ཡིན་པས། མཛད་སྤྱོད་གང་ལ་ཡང་ལོག་པར་མི་ལྟ། འོ་ད་མཛད་པ་སྤྱོད་ལམ་ག་འདྲས་ཅིག་གནང་གི་ཡིན་ནའི་དེ་ལ་ལོག་ལྟ་བྱེད་རྒྱུ་ཡོད་མ་རེད། ད་དེར་ད། ལོག་ལྟ་ནམ་ཡང་མེད་པའི་སྒོ་ནས་དག་སྣང་འབའ་ཞིག་པ་བྱེད་དགོས་ཏེ། དག་པའི་སྣང་བ་རྐྱང་རྐྱང་སྒོམ་དགོས་རེད། འོ་ད་ཏེ་ལོ་པ་གིས་ཉ་ཟ་བ་ཡིན་ན་ཨ་ཙི་སངས་རྒྱས་དངོས་ཡིན། ཁོང་གིས་སེམས་ཅན་རེ་རེ་ཉ་རེ་རེ་བཞེས་འགྲོ་དུས་གང་ལ་སེམས་ཅན་དག་པའི་ཞིང་ལ་སྤར་གྱི་འདུག་བསམ་པའི་སོ་སོའི་སེམས་ཀྱི་ནང་ལ་ཡིད་ཆེས་རྩེ་གཅིག་ཏུ་དད་པ་བྱེད་ཀྱི་ཡིན་ན་སོ་སོའི་བསོད་ནམས་བསགས་འགྲོ་གི་རེད། ད་དེ་མིན་པ་ཞིག་འོ་ཁོ་ད་ཉ་ཟ་གི་འདུག་སེམས་ཅན་བསད་གི་འདུག་སྡིག་ཅན་ཁོ་ད་ཆོས་ཤེས་མཁན་དེ་འདྲ་རེད་མི་འདུག་བསམ་ཡས་ཡོད་མ་རེད། མཛད་སྤྱོད་འོ་དེ་མདོ་དེ་ཡང་ཡོན་ཏན་མཛོད་ནང་དུ་རེད། ད་ཀུན་མཁྱེན་འཇིགས་མེད་གླིང་པས་གསུངས། མཛད་སྤྱོད་གང་ཡང་ལོག་པར་མི་ལྟ་སྟེ། འཕགས་པའི་ཡུལ་གྱི་དབང་ཕྱུག་ཕལ་མོ་ཆེ། གདོལ་པ་གཡུང་པོ་སྡིག་སྤྱོད་ཕལ་པའི་ཚུལ། གདོལ་པ་གཡུང་པོ། གདོལ་པ་ཟེར་ན་སེམས་ཅན་བསད་མཁན། གདོལ་པ་ཉ་ཟིན་མཁན། སེམས་ཅན་བསད་ག་འགྲོ་མཁན། རོ་མེ་སྲེག་བཏང་མཁན་དེ་ཚོ་ལ་ཟེར་ཏེ། གཡུང་པོ་ཟེར་ཡས་དེ་འདི་རེད། ད་ལུས་ངན་པ་སྤྱོད་པ་ངན་པ་སྡིག་ཅན་གྱི་ལུས་རྐྱང་རྐྱང་ལེན་བསྡད་མཁན། འོ་དེ་འདྲའི་སྡིག་སྤྱོད་ཕལ་པའི་ཚུལ། ཉམས་པ་ལས་ཀྱང་ཤིན་ཏུ་ཉམས་པར་ཡོད། ལྟ་དུས་སྒང་ལ་མཐོང་སྣང་ལ་བལྟས་ན་དཔེ་མ་སྲིད་པའི་ཉམས་སྐྱོ་པོ་སྡིག་ཅན་སྡུག་རིགས་ངན་ཚད་བཟོ་འདྲའི་སྤྱོད་པ་དེ་འདྲའི་རྐྱང་རྐྱང་རེད་འདུག་ཁོང་རྣམ་པ་ཚོ་ནི་རྒྱ་གར་གྱི་གྲུབ་ཐོབ་ཆེན་པོ་ཤ་སྟག་ཞིག་རེད། སངས་རྒྱས་དངོས་རེད། ཕྱིའི་མཐོང་སྣང་ལ་སྤྱོད་པ་ངན་པ། སེམས་ཅན་སེང་གེ་སྡིག་ཅན་སུ་འདྲ། དེ་སྐབས་འགའ་ལ་སྨད་འཚོང་མ་དེ་འདྲའི་གཟུགས་སུ་སྤྲུལ་ནས་དེ་འདྲའི་སྐབས་འགའ་ལ་ཤན་པའི་གཟུགས་སུ་སྤྲུལ་དེ་འདྲའི་དེ་འདྲའི་གྲུབ་ཐོབ་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཁོང་ཚོ་ལ་ལམ་སང་ཁ་བཏང་ཆོག་ཆོག་རེད་མི་འདུག་ག་ཅེས་གསུངས་སོ། དེ་ལྟར་མ་ཡིན་པར། དེ་ལྟར་མ་ཡིན་པར་ལོག་པར་ལྟ་བའི་སྐྱོན་ལ་བརྟགས་ན། ད་དེ་མ་ཡིན་པ་བྱས་བླ་མ་སངས་རྒྱས་དངོས་ལྟ་བུ་མ་བརྩིས་པ་བྱས། དེ་ནི་བླ་མ་ལ་ལོག་ལྟ་བྱེད་ཀྱི་ཡིན་ན། ད་འདི་ལ་ག་རེ་ཡོད་རེད་ཟེར་ན། ཡུན་རིང་འགྲོགས་ན་སངས་རྒྱས་སྐྱོན་ཡོད་མཐོང་ཟེར་ཏེ། ཡུན་རིང་པོ་བསྡད་ན་སངས་རྒྱས་མཉམ་དུ་སངས་རྒྱས་ལ་སྐྱོན་མཐོང་གི་རེད་གསུངས་ཏེ། བླ་མ་མཉམ་དུ་རྒྱུན་རིང་པོ་བསྡད་སོང་ན་བླ་མ་ལ་སྐྱོན་མཐོང་གི་རེད་ཟེར། དེང་སང་སྐྱོན་མཐོང་མཁན་དེ་བླ་མའི་ནོར་འཁྲུལ་མ་རེད། འོ་ན་སུའི་ནོར་འཁྲུལ་རེད། སོ་སོ་ལ་ནོར་འཁྲུལ་ཡོད་རེད། དཔེར་ན་མི་མཁྲིས་པ་ན་མཁན་དེ། སོ་སོ་མཁྲིས་པ་ན་བ་ཡིན་པ་ཆ་བཞག་དཔེར་ན་དེ་རིང་ད་འདུག་བསམ་བཏང་ན། ད་དེ་འདྲ་ང་ཚོ་འདུག་ད་དེ་མཁྲིས་པ་ན་མཁན་སུ་གཅིག་ཡོད་མ་རེད། ཉི་མ་གཅིག་སོ་སོ་མཁྲིས་པ་ན་ཡོང་དུས་གང་། བ་ཛར་ལ་ཕྱིན་པ་རེད། ད་ག་རེ་ཟེར་ན། ཤོག་གུ་དཀར་པོ་ཞིག་ཉོས་ཤོག་གསུངས་རིན་པོ་ཆེ་གིས། ད་ཤོག་གུ་དཀར་པོ་དེ་ངེས་པར་དུ་ཁྱེར་ཤོག་མ་ཡིན་ན་ང་རྡུང་གི་ཡིན་ཟེར། དཔལ་ལྡན་རིན་པོ་ཆེ་བཀའ་བཀྱོན་གནང་ཡིན་ན། དེ་ནི་ཁོང་ཉིན་གཅིག་འགྲོ་གི་རེད་བ། ཤོག་གུ་དཀར་པོ་ཉོ་ག་ད་མ་གིར་ཤོག་གུ་དཀར་པོ་ཅིག་སྤྲད་ད་ཟེར་དུས་ཕ་ནི་ཚུར་ཤོག་གུ་སེར་པོ་ཞིག་སྤྲད་པ་ནང་བཞིན་མཐོང་བ་རེད། ཁོ་མཁྲིས་པ་ན་གི་རེད་ད། འདི་མ་རེད་ཟེར། ང་དཀར་པོ་གྱིས་ཟེར་གི་ད་ནོ། ད་དཀར་པོ་སྤྲད་གི་ཡོད་པ་ནི། ཁོ་རང་མཐོང་ཡས་དེ་སེར་པོ་མཐོང་བ་རེད་མ་གཏོགས་ཕ་གི་དཀར་པོ་རེད་བ་མ་ཤེས་ན། འོ་འདི་ཡིན་ཙང་སྐྱོན་བསྡད་འདུག་བསམ་དགོས་རེད་ཟེར། དོན་དག་དེ་རེད། མི་མཁྲིས་པ་ན་མཁན་དེ་གིས་དུང་དཀར་པོ་ལ་ཡང་སེར་པོ་མཐོང་གི་འདུག་བ་དེ། དུང་དཀར་པོ་དཀར་རྐྱང་རེད་ངོ་མ། ཡིན་ནའི་ཁོས་སེར་པོ་མཐོང་གི་འདུག་བ། དེ་ཕ་གིའི་ངོ་ལ་སེར་པོ་ཡོད་མ་རེད། སེར་པོ་མཐོང་ཡས་དེ་དེའི་སྐྱོན་ཡོད་རེད། འོ་རྒྱུ་མཚན་དེ་ཡི་ཕྱིར། གྲུབ་ཐོབ་ཆེན་པོ་80་དེ་ཚོ་རྒྱ་གར་གྱི་བོད་གངས་ཅན་ལྗོངས་ལ་རྗེ་འབངས་25་དེ་ཚོ་ཐམས་ཅད་དེ་ནང་བཞིན་སྤྱོད་པ་འདྲ་མ་འདྲ་བསྟན་གནང་མཁན་དེ་འདྲ་ཡོད་ཀྱི་རེད། གནང་རེད་དེ་འདྲ་མ་འདྲ་མཛད་སྤྱོད་འདྲ་མ་འདྲ་ཡོད་རེད་དེ། ཡིན་ནའི་ཁོང་རྣམ་པ་ཚོ་སངས་རྒྱས་དངོས་རེད། སངས་རྒྱས་དང་ཁྱད་པར་སྤུ་ཙམ་ཡོད་མ་རེད། དེ་ཙང་ལམ་སང་ཁོ་རང་ཁོང་ཚོ་ལ་ལོག་ལྟ་བྱེད་རྒྱུ་ཡོད་མ་རེད་གསུངས། ཡུན་རིང་འགྲོགས་ན་སངས་རྒྱས་སྐྱོན་ཡོད་མཐོང་ཞེས་པ་ལྟར། སངས་རྒྱས་ཡིན་ཀྱང་སྐྱོན་དུ་མཐོང་བ་ཡིན་ཏེ། དེ་སངས་རྒྱས་ཡིན་ནའི་རྒྱུན་རིང་པོ་བསྡད་དུས་ག་ལ་སྐྱོན་མཐོང་གི་རེད་གསུངས། འོ་དེར་ད། སྔོན་བཅོམ་ལྡན་འདས་ཀྱིས་ཕྱག་ཡ། སྐུ་མཆེད་ད་འདི་རེད་ག་ཟེར་ན་ཕྱག་ཡ་ཟེར་དུས་གང་ལ་སྐུ་མཆེད་ངོ་མ་མ་རེད། ཨ་ཁུ་ཨ་ནེ་དེ་འདྲའི་སྤུ་གུ་དེ་འདྲའི་ཕྱག་ཡ་ཟེར་དུས་གང་ལ། འོ་དེ་འདྲའི་ཟེར་ན་དགེ་སློང་ལེགས་པའི་སྐར་མ། འོ་ད་དེ་སྐད་གྲགས་ཆེན་པོ་ཡོད་རེད། དགེ་སློང་ལེགས་པའི་སྐར་མ་ཟེར་མཁན་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་མཆེད་ཀྱི་རེད་དེ་ཚེ། སྐུ་མཆེད་ད་ཕ་མ་གཅིག་དེ་འདྲའི་མ་རེད། འོ་དེ་འདྲའི་ཡིན་མཁན་དགེ་སློང་ལེགས་པའི་སྐར་མ་ཞེས་བྱ་བ་ལོ་24ར་བཅོམ་ལྡན་འདས་ཀྱི་ཞབས་འབྲིང་བྱས། ལོ་24་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་བྱས་ནས་གསོལ་དཔོན་བྱས་ནས་བཞུགས་པ་སྟེ། གསོལ་དཔོན་བྱས་ནས། དེའི་རྗེས་ལ་སྡེ་སྣོད་12་བློ་ནས་འཆད་ཤེས་ཀྱང་། འོ་ད་དེའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ལོ་24རིང་ལ་སངས་རྒྱས་ཆོས་གསུང་ཚད་གང་པོ་ཁོ་གིས་ཉན་པ་རེད། ཁོས་ཤེས་ཀྱི་ཡོད་རེད། སྡེ་སྣོད་གསུམ་པུ་ར་ཁོང་དུ་ཆུད་པ་རེད། སྡེ་སྣོད་གསུམ་ཀ་ཤེས་ཀྱི་ཡོད་རེད། ད་བསམ་བཏང་ཤོག་འོ་ཡ་ཤེས་ཀྱང་། འཆད་ཤེས་ཀྱང་། ཐུབ་པའི་མཛད་པ་ཐམས་ཅད་གཡོ་སྒྱུར་མཐོང་། སོ་ད་སྡེ་སྣོད་གསུམ་མངོན་སུམ་དུ་རྟོགས། མི་ལ་ཕར་བསླབ་ཀྱི་ཡིན་ནའི་བསླབ་ཐུབ་མཁན། དེ་འདྲའི་མཁས་པ་ཆེན་པོ་རེད་དེ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་སྤྱོད་པ་དེ་ལ་སྐྱོན་རྐྱང་རྐྱང་མཐོང་གི་ཡོད་རེད་ཁོས། སངས་རྒྱས་ཀྱི་མཛད་པ་ལ་སྐྱོན་རྐྱང་རྐྱང་མཐོང་གི་ཡོད་རེད་ཁོས། འོད་འདོམ་གང་ཡོད་མེད་ཀྱི་ཁྱད་ཙམ་མ་གཏོགས་ངེད་གཉིས་འདྲ་མཉམ་དུ་ལོག་རྟོག་གྱིས། སངས་རྒྱས་བཅོམ་ལྡན་འདས་ལ་འོད་འདོམ་གང་ཡོད་རེད། འོད་འདོམ་གང་ཟེར་དུས་གང་འདི་ནི་ཕར་འདོམ་གང་ཡོད་རེད། འདི་ནི་ཕར་འདོམ་གང་། དེ་རྒྱབ་ལ་ཕར་འདོམ་གང་། འདི་ནི་ཕར་འདོམ་གང་ཡོད་རེད། དེང་སང་གནོད་ཡ་ཡོད་མ་འདུག་སྤ་ར་བ་རྡོ་རྗེའི་གུར་ཡོད་པ་ནང་བཞིན། ཕ་ནི་སུ་མེ་མདའ་མོ་གོ་ག་ཚོད་ལས་ནས་འདི་བཀག་འགྲོ། འོད་འདོམ་གང་གི་ག་གེ་གནོད་ཡ་ཡོད་མ། དཔེར་ན་སངས་རྒྱས་བཅོམ་ལྡན་འདས་མ་གི་རྒྱ་གར་རྡོ་རྗེ་གདན་ལ་སྐུ་ཅིག་འདུག་བ། སངས་རྒྱས་སྐུ་ཅིག་ད་སྐུ་འདི་ཡིན་མེད་དེ་ང་ཧ་མ་གོ་སྟེ། སྔས་མ་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་128་རྗེས་ལ་མ་གི་བཞེངས་པ་རེད་ཟེར་གི་རེད། རྒྱ་གར་རྡོ་རྗེ་གདན་གྱི་སྐུ་དེ། དེ་བཟོ་མཁན་སུས་བཟོས་པ་རེད། མ་བྲམ་ཟེ་འདི་མ་ཨ་མ་གཅིག་ལ་བུ་གསུམ་ཡོད་རེད། བུ་དེ་གསུམ་གྱི་ནང་ནས་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཡོད་ཡ་གི་སངས་རྒྱས་ཀྱི་མཆོད་རྟེན་རིན་པོ་ཆེ་ཆེན་པོ་དེ་འདྲ་བཞེངས་ཀྱི་ཡིན་ཟེར་ནས། བུ་ཆུང་ཤོས་འདི་གིས་ང་རྡོ་རྗེ་གདན་ལ་བཞེངས་ཀྱི་ཡིན་ཟེར་ལབ། རྡོ་རྗེ་གདན་ལ་མཆོད་རྟེན་འདི་བཞེངས། དེ་དེའི་འོག་ལ་སངས་རྒྱས་སྐུ་འདི་བཞེངས། སྐུ་བཞེངས་མཁན་སུ་སྐད་བཏང་བ་རེད། ལྷ་ཡུལ་ནས་བི་ཤྭ་ཀརྨ། བི་ཤྭ་ཀརྨ་གདན་འདྲེན་ཞུས། དེ་ནས་སྐུ་བཞེངས་རེད། དེ་ནས་ཨ་མ་དེས་ལབ་པ་རེད། ང་ཞག་བདུན་མ་གཏོགས་བསྡད་ཡ། ད་ཨ་མ་དེ་ཧ་གོ་ལོ་128་རེད་མོ་རང་། སངས་རྒྱས་དགོངས་པ་མྱ་ངན་འདས་ད་ལོ་120། ཨ་མ་ལོ་128་ཡིན་དེ་གི་ད་སངས་རྒྱས་མཇལ་མྱོང་མཁན་མོ་མ་གཏོགས་མེད་ཟེར། རྨོ་དེ་མ་གཏོགས། དེ་རྨོ་དེས་ཟེར་གི་རེད། སངས་རྒྱས་སྐུ་བཞེངས་ཀྱི་ཡིན་ན། བཟོས་དང་པོ། དེ་ དེ་ནི་ང་ཐ་མ་དེ་ང་ཐེངས་གཅིག་ལྟ་གི་ཡིན་ཟེར། སངས་རྒྱས་སྐུ་དང་འདྲ་གི་འདུག་མི་འདུག་ང་མ་གཏོགས་སུ་གཅིག་ཧ་གོ་མ་རེད། སངས་རྒྱས་ངས་མཇལ་མྱོང་བ་རེད་ཟེར་བ་ད་མོས། དེང་སང་དེ་སྐུ་བཞེངས་ཏེ་ཧབ་ཏ་ང་བསྡད་ད་ཚེ་ག་ཚོད་ཡོད་རེད་མ་ཧ་གོ་གི་རེད། ད་ཧབ་ཏ་གཅིག་རྗེས་ལ་མོ་ཤི་འགྲོ་གི་རེད། དེང་སང་ཉི་མ་བདུན་མ་གཏོགས་མེད། ཉི་མ་བདུན་ནང་ལ་ཚར་བ་དགོས་རེད་ད། དེ་ང་ལྟ་ག་ཡོང་གི་ཡིན་ཟེར། འོ་ན་འགྲིག་གི་རེད་ཟེར། དེ་ནང་ལོགས་ལ་སྲས་ཐ་ཆུང་སྤུ་གུ་ཆུང་ཤོས་དེ་དང་བི་ཤྭ་ཀརྨ་ནང་ལོགས་ལ་བཟོས་སྒོ་བརྒྱབ། ཉི་མ་བདུན་དེ། དེ་ནས་ཡ་གི་སྐུ་དེ་བཟོས་ཚང་མ་བཟོས་ཚར་བ་ད། དེ་ནས་ཨ་མ་དེ་བསམ་ད་ཉི་མ་དྲུག་ད་རྫོགས་ཚར། ད་ཉི་མ་གཅིག་མ་གཏོགས་ཡོད་མ་རེད། དེ་ཨ་མ་དེ་གིས་མགོ་ཀྲག་ཀྲག་བཏང་ནས་འོ་ད་ང་ཉི་མ་གཅིག་མ་གཏོགས་མི་འདུག་ཨ་ཟེར། ད་ད་དུང་ཚར་ཡས་མི་འདུག་ག་རེ་ཡིན་ན་ཟེར་མགོ་ཀྲག་ཀྲག་བཏང་། དེ་ནས་ཐ་མ་དེ་སྒོ་ཕྱེ་དགོས་ཐུག་རེད། སྒོ་ཕྱེ་ཡོང་དུས་ཨ་མ་ནང་ལོགས་ལ་ཕེབས། ནང་ལོགས་ཕེབས་དུས་སྐུ་ཚང་མ་གྲུབ་ཚར་ད། ད་ག་རེ་འདུག་ཟེར་འདུག་ལྟ་ཡོང་དུས་ང་ལ་སངས་རྒྱས་དང་ཁྱད་པར་སྤུ་ཙམ་མི་འདུག་སངས་རྒྱས་ནང་བཞིན་རང་འདུག་ད་ག་རེ་མི་འདུག་ཟེར་ན་འོད་འདོམ་གང་མི་འདུག་ཟེར་ཏེ། འོ་འདི་མི་འདུག་དེ་ནི་སངས་རྒྱས་ཀྱི་གསུང་བྱོན་གྱི་རེད་བ། འདི་གསུང་བྱོན་གྱི་མི་འདུག་འདི་ལ་འོད་འདོམ་གང་མི་འདུག་གཞན་སངས་རྒྱས་དང་ཁྱད་པར་སྤུ་ཙམ་མི་འདུག་ཟེར་ལབ་ད་མོ། རེད་དེ་མོ་ཉི་མ་བདུན་གྱི་རྗེས་ལ་སླེབས་པ་ཡིན་ན་སངས་རྒྱས་གསུང་སྐད་བྱོན་འོད་འདོམ་གང་གི་ཡོད་པ་ཅིག་ཡོང་གི་རེད་ཟེར་གྱི་ཡོད། ཡིན་ནའི་འདི་མ་བྱུང་བ་རེད། ཉི་མ་གཅིག་སྔོན་ལ་ཡར་འཛུལ་རེད་བ། དེང་སང་འོད་འདོམ་གང་སངས་རྒྱས་ཀྱི་སྐུ་ལུས་ལ་ཡོན་ཏན་འདི་ཡོད་ད་འོད་འདོམ་གང་། དེང་སང་འོད་འདོམ་གང་ཡོད་མེད་ཀྱི་ཁྱད་ཙམ་རེད། ང་ལ་འོད་འདོམ་གང་ཡོད་མ་རེད། ཁོ་ལ་འོད་འདོམ་གང་འདུག་ང་གཉིས་འདི་ཚེ་ཁྱད་པར་འདུག་མ་གཏོགས་ཁོ་སྡེ་སྣོད་གསུམ་ཤེས་ཀྱི་འདུག་ང་ཡི་སྡེ་སྣོད་གསུམ་ཤེས་ཀྱི་འདུག་ང་ཁོའི་གཡོག་པོ་བྱེད་ཀྱི་མེད་ཟེར། ཞབས་ཕྱི་བྱེད་ཀྱི་མེད་ཟེར། དེ་འདྲའི་ལོག་རྟོག་གིས་སངས་རྒྱས་མཉམ་དུ་ལོ་24་མཉམ་དུ་བསྡད་དུས་གང་སྐྱོན་མཐོང་གི་འདུག་བ་དེ། འོ་ཡ། མ་གཏོགས་ངེད་གཉིས་འདྲ་མཉམ་དུ་ལོག་རྟོག་མི་བཟད་པ་སྐྱེས་ཟེར། འོ་ད་ལོག་རྟོག་ད་ཚད་མེད་པ་ཅིག་སྐྱེས་པ་རེད། མི་བཟད་པ་ཟེར་དུས་གང་། དེ་ནས་ཡང་བསྐྱར་དེ་ན་མི་ལོ་24་རིང་ཁྱོད་གཡོག་བྱས་ད་ཁོས་ལབ་དགོས་རེད་ད། དགེ་སློང་ལེགས་པའི་གར་པ་གིས། ཁོས་ཟེར་གྱི་རེད། ང་མི་ལོ་24་ཁྱོད་རང་གི་གཡོག་པོ་བྱས་བསྡད་པ་ཡིན། མི་ལོ་24་ཁྱོད་གཡོག་བྱས། འོད་ནི་འདོམ་གང་ཡོད་པའི་སྐུ་ལུས་ལས། ཁྱོད་རང་འོད་སྐུ་གཟུགས་དེ་ལ་འོད་འདོམ་གང་ཅིག་འདུག་ཡོན་ཏན་ཏིལ་འབྲུ་ཙམ་ཞིག་ངས་མ་མཐོང་། ཡོན་ཏན་ཅི་ཡང་མི་འདུག་ཟེར། འོད་འདོམ་གང་དེ་མ་གཏོགས། གཞན་ཁྱོད་རང་ལ་ཡོན་ཏན་མི་འདུག་ཁྱོད་རང་གི་ཡོད་པ་དེ་ང་ལ་ཡོད་རེད་བ། དོན་དག་དེ་རེད། ཁྱོད་ནི་ང་མཁས་མཉམ་པོ་གཡོག་མི་བྱེད་ཟེར། ཁྱོད་ང་མཁས་ཟེར་དེ་ཁྱོད་གཡོག་པོ་བྱེད་ཀྱི་མེད་ཟེར་ལབ། ད་འདི་ག་བ་ཡོད་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་མྱང་འདས། མདོ་སྡེ་མྱ་ངན་ལས་འདས་པ་མ་ཧཱ་པ་རི་ནིར་ཝཱ་ཎ་སུ་ཏྲ། འདི་ནང་ལ་ཡོད་རེད་ཚིགས་བཅད་དེ། འོ་ཟེར་ནས་སོང་། ད་འདི་བྱས་ནས་སངས་རྒྱས་གཡུག་བཞག་སངས་རྒྱས་ཀྱི་ཞབས་ཕྱི་མ་བྱས་ཆོག་ཕྱིན་པར་ད། གཞན་འགྲོ་དུས་གང་ལ་དེར་བཅོམ་ལྡན་འདས་ཀྱིས་ཉེ་གནས་ཀུན་དགའ་བོས་བྱས་ནས་ད་འདི་བྱས་ལ། ད་སུ་དགོས་ཀྱི་ཡིན་པ་སུ་དགོས་ཀྱི་ཡིན་པ་ཟེར། དེ་ནས་སངས་རྒྱས་ཀྱི་ཉན་ཐོས་དེ་ཚོ་ཚང་མ་ཚུར་འཛོམས་ནས་ད་སངས་རྒྱས་ཞབས་ཕྱི་སུ་བྱེད་ཀྱི་ཡིན་པ། ད་ཞབས་ཕྱི་ཅིག་བསྐོ་གི་འདུག་ཞབས་ཕྱི་ཡག་པོ་ཅིག་བསྐོ་གི་འདུག་རྩྭ་སུ་བསྐོ་གི་འདུག་ཕར་ཚུར་མང་པོ་ཅིག་ཟླ་བ་གཅིག་ཙམ་ཞིག་ད་དཔེ་འུར་རྒྱབ་པ་ཡིན་ས་རེད། དེ་འདིའི་རྗེས་ལ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གིས་འདུག་ལྟ་དུས་གང་ད་འོས་ཤོས་དེ་ཀུན་དགའ་བོ་འདུག་སངས་རྒྱས་སྐུ་མཆེད་རེད། ད་ཁྱེད་རང་བྱེད་དགོས་རེད་ཟེར། ཀུན་དགའ་བོ་ང་ཡོང་ང་བྱེད་ཀྱི་མེད་ཟེར་ཁོང་། ག་རེ་བྱེད་བྱེད་ཀྱི་མེད། སངས་རྒྱས་ཞབས་ཕྱི་བྱེད་ན་ཡག་པོ་རེད་བ་ཟེར། མ་རེད་མ་རེད་ཟེར། ཡག་པོ་ད་རེད་དེ། ང་ཞབས་ཕྱི་བྱེད་ཡོང་དུས་གང་ལ་སྐབས་འགའ་ལ་དེ་ངས་འདི་ཚང་མས་སློབ་མ་ཚང་མས་ཀྱིས་ང་ལ་མ་དགའ་བ་ཆགས་ཀྱི་རེད་ཟེར་ད། མ་དགའ་བ་ཆགས་ཀྱི་རེད། ག་རེ་བྱས་ནས་ངས་སྐབས་འགའ་ལ་ཡ་འདྲ་མ་འདྲ་ཞུ་གི་རེད་དེ། ངས་མི་ཡ་མཇལ་ཁ་བཏང་དུས་གང་ལ་ངས་མཇལ་ཁ་བཏང་གི་མ་རེད། སྐབས་འགའ་ལ་དེ་འདྲ་བྱེད་དུས་གང་ལ་མི་ང་ལ་མ་དགའ་བ་ཆགས། ང་ཞབས་ཕྱི་བྱེད་ཀྱི་མེད་སོང་། ད་དེ་འདྲས་མ་རེད། ཁྱོད་རང་ཞབས་ཕྱི་བྱེད་དགོས་རེད་ཟེར། ཨུ་ཚུགས་རྒྱག་ཚང་མས་ཞུ་བ་དེ་དེ་ཁོས་གི་ཀོན་ཌི་ཤན་ཅིག་བཞག་རེད། འོ་ན་འགྲིག་རེད་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ལ་འདི་སངས་རྒྱས་ཀྱིས་ཁས་ལེན་སོང་ན་དེ་ང་ཞབས་ཕྱི་བྱེད་ཀྱི་ཡིན་ཟེར། ག་རེ་ཡིན་པ་ཟེར་དུས། སངས་རྒྱས་སྦྱིན་བདག་ཅིག་ཁང་པ་ལ་གདན་འདྲེན་ཞུས་སོང་ན། འོ་འདི་རེད། དང་པོ་འདི་རེད། སངས་རྒྱས་ཀྱིས་ང་མེད་དུས་གང་ལ་ཆོས་གསུང་ཆོག་གི་མ་རེད་གསུངས། དང་པོ་འདི་རེད། རྫིག་པོ་རེད་དོ། ང་མེད་དུས་གང་ལ་སངས་རྒྱས་ཆོས་གསུང་མ་རེད་གསུངས། ཆོས་གསུང་ཆོག་གི་མེད་གསུངས། སངས་རྒྱས་བཅོམ་ལྡན་འདས་འོ་འགྲིག་མེད་གསུངས། ཡ་ཡ་གསུངས། དེ་འདི་བྱས་ནས་སངས་རྒྱས་སྦྱིན་བདག་ཅིག་གི་གཟིམ་ཁང་ཆེན་པོ་ཅིག་ནང་ལ་མི་ཚང་ཆེན་པོ་ཅིག་ནང་ལ་ཞལ་ལག་ཅིག་གདན་འདྲེན་ཞུས་སོང་ན་ང་དེ་དུས་འགྲོ་གི་མེད་གསུངས། ག་རེ་བྱས་འགྲོ་གི་མེད་ཟེར་དུས་དེ་ད་ཁྱེད་རང་ད་ཕ་གིའི་སངས་རྒྱས་བཅོམ་ལྡན་འདས་ཆོས་གསུངས་ན། ཟེར་ན་ད་ང་མེད་ན་ད་གསུང་ཆོག་མ་རེད་ཟེར་གྱི་ཡོད་རེད། ད་སངས་རྒྱས་མ་གསུང་ལ་ག་བ་ཡོང་གི་རེད། མི་སྦྱིན་བདག་གིས་ཞུ་གི་རེད་བ་ཟེར། ཁྱོད་མ་འགྲོ་ན་ག་བ་ཡོང་གི་རེད། ཁྱོད་རང་འགྲོ་དགོས་རེད་ཟེར་དུས་ཁྱེད་རང་ཁོ་འགྲོ་དགོས་འགྲོ་ཡས་ཁས་ལེན་དགོས་ཐུག་རེད་དེ། འོ་དེ་འདྲས་གང་ལྟར་ཀུན་དགའ་བོ་སྡུག་ཅག་བྱས་ཡོད་མ་རེད། ཀུན་དགའ་བོ་ཡག་པོ་ལབ་ད་ག་རེ་ག་དུ་ལབ་ཡིན། འོ་དེ་འདྲས་བྱས་ནས་གང་ལྟར་ཡང་མཇུག་ལ་དེ་ནས་ཀུན་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཞབས་ཕྱི་བྱས། དེ་སངས་རྒྱས་སྐུ་མྱ་ངན་ལས་འདས་ཐེག་བར་དུ་ཀུན་དགའ་བོ་དེ་ཞབས་ཕྱི་ཆགས། རེད་དེ་ཞབས་ཕྱི་ཆགས་པ་དེ་སངས་རྒྱས་ཞལ་བཞུགས་བཞུགས་བར་དུ་ཁོང་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་རེད། ག་རེ་བྱས་ནས། ཏོག་ཙམ་ང་རྒྱལ་ཡོད་ག་ཟེར་ན་སངས་རྒྱས་ཀྱི་གསོལ་དཔོན་ཡིན་ཟེར་ཏེ། དེ་འདི་ཡིན་དུས་གང་ཏོག་ཙམ་ང་རྒྱལ་ཡོད་ཡོད་རེད། མི་སངས་རྒྱས་མཉམ་དུ་རྟག་པར་འགྲོ་གི་རེད། དེ་ཉ་ཞིག་ཡོད་པའི་རྒྱུ་མཚན་ལ་ལྟོས་ནས་དགྲ་བཅོམ་པའི་གོ་འཕང་མ་ཐོབ་པར་ཐལ། དེ་དགྲ་བཅོམ་པའི་གོ་འཕང་རྗེས་མ་དེ་སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་འོད་སྲུང་ཆེན་པོ་གི་བཀའ་བཀྱོན་གནང་ནས་དེ་ཁོ་དགྲ་བཅོམ་པ་ཐོབ་པར། འོ་དེ་ཟེར་ངས་ད་ལྟ་ཟེར་ཡ་དེ། ད་དེ་རྗེས་ལ་ཀུན་དགའ་བོ་བསྐོས་པ་རེད། དེར་བཅོམ་ལྡན་འདས་ཀྱི་ཉེ་གནས་ཀུན་དགའ་བོས་བྱས་ནས་ལེགས་པའི་སྐར་མ་གར་སྐྱེས་ཞུས་པས། ད་དེའི་རྗེས་ལ་ཀུན་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་བྱས་པ་རེད། དེ་ཀུན་དགའ་བོ་གིས་ཡར་ཞུས་པས་སངས་རྒྱས་བཅོམ་ལྡན་འདས། ད་ལེགས་པའི་སྐར་མ་དེ། སངས་རྒྱས་ལ་ངོ་རྒོལ་ལོག་ལྟ་དེ་འདྲས་བྱས་སོང་། ཁོ་ཤི་སོང་ན་ག་པར་སྐྱེ་གི་རེད་ཞུས་རེད། ཀུན་དགའ་བོ་གིས། ལེགས་པའི་སྐར་མ། ད་ལྟ་ཞག་བདུན་འཚོ་བའི་དུས་བྱས་ཏེ། མེ་ཏོག་ལྡུམ་རར་ཡི་དྭགས་ཤིག་ཏུ་སྐྱེས་གསུངས། ང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ཀུན་དགའ་བོས་གསུངས་པར་ད་ཁོ་དེ་ཤི་སོང་ན་ག་པར་སྐྱེ་བ་ལེན་གི་རེད་ཟེར་ཡར་ཞུས་ཡོང་དུས་གང་སངས་རྒྱས་བཅོམ་ལྡན་འདས་ཀྱིས། ཁོ་ད་ལྟ་ད་ཞག་བདུན་བསྡད་གི་རེད་གསུངས། ཞག་བདུན་རྗེས་ལ་ཁོ་ཤི་འགྲོ་གི་རེད། ཤི་སོང་སོང་ནས་མ་གི་མེ་ཏོག་ལྡུམ་ར་འདུག་བ། དེའི་ནང་ལ་སྦྲུལ་གཅིག་ལ་ཡི་དྭགས་གཅིག་ལ་སྐྱེས་འགྲོ་གི་རེད་གསུངས། འདི་གསུངས་དུས་གང་ལ་ལམ་སང་ཀུན་དགའ་བོ་ཁོ་རྩ་ལ་ཕེབས་ཏེ། ཀུན་དགའ་བོས་ལེགས་པའི་སྐར་མ། ལེགས་སྐར་གྱི་དྲུང་དུ་ཕྱིན་ནས་བཅོམ་ལྡན་འདས་ཀྱིས་དེ་སྐད་གསུངས་སོ་བྱས་པས་ཟེར། ཨོ་བཅོམ་ལྡན་འདས་ཀྱིས་དེ་འདྲས་གསུང་གི་འདུག་ད་ཁྱེད་རང་ལ། ཞག་བདུན་མ་གཏོགས་བསྡད་ཀྱི་མ་རེད་ཟེར་གྱི་འདུག་ཁྱེད་རང་། ཤི་སོང་ན་ཡི་དྭགས་ལ་སྐྱེ་གི་རེད་གསུངས་སོང་ཟེར་ལབ་དུས་གང་ཁོ་ཚིག་པ་ཟ་སོང་། ཚིག་པ་ཟ་ཡ་ཁོ་རང་ད་དེ་ཀོ་ལི་ཊི་མ་རེད་བ་དེ། ཁོ་ཚིག་པ་ཟ་ནས་གར་བྱེད་སྐབས་སྐབས་ལ་དེ་དགེ་སྦྱོང་གཽ་ཏ་མ་དེ་ཁོས་ལབ་པ་དེ་སྐབས་སྐབས་ལ་ཐིག་གི་ཡོད་ཟེར་ད། ཁོས་ལབ་ལབ་ཚད་གང་པོ་འགྲིག་འགྲོ་གི་འདུག་སྐབས་སྐབས་ལ་ད་དེ་ད་རེས་ཁོས་ལབ་པ་དེ་ང་རྫུན་མ་པྲུབ་བྱེད་ཀྱི་ཟེར། ལེགས་སྐར་གྱིས་རེས་འགའ་ཁོའི་རྫུན་དེ་བདེན་པར་ལྟར་འོང་བ་ཡིན་པས། ཁོས་རྫུན་བཤད་པ་དེ་སྐབས་འགའ་ལ་བདེན་པ་ཡོང་གི་འདུག་ཟེར། ད་ཁོ་ད་དུང་ཐེ་ཚོམ་སྐྱེ་གི་རེད། སངས་རྒྱས་དྲང་པོ་ལབ་པ་དེ་རྫུན་ཟེར་གི་རེད་ད་དེ། ཞག་བདུན་དུ་ཟ་བར་བྱེད། ད་ཁོས་དེ་ཞག་བདུན་གྱི་རྗེས་ལ་ང་ཤི་གི་རེད་གསུངས་སོང་། ད་ང་མ་ཤི་བ་ཅིག་ཐབས་ཤེས་བཏང་གི་ཞག་བདུན་ལ། དེ་མ་ཤི་ན་ད་སངས་རྒྱས་ནོར་བ་རེད་བ་ཟེར་གི་རེད། ད་ཁོ་ནོར་བ་བཟོ་གི་ཟེར་གི་རེད། འོ་འདི་ན་ཞག་བདུན་སོང་བ་དང་ད་ཁོ་ཞག་བདུན་ག་རེ་བྱས་རེད། ཁ་ལག་ཟ་ཡས་དང་སྤྱོད་པ་འདྲ་མ་འདྲ་བསམ་བློ་དང་ཕྱི་ལོགས་ལ་ཡི་འདྲ་མ་འདྲ་མ་འགྲོ། ཁང་པའི་ནང་ལ་བསྡད་ཁ་ལག་འདྲ་མ་འདྲ་མ་ཟ། པ་སབ་སབ་ཅན་བསྡད་པ་རེད། གང་ཡིན་ཟེར་ན་ཞག་བདུན་མ་ཤི་ཡས་ཐབས་ཤེས་བཏང་གོ། ཞག་བདུན་པ་དེ་ལ་ཁོ་ཁ་སྐོམ་འདུག་བ། ཞག་བདུན་སོང་བ་དང་ཁོ་ལ་ཞེ་ཁྲེལ་བདའ་དགོས་སོ་སྙམ་ནས། ད་ཞག་ཁོ་ངས་ཁོ་གི་སྐད་ཆ་ལབ་པ་དེ་ང་རྫུན་མ་ཅིག་བཟོ་དགོས་འདུག་ཁོ་ངོ་ཚ་བོ་ཅིག་བཟོ་དགོས་འདུག་བསམ་པ་རེད་ཁོས། སངས་རྒྱས་བཅོམ་ལྡན་འདས་ངོ་ཚ་བོ་ཅིག་བཟོ་དགོས་འདུག་ཁོས་གསུངས་པ་དེ་ངས་རྫུན་པ་ཅིག་བཟོ་དགོས་འདུག་བསམ་ནས། ཞག་བདུན་དུ་ཟ་མ་མ་ཟོས་པར་འདུག་སྟེ་ཞག་བདུན་སུ་ཁ་ལག་མ་ཟོས། ཁ་ལག་ཟ་ནས་གཅིག་བྱས་ན་དེའི་རྐྱེན་བྱས་ནས་ཤི་གི་རེད་བསམ་གི་ཡོད་དགོས། ཞག་བདུན་འགྲོ་བའི་ནང་ཁོ་ཁ་སྐོམ་པ་ལས་ཟེར། ཞག་བདུན་སོང་དུས་སྒང་ལ་ཁོ་ཁ་དེ་སྐོམ་འདུག་བ། ཆུ་ཞིག་བཏུངས་པས་ཆུ་མ་འཇུ་བར་ཚེ་ཡི་དུས་བྱས། ཆུ་ཞིག་བཏུངས་དུས་ཆུ་དེ་མ་འཇུ་ཏག་ཏག་ཞག་བདུན་ཁོ་ཤི་སོང་། ཤི་ནས་མ་གི་ཡི་དྭགས་ལ་སྐྱེས་སོང་ཏག་ཏག་གོ། མེ་ཏོག་ལྡུམ་རར་ཡི་དྭགས་གཟུགས་མི་སྡུག་པའི་མཚན་མ་དགུས་བརྒྱན་པ་ཞིག་ཏུ་སྐྱེས། འོ་ད་གཟུགས་སྡུག་ཅག་ཞེ་པོ་ཞིག་སྐྱ་གས་སྐྱོ་གས་ཚ་རེ་ཚོ་རེ་དཔེ་སྡུག་རིས་ངན་ཚད་ཚང་མ། ལྟས་ངན་པ་དགུ་ཁོའི་གཟུགས་པོ་ལ་ཚང་བསྡད་ཡོད་དེ་ཡི་དྭགས་ཤིག་སྐྱེས་ཡོད་མ་གི། སངས་རྒྱས་ལ་ལོག་ལྟ་བྱས་པ་ད་དེ་འདྲས་རེད་ད་ཉེན་ཁ་ཚ་བོ། རང་གི་རྩ་བའི་བླ་མ་ལ་ལོག་ལྟ་བྱས་ཟེར་འོ་དེ་འདྲས་ཡོད་རེད་གསུང་ཡས་ད་དོན་དག་འདིར་ཏེ། ཉེན་ཁ་ཚ་བོ་རེད། མ་གི་སྐྱེས་ཡོང་དུས་གང་ད་སངས་རྒྱས་བཅོམ་ལྡན་འདས་དེ་ཕེབས་དང་། དེ་ཕེབས་དུས་གང་སངས་རྒྱས་ལ་རྐུབ་བསྟན་གྱི་རེད། སངས་རྒྱས་དེ་ཕེབས་དུས་སངས་རྒྱས་ལ་རྐུབ་བསྟན་དེ་འདྲའི་ལས་ངན་པ། ཁོ་རང་ཡི་དྭགས་ལ་སྐྱེས་པ་རེད་ད་དུང་དེ་འདྲ་བྱེད་ཀྱི་རེད། འོ་དེ་ཡིན་ཙང་མཚན་མ་དགུས་བརྒྱན་པ་ཞིག་ཏུ་སྐྱེས་པ་ཡིན་པས་དེས་ན་བླ་མ་དམ་པའི་མཛད་སྤྱོད་ལ་སྐྱོན་དུ་མཐོང་ན་རང་གིས་རང་ལ་ཞེ་ཁྲེལ་བདའ་ཞིང་། དེ་ཙང་བླ་མ་དམ་པ་དེ་ཚོའི་སྐུ་མདུན་ལ་བཅར། དེ་ནས་དེ་ཚོ་ལ་ལོག་ལྟ་སྐྱེས་པ་ནི་སོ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 ་ལ་ངོ་ཚ་བ་ཅིག་བྱེད་དགོས་རེད། སོ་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 གི་ནག་ཉེས་མ་བཟོས་གསུང་བ་རེད། རང་རེ་བློ་མིག་མ་དག་པ་ཡིན་གྱི། ང་རང་ཚོ་བློ་དང་མིག་མ་དག་པ་རེད། ང་ཚོའི་སེམས་དེ་མ་དག་པ་རེད། མིག་དེ་མ་དག་པ་རེད། དེ་ཡིན་ཙང་བླ་མ་ལ་སྐྱོན་མཐོང་གི་ཡོད་རེད། སོ་སོའི་གི་མ་དག་པ་ཡིན་པ་ཧ་མ་གོ་རེད། བླ་མ་ལ་སྐྱོན་མཐོང་གི་ཡོད་རེད། ཁོང་གི་མཛད་པ། ཨོ་ཁེ། ད་དུས་ཚོད་ཏག་ཏག་ཟེར་གྱི། ཁོང་གི་མཛད་པ་ལ་སྐྱོན་ནམ་ཉེས་པའི་ཆ་ཅུང་ཟད་ཀྱང་མེད་དོ་སྙམ་དུ་ལྷག་པར་ཡང་དད་པ་དང་དག་སྣང་བྱེད་དགོས་པ་ཡིན་པས་ན། དེང་སང་ད་ག་འདྲ་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་རེད། རང་གི་རྩ་བའི་བླ་མ་དེ་ཡིན་ནའི་རེད། དེ་དག་ཐམས་ཅད་ལ་སྐྱོན་ཟེར་མཁན་དེ་ནམ་ཡང་མི་འདུག་ང་རང་གིས་ནོར་བ་རེད། ད་དག་སྣང་སྦྱང་དགོས་རེད་གསུངས་འདུག་དག་པའི་སྣང་བ་རྐྱང་རྐྱང་། སངས་རྒྱས་ཀྱིས་ཅིག་ ལས་ནོར་བ་ལྟ་བུ་ཅིག་བྱས་པ་ཡིན་ནའི་དེ་ངས་ང་མ་དག་པ་མཐོང་བ་ཡིན་གྱི་རེད། ཕ་གི་ནོར་བ་ཡིན་གྱི་མ་རེད་བསམ་དགོས་རེད་དེ། འོ་དེ་འདྲའི་བསམ་ཡས་དེ་སོ་སོའི་བསོད་ནམས་དང་སྡིག་པ་དག་ཡས་ཐབས་ཤེས་འདུག་ག། འོ་དེ་ཡིན་ཙང་། འཁྲུལ་པ་བརྟགས་པའི་ཉེས་པ་ཚད་མེད་དེ། སྡེ་སྣོད་12་བློ་ལ་ཆུད་པ་ཡི། དགེ་སློང་སྐལ་བཟང་སྡིག་པའི་མཐུས་བཏབ་པས། སྟོན་པའི་མཛད་པ་གཡོ་སྒྱུར་མཐོང་བའི་ཚུལ། དགེ་སློང་ལེགས་པའི་སྐར་མ་ནང་བཞིན་སྟོན་པའི་མཛད་པ་ཐམས་ཅད་དེ་གཡོ་སྒྱུ་རྫུན་པ་ནང་བཞིན་མཐོང་གི་ཡོད་རེད། ལེགས་པར་བསམ་ན་རང་གིས་རང་ཉིད་འཆོས། ཡག་པོ་བསམ་བློ་བཏང་ན། སོ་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 ནོར་བ་རེད་འདུག་ག་ཟེར་དགོས་རེད། ཞེས་གསུངས་སོ། ཡ་ད་དེ་བཞག་ན་འགྲིག་ས་མ་རེད་པས། དེ་ངས་ད་དུས་ཚོད་དེ་ཕལ་ཆེར་དེ་རྫོགས་ཤག། འོ་དེ་བཞག་ན། འོ་དེ་ཡིན་དུས་གང་ན་མདོར་ན་རང་གི་རྩ་བའི་བླ་མ་གཅིག་རྩ་བའི་བླ་མ་ལ་ཁས་ལེན་ཚར་སོང་ན། དེ་རྩ་བའི་བླ་མ་གི་མཛད་སྤྱོད་ག་འདྲས་ལ་ཡང་སོ་སོ་གི་ལོག་པར་ལྟ་རྒྱུ་ཡོད་མ་རེད་གསུང་བ་རེད། གལ་ཏེ་ལོག་པར་ལྟ་ན་དེ་ཉེན་ཁ་ཚ་པོ་ཉེན་ཁ་ཆེན་པོ་ཡིན། དེ་ཡིན་ཙང་བླ་མའི་མཛད་སྤྱོད་ཐམས་ཅད་ལ་དག་སྣང་སྦྱང་དགོས་རེད། དེ་དག་སྣང་སྦྱངས་ནས་བླ་མའི་སོ་སོའི་སྐྱོན་ཡིན་པ་ངོས་ལེན་བྱེད་དགོས་རེད། དེ་ལྟར་བྱེད་ཀྱི་ཡིན་ན་བསོད་ནམས་དབང་ཐང་ད་ག་ནང་བཞིན་བསམ་དོན་ཐམས་ཅད་འགྲུབ་ཡས་དེ་ཡང་དེ་ནས་ཡོང་གི་རེད། ཐར་པ་ཐོབ་ཡས་དེ་ཡང་དེ་ནས་ཡོང་གི་རེད། རྒྱུད་ཉོན་མོངས་པ་ལས་གྲོལ་བ་ཡང་དེ་ནས་ཡོང་གི་རེད། རྒྱུ་མཚན་དེ་ཡི་ཕྱིར། དུས་དང་རྣམ་པ་ཀུན་ཏུ་ལོག་ལྟ་མེད་པ་བྱེད། དག་སྣང་ཁོ་ན་སྦྱང་རྒྱུ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་གསུངས། དེ་ཡིན་དུས་ད་གོང་དུ་ཆོས་ཆོས་བཞིན་བགྱིས་པའི་དགེ་བའི་རྩ་བ་ཅི་མཆིས་པ་དེ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།